ལགས་སོ། ལྷ་རྒྱལ་གནམ་ལྕགས་མདངས་ཁམས་བཟང་བཀྲ་ཤིས་བདེ་ལེགས། ཨོ་ད། ཆུ་བཞི་སྒང་དྲུག་སླར་གསོ་ཟེར་ཅིག་དང་མི་མང་པོ་ཞིག་གྲབས་འདུག་ད་ད་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷ་རྒྱལ་གནམ་ལྕགས་མདངས་གིས་ད། ཕ་ཡུལ་ག་བ་རེད་ཡིན་ལབ་སོང་། ད་ཕ་ཡུལ་ད་སྐད་ཀྱི་ཧ་གོ་ཡོང་པ། སྐད་ཀྱི་ཧ་འདུག་སྐད་རྒྱབ་ཆག་པ་དེ་ནི་ད་ཧ་གོ་ར། ལགས་སོ། ད་ཅན་དེ་ང་སོང་འགྲོ་ནི་ད་བྱང་ཨ་མེ་རི་ཀ་ཁ་ན་ཌ་དང་ཨ་རི་ལ་ད་བྱང་ཨ་མེ་རི་ཀ་རོ། ཨོ་འདུག་ག་ཅན་དེ་ད། ཨོ་ད་ང་སུ་ཟིག་ཡོད་ལབ་ན། འདི་ནི་དགོས་རེད། ཚེ་བརྟན་ཕུན་ཚོགས་ཟེར། ཨ་ནི་དགུ་ཕྲུག་སྐལ་བཟང་ཕུན་ཚོགས། དགུ་ཕྲུག་སྐལ་བཟང་ཕུན་ཚོགས། དགུ་ཕྲུག་ལ་ལ་དགོས་རེད། དགུ་ཕྲུག་ལ། ད་ང་ཚོ་བྱང་ཨ་མེ་རི་ཀ་ནི་ད་མང་ཆེ་བ། ད་དགུ་ཕྲུག་ལ་ལ་གི་འདུག་དགུ་ཕྲུག་དང་ཚེ་བརྟན་ཕུན་ཚོགས། ང་ཡང་ད་ག་རང་ལ་གི་ཡོད་མི་མང་པོ་ལ་གི་ཡོད་རེད། ད་དེ་ལ་ཤོག་ང་ལ་ཤོག་བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ད་འོས་བསྡུ་གི་སྒང་ལ་འཚང་ཁ་ཤིག་ཤིག་འདྲ་བོ་ཅིག་རེད་ཤག་རོ། ད་ང་ཚོ་འདས་པའི་གི་ལོ་དེ་འདྲའི་མང་པོ་ཅིག་ནང་ལོགས་ལ་ང་རང་ཚོ་དངོས་གནས་སྤྱི་ཚོགས་ནང་ལོགས་ལ་ངན་པ་ལག་སོན་ངན་པ་ལག་སྤྲད་ཀྱི་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་ལ་ཁ་བཏང་གི་འདུག་བོད་མིའི་སྒྲིག་འཛུགས་ལ་ཨ་ནི་ག་ལབ་དགོས་རེད། ལས་ཀ་བྱེད་མཁན་ལ་དཀའ་ལས་ཁག་པོ་བཟོ་གི་འདུག་ཨ་ནི་མཚན་སྨད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ཨ་ནི་དེ་ནས་ག་ལབ་དགོས་རེད། གནས་ཆུང་ཆོས་སྐྱོང་ལ་མཚན་སྨད་ཞུ་གི་འདུག་ད་མ་འགྲིག་པ་མང་པོ་ཅིག་བྱེད་ཀྱི་འདུག་ལབ་ནས་ང་ཚོ་གི་ལབ་ཀྱི་ཡོད་རེད། ད་ང་ཚོ་ལབ་ཀྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་ཆེ་གིས་སྐད་རྒྱག་གི་ཡོད་རེད། དེ་སྒང་ལ་ང་ཚོ་མི་མང་གང་ག་དེ་སྒང་ལ་རྡོག་རྩ་གཅིག་སྒྲིལ་སླེབས་ཀྱི་ཡོད་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་སླེབས་ས་དེ་ག་རེ་རེད་ལབ་ན། ང་ཚོ་མདོ་དབུས་ཁམས་གསུམ་ནས་མཉམ་དུ་བྱུང་ཡ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་སྒྲུབ་ཡ་ལབ་དེ་ང་ཚོ་མདོ་དབུས་ཁམས་གསུམ་དེ་མཉམ་དུ་བྱུང་ན་ལབ་ནས་དེ་བཤད་ཀྱི་ཡོད་རེད། དེ་ནང་ལོགས་ལ་ཁ་ཤས་ཅིག་གིས་མ་ཉེས་ཁ་གཡོག་བྱས་ཡོང་དུས་སྒང་ལ་ཨ་ནི་དེ་ཚོ་ལ་ཁམས་པ་དང་ཁམས་པ་ལབ་ནས་ཨ་ནི་ཁ་ཤས་ཀྱིས་དབྱེ་བ་བཅད་ཡ་གི་ལམ་ཁ་ཅིག་བཟོས་བཞག་དུས་སྒང་ལ་ཨ་རོ་ཁམས་པ་དང་ཨ་རོ་ཁམས་པ་ལབ་དུས་སྒང་ལ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ད། དེ་དེ་འདྲའི་ལབ་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྟ་དང་རོ། ཁྱེད་རང་ཚོ་དབུས་གཙང་གི་ཁོངས་གཏོགས་ནས་བདུད་རི་ངན་ཚ་བྱེད་མཁན་ག་ཚོད་འདུག་དེ་ལུང་རྟོགས་དང་གཏོར་མ་དང་། ཧ་ཡང་རྡིབ་སྐྱོག་དང་སྦལ་སྡོང་དང་ཨེ་ཧྥོ་བོལ་དང་གང་ག་བོད་པ་བུ་མོ་བོད་པ་བུ་གྲྭ་ལོག་གྲྭ་པ་ཚང་མ་ཞབས་འདྲེན་ཞུ་མཁན་ཁྱོད་རང་ཚོ་གི་དབུས་གཙང་ཁོངས་གཏོགས་ནས་སླེབས་ཀྱི་ཡོད་རེད་ད། ང་ཚོ་ད་ལྟ་བར་དུ་དབུས་གཙང་དང་དབུས་གཙང་ལ་ལབ་ཀྱི་ཡོད་མ་རེད། ག་ལབ་ན། ང་ཚོ་རྡོག་རྩ་གཅིག་སྒྲིལ་ལ་སླེབས་དགོས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་སྒྲུབ་དགོས་རེད་ཨ་བསམ་ནས་ང་ཚོ་གི་དངོས་གནས་ཁོག་པ་བྱས་ནས་ང་ཚོ་ད་འདོད་ཡིན་ནས་ཁམས་པ་ལ་འགྲིག་གི་མི་འདུག་ན་ངས་ང་ཁམས་པ་ཡིན་ངས་བཤད་དགོས་ལབ་ནས་ང་ཚོ་བཤད་དགོས་རེད། ཧ་གོ་སོང་ཨ། ད་ལྟ་བར་དུ་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་བཅའ་ཁྲིམས་ཀྱི་ཞལ་གསུང་གི་སྒང་ནས་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཀྱི་རྒྱལ་རབས་ཀྱི་ངོས་ནས་ཡིན་པ་ཡིན་ན་རེད། པ་ཕ་འཇམ་དབྱངས་ཀྱིས་ད་ལྟ་བར་དུ་དངོས་གནས་བདེན་དོན་རྡོ་རྗེ་བྲག་རི་འདྲ་བོ་ཅིག་དེ་ཉི་མ་རྟག་པ་རེ་བཞིན་ཉི་མ་རྟག་པ་རེ་བཞིན་ཤོ་ལོ་ཀ་ཤོ་ལོ་ཀ་བྱས་ནས་ཀློག་ནས་ཕ་མི་མང་ལ་གོ་བ་སྤེལ་ཡོད་རེད་ད། དེ་འདྲའི་བྱས་པའི་རྐྱེན་གྱིས་ད་དོལ་རྒྱལ་ཚོགས་པ་དང་ངན་པ་ལག་སོ་དེ་ཚོ་ཁ་སྐམ་པོ་ཁ་བཙུམ་བཟོས་བཞག་པ་རེད་ད། ཧ་གོ་དགོས་རེད་ད། མི་ངོ་ཤེས་ཀྱི་མི་འདུག་ད། ད་འདོད་ཡིན་ནས་ད་རིང་ཉིན་མོ་ལ་གཞི་རིམ་མི་མང་གི་མིང་འདྲ་བོ་ཅིག་ཁྱེར་ནས་དབུས་གཙང་དེ་ཚོ་མང་ཆེ་ཞིག་ཕག་ཚ་ལོ་དེའི་རྒྱབ་ལ་ཨ་ནི་ཨ་མདོ་འགའ་ཤས་ཅིག་ཕག་ཚ་ལོ། ད་ལྟ་བར་དུ་མདོ་སྟོད་དང་དབུས་གཙང་ལ་ནི་གོ་བསྡད་རེད་མ་གཏོགས་ཨ་མདོ་ལ་ཤེས་མཁན་ཞེ་དྲག་མི་འདུག་ཨ། ཡིན་ནའི་ཨ་མདོ་དེ་ཚོ་ཞེན་ཁོག་སྐམ་པོ་ཁྱེར་ནས་རྒྱབ་ལ་དཔུང་རྒྱབ་དང་དཔུང་རིག་གི་འདུག་ད། ད་འདི་ཨོ་སི་ཀྲེ་ལི་ཡ་གི་བཀྲ་ཤིས་རྒྱ་མཚོ་ལབ་ཡ་ནི་བྱས་ནས་ད་དེ་ག་རེ་སུའི་ཙར་ལན་ལ་རྒྱ་མཚོ་ལགས་ལབ་ཡ་ནི་བྱས་ནས་ཁྱོད་རང་ཚོ་མང་ཆེ་ཅིག་ཨ་མདོ་ཡིན་ལབ་ནས་ཞེན་ཁོག་སྐམ་པོ་ལ་རིག་བསྡད་ཀྱི་འདུག་ད། མ་འགྲིག་པ་དེ་ང་ཚོ་ཨ་རོ་ཁམས་པ་གཅིག་པོ་མ་རེད་ད། མ་འགྲིག་པ་དེ་མདོ་དབུས་ཁམས་གསུམ་གྱི་ནང་ལོགས་ནས་མི་བྱུང་བཞག་རྒྱུ་གོ་རུ་ཏོ་དེ་ཚོ་རྐྱང་རྐྱང་རེད། དེ་རུ་ཏོ་དེ་ཚོ་རུ་ཏོ་རེད་ལབ་ནས་ང་ཚོ་ཡ་མེད་ན་མར་ཕུད་ཐུབ་པ་བྱེད་དགོས་རེད། ཕུད་ཐུབ་ཀྱི་མི་འདུག་ན་ཡར་བཀུག་ཐུབ་པ་བྱེད་དགོས་རེད། བཀུག་ཐུབ་ཀྱི་མི་འདུག་ད་དུང་ཉན་གྱི་མི་འདུག་ལབ་ནས་བཤད་ནས་ཉན་གྱི་མི་འདུག་ན་ཁྲིམས་ཡོད་རེད། ཁྲིམས་ལ་གཏུག་དགོས་ཀྱི་ཡོད་རེད། ཡུལ་ཆུ་གཏོང་ནས་ཡུལ་ཁྲིམས་ལ་ཁྲིད་ཀྱི་ཡིན་ལབ་ནས་ཚེ་བརྟན་ཕུན་ཚོགས་ག་ཚོད་བཤད་སོང་། དེ་འདྲའི་བཤད་ནས་གཞི་རིམ་མི་མང་གི་ཚོགས་པ་འདྲ་བོ་ཅིག་བཙུགས་བྱས་ནས་ཚོགས་པ་འདི་གི་ངོས་ནས་ཞེ་པོ་ག་བྱེད་ཀྱི་ཡིན་ལབ་ནས་ཁོ་རང་ཚོ་གི་ཚོགས་མི་དེ་ཚོ་འཕག་འཚག་ཞེ་པོ་སློག་པ་རེད་བ། མི་མང་གི་ཡིད་ཆེས་མང་པོ་ཅིག་ཁོ་རང་ཚོ་གིས་བསྡུ་ཐུབ་པ་བྱས་པ་རེད་བ། ད་ཡིད་ཆེས་བསྡུས་པ་ནང་བཞིན་གྱི་ད་རིང་ལག་ལེན་བསྟར་ཡོད་རེད་པས་ལབ་ན་བསྟར་ཡོད་མ་རེད་ད། ད་ལྟ་ཡིན་ནའི་ངེད་ཀྱིས་འདི་བཤད་བསྡད་ནས་ངས་ཁོ་ཚོ་གི་འོས་ལ་བཀག་སྡོམ་བྱེད་ཀྱི་ལས་ཀ་བྱེད་ཀྱི་ཡོད་མ་རེད་ད། ངས་ག་ལབ་དགོས་རེད་ལབ་ན་ད་ལྟ་ཡིན་ནའི་ཕ་གིའི་སྒྲིག་འཛུགས་ནང་ལོགས་ལ་སྒྲིག་འཛུགས་ཡག་པོ་ཅིག་བཟོ་དགོས་ཀྱི་འདུག་སྒྲིག་འཛུགས་སྦོ་ལུག་ཡོང་གི་འདུག་ང་ཚོ་སྒྲིག་འཛུགས་ཡག་པོ་བཟོ་དགོས་ཀྱི་འདུག་མ་གཏོགས་སྒྲིག་འཛུགས་ཡག་པོ་མ་བཟོ་བ་ཡིན་ན། ང་ཚོ་མ་འོངས་པ་ལ་དཀའ་ལས་འཕྲད་ཀྱི་རེད། ད་ལྟ་ཡང་དཀའ་ལས་འཕྲད་ཀྱི་ཡོད་རེད། མ་འོངས་པ་ལ་ཡང་དཀའ་ལས་འཕྲད་ཀྱི་རེད། ང་ཚོ་སྒྲིག་འཛུགས་དེ་ཡིན་གཅིག་མིན་གཅིག་ཡག་པོ་བཟོ་རོགས་བྱེད་ལབ་ནས་ང་ཚོ་འདི་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་ཁ་ཤས་ཅིག་གིས་མགོ་མ་ཚོས་པ་བྱས་མི་གི་གདོང་བཀྲུངས་ནས་ཨ་ནི་མི་མང་པོ་ག་བ་ལ་མཆོང་འགྲོ་གི་འདུག་དེ་ལ་གཡེང་འགྲོ་གི་འདུག་ཨ། མི་མང་པོ་ཡོད་པ་ཙམ་ལ་ཡག་པོ་ཡིན་པ་ཁྱབ་ཀྱི་ཡོད་མ་རེད་བ། ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་གང་ག་དེ་འདྲའི་རང་མི་མང་པོ་གི་རྒྱབ་ལ་རྒྱུགས་ནས་ད་གཡེང་རེད་བ། རེད་བ། མ་རེད་ན་མ་རེད་ལབ་ད། མི་མང་པོ་གི་རྒྱབ་ལ་འགྲོ་ནི་ད་གཡེང་རེད་བ། དེ་ཚང་མ་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ནའི་ང་ཚོ་དེ་འདྲ་བྱས་པ་ཡིན་ན་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་གཞིར་བཟུང་སྒྲུབ་ཀྱི་ཡོད་རེད་པས། བསམ་བློ་ཡག་པོ་ཞིག་བཏང་དང་ཁྱེད་རང་ཚོ། དེ་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་གི་འདུག་ངས་ཁྱེད་རང་ཚོ་ལ་དེ་པི་ལེ་ཅིག་བྱེད་དགོས། ང་ཚོ་དེ་ཡང་དེ་འདྲ་ཞིག་དགོས་ཀྱི་ཅིག་བོད་མི་ཁ་འཐོར་བྱས་ནས་ཡོད་དེ་དེ་ཡང་ཅིག་ཚོགས་པ་རུ་བྱུང་པ་ཡིན་ན་ཁོ་ག་ཞིག་ནས་ཅིག་ལམ་སང་དེ་ཅིག་ག་སོགས་རེད། འབྲེལ་བ་མཐུད་ས་རུ་ཅིག་དང་ཡང་ཁོ་ཅིག་བཤད་ས་ཡོད། འབྲེལ་བ་བྱེད་ས་ཡོད་རུ་ཆགས་ཡོང་དུས་ཁོ་གནད་འགག་ཆགས་འདུག་བ་སོ་ལ་ད་ཡུ་རོབ་ས་ཁུལ་ཅིག་ད་ཕལ་མོ་ཆེ་ལ་ཡ་ང་ཚོ་ད་བོད་པ་སོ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 ་ཡོད་ས་ལ་ཡ་ཅིག་ཚོགས་པ་རུ་བཙུགས་བྱས་འདུག་སོང་ནས་ད་འབྲེལ་བ་རུ་བྱེད་ཀྱི་ཡོད་རེད། དེ་ཤ་ཡག་པོ་བྱུང་ཤག་ཨ་ནི་སྒྲིག་འཛུགས་ཟེར་ཡ་དེ་གལ་ཆེན་པོ་རེད་འདུག་སྒྲིག་འཛུགས་ཟེར་ཡ་འདི་ཨ་ནི་དབང་ཡོད་བཏང་ཡག་དེ་འདྲ་གལ་མ་རེད། ང་རང་ཚོ་ཁོ་མིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཐུན་མོང་གི་ནུས་པ་བཏོན་ཡག་ལ་ཡིན་ན་སྒྲིག་འཛུགས་ཡོད་པ་ཡིན་ན་ཐུན་མོང་གི་ནུས་པ་འདོན་ཡག་ལ་ཕན་ཐོགས་ཆེན་པོ་ཞིག་ཡོད་རེད། སྒྲིག་འཛུགས་མེད་པ་ཡིན་ན་ཨ་ནི་སོ་སོ་སྒེར་གྱི་སོ་སོའི་ལྷག་བསམ་ལ་བརྗོད་རེད། དེ་ཡིན་ནའི་ཁོ་གཅིག་ཏུ་སྒྲིལ་བའི་ནུས་པ་རུ་ཐོན་མ་ཐུབ་པའི་ཁ་ཐུག་ལ་ཨེ་ཡང་ཁོ་ནུས་པ་རུ་དེ་ཡང་ཁོ་ཅིག་ཇེར་ཆེ་བའི་བཟོ་བྱུང་གི་ས་དེ་འདྲ་ཡིན་དུས་སྒྲིག་འཛུགས་ཚུགས་པ་དེ་ཤ་ཡག་པོ་བྱུང་ཤག་ཨ་ནི་ང་རང་ཚོ་རྒྱ་གར་ལ་ཆ་བཞག་ན་ཡང་ཁོ་དེ་དེ་བཞིན་རེད། རྩ་བ་གཅིག་ང་ཚོ་བོད་གཞུང་ཟེར་ནས་ཁོ་སྒྲིག་འཛུགས་ཤིག་ཆགས་ནས་ཡོད་པ་ཡིན་དུས་ཨ་ནི་ཁོ་ཅིག་རྒྱ་གར་ནང་ལ་ཡིན་ནའི་རེད། ཅིག་བོད་མི་ས་ཁུལ་ག་པར་ཡོད་པ་ཡིན་ན་ཡང་ཅིག་ཚང་མ་ལོག་ཁོ་གི་མཛུབ་གུ་བཙུགས་ས་རུ་ཅིག་དང་ཁོ་དེ་འབྲེལ་བ་བྱེད་ས་རུ་ཅིག་ཁོ་ཕ་གི་གཟུགས་པོའི་དཔེ་དེ་དག་པའི་རྩ་རྒྱུད་སོགས་ཆགས་བསྡད་ཡོད་རེད། ཨ་ནི་གཟུགས་པོའི་ནང་ལོགས་རྩ་རྒྱུད་མེད་ན་ཨེ་དུམ་བུ་དུམ་བུ་ཕར་བྲལ་བྱས། ལུས་ཀྱི་ཡན་ལག་ཆ་ཚང་ཡོད་པ་རེད་དེ། ཡིན་ན་ཡང་ཁོ་འབྲེལ་མཁན་ཞིག་མེད་ན་ཨེ་ཁོ་ཕན་ཐོགས་མ་རེད་པ། ཨོ་དཔེ་དེ་ནང་བཞིན་བྱས་ཏེ། ང་རང་ཚོས་ལུས་ཀྱི་ཡན་ལག་གི་ཆ་ཤས་ནང་བཞིན་བྱས་ནས་ཅིག་རྒྱ་གར་རེད། ཨ་མེ་རི་ཀ་རེད། དབྱིན་ཇི་རེད། ཅིག་ཡུ་རོབ་ས་ཁུལ་ག་ས་ག་ལ་རི་པིན་རེད། ནིའུ་ཛི་ལན་རེད། ཨོ་སི་ཀྲེ་ལི་ཡ་རེད། དེ་ག་ས་ག་ལ་ད་བོད་པ་གྲམ་བྱས་བསྡད་དེ་ཡོད་རེད་དེ། ཡིན་ན་ཡང་ཚང་མ་ལོག་ཕར་ཚུར་འདུག་པའི་གསང་ཐག་སྦྲེལ་བསྡད་པའི་བཟོ་འདྲ་བྱས་བྱས། ཁོ་གློག་སྐུད་སྦྲེལ་བསྡད་པའི་བཟོ་འདྲ་བྱས་ནས་གཅིག་གཅིག་ལ་ཕར་སྦྲེལ་བྱས་ནས་མཐའ་མའི་མདུན་རུ་ཁོ་ང་རང་ཚོ་སྤྱི་པའི་གཅིག་བོད་གཞུང་གི་སྒྲིག་འཛུགས་རུ་ཆགས་ནས་ཡོང་དུས་ཁོ་ཞེ་པོ་ཅིག་ཕན་ཐོགས་ཡོང་གི་རེད། ཨ་ནི་བོད་གཞུང་གི་སྒྲིག་འཛུགས་བོད་གཞུང་བྱས་ནས་ང་ཚོ་རྩ་བ་རུ་ཁོ་ནས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་སུ་མེད་པའི་ཐོག་ནས་ང་ཚོ་དམངས་གཙོའི་སྒང་ལ་འགྲོ་གི་ཡོད་རེད། ཆོལ་ཁ་གསུམ་དབྱེ་བ་མེད་པ་ཅིག་ཆོས་ལུགས་དབྱེ་བ་མེད་པ་མདོར་ན་བོན་དང་བཅས་པ་ལ་ཡ་ག་ཤོང་རེད། ང་ཚོ་དབྱེ་བ་མེད་པ་བྱས་ནས། ཨ་ནི་འདུག་ཟེར་ནས་ང་ཚོ་སྤྱི་པའི་སྒྲིག་འཛུགས་ཚུགས་བསྡད་ཀྱི་ཡོད་རེད། རང་བཞིན་གྱི་ངོ་བོ་ཁོ་གལ་ཆེན་པོ་རེད་ལ་བཟང་པོ་ཅིག་ཆགས་བསྡད་ཡོད་རེད། ཨེ་ཡང་ཅིག་ལས་ཀ་བྱེད་མཁན་གྱི་ཐོག་ནས་འགྲིག་མ་འགྲིག་དང་ཅིག་འཐུས་སྒོ་ཚང་མ་ཚང་ཟེར་ཡ་དེ་ཁོ་སྤྱིར་སྣ་ཚོགས་ཡོང་གི་རེད། དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་ཅིག་ལས་བྱེད་པ་མི་འདི་དང་འདི་བྱ་བ་ཅིག་འགྲིག་གི་མི་འདུག་ཟེར་ནས་ཨོ་སྐྱོན་བརྗོད་བྱེད་ཡ་ཨ་ཡིན། ཨོ་ད་ནམ་རྒྱུན་ངས་རྟག་པར་བཤད་བསྡད་དེ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གིས་འགྲིག་གི་མི་འདུག་ཟེར་ནས་ལབ་པ་ཡིན་ན་དེ་འགྲིག་པ་རེད། དེ་ཁོ་མིང་འབོད་བྱས་ནས་དངོས་གནས་དྲང་གནས་སོ་སོ་རྒྱུ་མཚན་ལྡན་པ་ཞིག་དང་ཁུངས་སྐྱེལ་རྒྱུ་ཡོད་བསྡད་པ་ཞིག་གི་ཐོག་ནས་བཤད་ཡ་ཡོད་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་ཡོད་རེད། ད་ང་ཚོ་འཛོམས་འཛོམས་ལ་ཡང་ཁུངས་སུས་ཁས་མ་འཁྱོལ་བྱས། སྐད་ཆ་བདག་པོ་རྒྱག་མཁན་ཁས་བདའ་འདེད་བཏང་མཁན་མ་བྱུང་བའི་རིང་དེ་འབོ་ཤོག་ཡག་ཐག་ཆོད་བཤད། བདའ་འདེད་བཏང་མཁན་ཡོང་པའི་ཁ་ཐུག་དེ་ཨེ་ནི་བསམ་ཚུལ་ཟེར་ཡ་བཟོ་འདྲ་བཤད་པ་བྱུང་ན་ཡང་ཁོ་སོ་སོ་ངོ་ཚ་ར་མ་གཏོགས་ཡོད་མ་རེད་པ། ཡང་ཆོག་གི་མི་འདུག་བ། ང་ཚོ་འདི་ཡང་དེ་འདྲ་ཞིག་དགོས་ཀྱི། རེད་ལ། ཨ་ནི་འདི་དེ་ངས་སུ་ལབ་ཡ་ལབ་ན་ད་དམངས་གཙོ་ཡར་རྒྱས་ཚོགས་པ་ནང་ལོགས་ལ་གཞི་རིམ་མི་མང་ཡིན་ལབ་ནས་འགྲོ་བསྡད་མཁན་དེ་འདྲས་དང་དེ་ཚོ་ཡོད་བ། ཁོ་ཚོ་ལབ་ཀྱི་ཡོད་ད། ག་ལབ་ན་ཁ་དེ་རྒྱག་པ་ཡག་ཐག་ཆོད་ཤེས་ཀྱི་རེད། ཁ་རྒྱག་པ་དཔེ་ཤེས་ཀྱི་རེད། ཨ་ནི་དངོས་གནས་དཀར་དཀར་ཡོང་དུས་སྒང་ལ་ཨ་ནི་ངས་བསམ་སོང་ལབ་ཡ་འདྲ་བོ་དང་དྲན་སོང་ལབ་ཡ་དེ་ཚོ་གང་ག་དེ་དམངས་གཙོ་ཡར་རྒྱས་ཚོགས་པ་ནང་ལོགས་ལ་འཛུལ་བསྡད་ནས་བཤད་བསྡད་མཁན་དེ་ཚོ་རེད། ཁ་ནས་སྐད་ཆ་བཤད་སྟངས་དེ་ལ་ལྟ་ན་དངོས་གནས་དབུ་མའི་ལམ་ཅིག་དང་ངོ་ཤེས་ཀྱི་ཨ་ཡིན་ན་བསམ་བསམ་འདྲ་བོ་ཅིག་ཨ་འདི་ལབ་ཡ་གོ་ལ་དབུ་མའི་ལམ་ལབ་ན་གཞི་རིམ་མི་མང་གི་བདག་པོ་རྒྱག་ཡ་བཞག་རྒྱུ་འདྲ་བོ། Adopted child ཡིན་རྒྱུ་འདྲ་བོ་བྱས་ནས་སྐད་ཆ་བཤད་ཀྱི་རེད། དབུ་མའི་ལམ་ལབ་ན་ཧ་ལམ་མ་སོང་ན་གཞི་རིམ་མི་མང་གི་མ་གཏོགས་བདག་པོ་རྒྱག་གི་མེད་པ་ནང་བཞིན། ཁྱེད་ཚོ་མང་ཆེ་ཅིག་གིས་དབུ་མའི་ལམ་ངོ་ཁོ་རང་ཤེས་ཀྱི་མི་འདུག་ད། ཧ་གོ་སོང་ན། དབུ་མའི་ལམ་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་སྡུག་རེ་ངན་ཚད་བཤད་བསྡད་མཁན་དེ་ཚོ་ཁོ་ཚོ་ལ་གོ་བ་བླུག་ཡ་རེད། གོ་བ་བླུག་ནས་གོ་གི་མི་འདུག་ད་ང་ཚོ་གོ་བ་བླུག་ཚར་བ་རེད། འདས་པའི་གི་ལོ་བཞི་ལྔ་ལ་གོ་བ་བླུག་ཚར་བ་རེད། ད་ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་གྱི་ཡིན་ལབ་ནས་ཡུལ་ཁྲིམས་ནང་ལ་འཁྱེར་ཡིན་པས། འཁྱེར་ཐུབ་ཡས་ཀྱི་གདེང་ཚོད་དང་དཔག་ཚོད་བཞག་གི་མེད་བ། མི་མང་རྩ་མདུན་བཞག་རྒྱུ་གི་ཞལ་འདེབས་ཡན་ཆད་དེ་ལ་འགྲོ་སོང་བཏང་ནས་ཁྱེད་ཚོ་གིས་ཁྲིམས་ལ་གཏུག་ཡག་གི་འཆར་གཞི་སྟོན་གྱི་མི་འདུག་བ། འདི་བྱེད་དུས་སྒང་ལ་འགྲིག་གི་མི་འདུག་གཞི་ནས་ལབ་ཀྱི་ཡོད་རེད་མ་གཏོགས་ཁྱོད་རང་ཚོ་འགོ་བཙུགས་ཚར་བ་དང་འགྲིག་གི་མི་འདུག་ལབ་མ་སོང་བ་ང་ཚོ་གིས། ཁྱོད་རང་ཚོ་གིས་འགྲིག་གི་ཡིན་གྱི་རེད་བ་བསམ་ནས་ང་ཚོ་གིས་མཉམ་ཞུགས་བྱས་སོང་བ། ད་ལྟ་བར་དུ་མཉམ་ཞུགས་བྱས་པ་རེད། ད་རིང་ཉིན་མོ་ལ་འོས་བསྡུ་ཅིག་སླེབས་ཀྱི་འདུག་ལབ་དུས་སྒང་ལ་སོ་སོ་ཡང་འདི་མཉམ་དུ་སྒྲིག་གཞི་གཏོར་རྒྱུ་འཐོར་བསྡད་རྒྱུ་སྒང་ལ་སྒྲིག་གཞི་མགོ་ལུས་བསྡད་རྒྱུ་འདི་སྒང་ལ་གོམ་ཆུང་ལོག་ནས་སོ་སོ་ཡང་རྒྱུག་འགྲོ་གི་ལབ་དགོས་དེ་ག་འདྲས་ཏག་ཏག་བསྡད་ཀྱི་འདུག་བས། ད་ལྟ་སྒྲིག་གཞི་མགོ་ལུས་བསྡད་ཡོད་རེད། དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་འདི་འདྲའི་ནག་ཉེས་ཆེན་པོ་ཆགས་ཡོད་རེད། ནོར་འཁྲུལ་ཆེན་པོ་ཆགས་ཡོད་རེད། ཨུ་རྒྱན་སྟོབས་རྒྱལ་གྱིས་མི་མང་ལ་གནོན་ཤུགས་སྤྲད་ནས་གསེར་རྟ་ཚུལ་ཁྲིམས་འོས་བླུག་གི་ཡོད་ལབ་དེ་འགྲིག་ཡོད་མ་རེད། ད་ག་ནང་བཞིན་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ཁོ་རང་གིས་ཨ་ནི་ཉ་ལི་སྒྲོལ་དཀར་གྱི་མིང་འདི་བཏོན་བྱས་ང་མོ་ལ་བད་ཁོ་རང་བདག་པོ་བརྒྱབ། ཌོག་ཊར་ཏཱ་ར་ལགས་ལ་མཐོང་ཆུང་བྱས། ང་ལ་བད། ང་འོས་མི་ནང་ལ་གཅིག་པ་གཅིག་རྐྱང་ལངས་ཀྱི་ཡོད་རེད། ང་ལ་འདི་འདྲའི་གནོད་པ་བྱེད་མཁན་མང་པོ་འདུག་དེ་བ་ལ་ཁ་དམག་རྒྱག་མཁན་མང་པོ་འདུག་ལབ་ངས་རི་པོར་ཊི་བྱས་ཡོད་རེད། ཐེངས་གཅིག་མ་ཐེངས་གསུམ་རི་པོར་ཊི་བྱས་ཡོད་རེད། དེ་ཐེངས་གསུམ་ཀ་ལ་ཁོ་ཚོ་བདག་པོ་རྒྱག་ཡོད་མ་རེད། དེ་འདྲའི་ཚང་མ་ཆགས་དུས་སྒང་ལ་དེ་སྒྲིག་གཞི་དེ་འབོད་ལུགས་ཀྱི་ཡོད་རེད་ད། སྒྲིག་གཞི་ལ་ང་ཚོ་མི་མང་གི་ཡིད་ཆེས་བརླག་ཏོ་ཤོར་གྱི་ཡོད་རེད་ད། དེ་ང་ཚོ་གི་སྒྲིག་གཞི་དེ་ང་ཚོ་གཏན་འབེབས་ཡག་པོ་བྱེད་དགོས་ཀྱི་འདུག་སྒྲིག་གཞི་དེ་ང་ཚོ་ཨབ་སེན་བསྡུ་དགོས་ཀྱི་འདུག་བདག་པོ་ཡག་པོ་རྒྱག་དགོས་ཀྱི་འདུག་དངོས་གནས། དེ་འདྲའི་རྒྱལ་བ་རིན་པོ་ཆེ་ད་ལྟ་ག་འདྲས་གསུངས་སོང་། དེ་འདྲའི་ནང་བཞིན་གྱི་ང་ཚོ་དངོས་གནས་སྒྲིག་གཞི་འདི་ལ་ཚགས་ཚུད་པོ་བཟོས་ས་མི་གི་དཀའ་ངལ་བྱུང་སོང་ན་མི་གི་བཤད་ས་ལག་པ་ཟིན་ས་ཨེ་འདྲས་ཅིག་དགོས་ཀྱི་ཡོད་རེད་ལབ་ནས་གསུང་གི་གསུང་གི་ལ། ད་ང་རང་ཚོ་གི་སྒྲིག་འཛུགས་དེ་ཡག་པོ་ཆགས་ཀྱི་ཡོད་མ་རེད། དེ་ནང་ལོགས་ལ་ཨ་ནི་བད་ཁོ་རང་འོས་མི་ལ་ལངས་ངེས་ཡིན་ལབ་ནས་གཞན་པ་དེ་ཚོ་ད་ཤོར་ཤོར་ཡིན་ག་རེད། ང་རང་ཚོ་གི་ད་ལྟ་བར་དུ་མཉམ་ཞུགས་བྱས་ནས་འགྲོ་བསྡད་ས་གི་གཞི་རིམ་མི་མང་ལབ་ས་གི་ཁོ་རང་ཚོ་གི་ཚོགས་མི་དེ་ཚོ་ཡང་རྒྱུག་འགྲོ་གི་ཡོད་རེད། ངོ་ཚ་པོ་རེད་དམ་མ་རེད་པས། སྒྲིག་གཞི་བཟོ་ཁོ་རང་ཐུབ་ཀྱི་ཡོད་མ་རེད། སྒྲིག་གཞི་སྒང་ལ་ད་དུང་ཡིན་ནའི་གོམ་ཆུ་ལོག་ནས་ཨ་ནི་སུ་མགྱོགས་གསུམ་མགྱོགས་གསུམ་སུ་རྩེ་ག་ལབ་ནས་ཨ་ནི་གཞན་པའི་ལོན་བྲོས་འགྲོ་གི་ཡོད་རེད། ཏག་ཏག་བསྡད་ཀྱི་ཡོད་རེད་པས། ངོ་ཚ་ཡར་ད་དེ་སློབ་སྦྱོང་ཡོད་ངེས་རྐྱང་རྐྱང་མི་སྒེར་བ་ནི་མཆན་རྒྱབ་ད་དེ་ཚོ་ལྟ་བ་ཡིན་ན། ལ་ཡ་གོ་ལ་མི་སློབ་སྦྱོང་ཡོད་ངེས་རྐྱང་རྐྱང་ཡིན་ལབ་ཀྱི་འདུག་ཁྱོད་རང་ཚོ་འདྲ་བོ་སློབ་སྦྱོང་ཡོད་ངེས་དེ་ཚོ་གིས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་མི་འདུག་ལབ་ནས་ལབ་དགོས་ཡ་ད་ག་རང་རེད། ཉ་ལི་འགྲོ་ག་ཡིན་ནའི། སློབ་སྦྱོང་ཡོད་ངེས་རེད། མོ་གས་ཕན་ཐོགས་ཀྱི་མི་འདུག་ཨ། གཅིག་པ་གཅིག་རྐྱང་ཁྱོད་རང་ཚོ་གས་ཕན་ཐོགས་ཀྱི་མི་འདུག་མི་སྒེར་བ་ལ་མཆན་རྒྱག་མཁན་དེ་ཚོ་ག་རེ་ལབ་ཀྱི་འདུག་ང་ལ། ད་རིང་ད་ཚེ་བརྟན་ཕུན་ཚོགས་100%ཐོབ་རྐྱང་རེད་ས། ཁོ་ཐོབ་ན་ཡང་ང་ཚོ་ལ་ག་རེ་ཧང་སང་ཡ་ཡོད་རེད། ག་རེ་བྱས་བྱས་བཞག་ཡ་ཡོད་རེད་ཁོ་གིས། ཁོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ཕན་ཐོགས་ཡ་ཡོད་རེད་ཨ་ལ་དང་པོ། ཡོད་པའི་གི་ད་ལྟ་བར་དུ་བཙུགས་བཞག་རྒྱུ་གི་གཞི་རིམ་མི་མང་ནང་ལོགས་ནས་ཁོ་གི་ལས་ཀ་ཅིག་སྤེལ་ནས་ལས་འགུལ་ཅིག་བྱེད་ཐུབ་ཀྱི་མི་འདུག་ཨ་ནི། གཞི་རིམ་མི་མང་ཨབ་སུ་སྡུག་གི་ཡོད་མ་རེད་དེ། སྤྱི་པའི་གི་སྡིངས་ཆ་སྒང་ལ་འགྲོ་ནས་ཁོ་ག་རེ་བྱེད་ཐུབ་ཀྱི་རེད། དེ་སྒང་སླེབས་སོང་ན་ད་འདོད་གཅིག་བྱེད་ཡ་མི་འདུག་གཉིས་བྱེད་ཡ་མི་འདུག་སྒྲིག་གཞི་དང་འགལ་གྱི་འདུག་ལབ་ནས་ད་འདོད་ལག་པ་བསྡམས་འགྲོ་གི་རེད་ཁོ། ཁོ་འགུལ་སྐྱོད་རྒྱག་ཡ་མེད་པ་ཆགས་ཀྱི་རེད། ང་ཚོ་མགོ་ཚོས་ཀྱི་མི་འདུག་བ། མི་ཁོ་གཞི་རིམ་མི་མང་ནང་ལོགས་ལ་ཡོད་ཡོད་ག་རེད། ཚོགས་གཙོ་ཡིན་ཡིན་ག་རེད། དེ་ལས་གཞི་རིམ་མི་མང་གི་ང་ནང་ནས་ལས་འགུལ་སྤེལ་ག་ལབ་ཡ་སྐད་ཆ་རེད་བ། ད་འགྲིག་གི་ཡོད་རེད། ཁྱེད་རང་ཚོ་གང་ག་འོས་མི་གི་སྒང་ལ་ལངས་ནས་རྒྱུག་འགྲོ་གི་ཡོད་ལབ་གོ་རེད། འོས་མི་གི་སྒང་ལ་རྒྱུག་འགྲོ་ཡ་ངེས་ལ་ཨ་ལེ་དང་པོ་འོས་མི་གི་སྒང་ལ་རྒྱུག་འགྲོ་ས་ཡ་འདུག་ཨེ། ག་ལབ་ན་ད་ལྟ་བར་དུ་ཁྱེད་རང་ཚོ་གི་ཨུ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་རེད་ད་མཚན་སྨད་ཞུ་རེད་ལབ་ནས་དེ་འདྲའི་བླ་མ་གཉིས་ཀྱི་བར་ལ་དེ་འདྲའི་མང་པོ་ཅིག་ད་བཤད་ཚར་རྒྱུ་གི་སྐད་ཆ་དེ་ཡང་སེ་ཡང་སེ་བཤད་ནས་མི་མང་གི་ཁོག་པ་ནང་ལོགས་ལ་རྨ་ཁ་བཟོས་ཡོད་རེད། ད་དེ་གི་རྒྱུ་ནས་འགྲོ་མི་དགོས་པ་བྱས། ད་རིང་འོས་བསྡུ་གི་སྒང་ལ་ཁོས་གི་ཨུ་རྒྱན་སྟོབས་རྒྱལ་གྱིས་མི་མང་ལ་གནོན་ཤུགས་སྤྲད་ནས་ཨ་ནི་གསེར་རྟ་ཚུལ་ཁྲིམས་འོས་སྤྲད་དགོས་ཡོད་ལབ་ཡ་དེ་གསེར་རྟ་ཚུལ་ཁྲིམས་ཌིས་ཀོ་ལི་ཕའི་ཆགས་བྱས། ཁོ་རྩ་ནས་གདམ་བྱ་འཕྲོག་ཡ་རོ། དེ་འཕྲོག་བཅུག་ཡ་གི་སྒང་ལ་ཁྱེད་རང་ཚོ་ལས་འགུལ་མ་སྤེལ་བ་བྱས། ཁྱེད་རང་ཚོ་གང་ག་འདི་མཉམ་དུ་མཉམ་ཞུགས་བྱས་འགྲོ་དུས་སྒང་ལ་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་སྒྲུབ་ཀྱི་ཡོད་མ་རེད་ད། ཁྱེད་རང་ཚོ་གང་ག་མགོ་སྐོར་འགྲོ་གི་ཡོད་རེད། མགོ་སྐོར་ཐེབས་ཀྱི་ཡོད་རེད། མགོ་སྐོར་ནང་ཚུད་ཀྱི་ཡོད་རེད། མགོ་སྐོར་བཏང་གི་ཡོད་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་སུ་གང་ཅིག་གིས་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་སྒྲུབ་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་ལ་དགོས་ཡ་ག་རེ་རེད་ལབ་ན་མདོ་དབུས་ཁམས་གསུམ་གྱི་མི་དེ་རྡོག་རྩ་གཅིག་སྒྲིལ་ལ་མཉམ་དུ་ཡོང་ཡ། མཉམ་དུ་ཁྲིད་ཐུབ་ཡ། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནི་ཚང་མ་ལ་སོ་སོ་ལ་སྙིང་རྗེ་བྱེད། གཞན་པ་ལ་སྙིང་རྗེ་བྱེད་ལབ་ནི། དེ་འདྲའི་གི་སྙིང་རྗེ་ཅིག་ང་ཚོ་ལ་སློབ་བྱ་གནང་གི་ཡོད་རེད། ང་ཚོ་ལ་ལམ་སྟོན་གནང་གི་ཡོད་རེད། ང་ཚོ་ངོ་ཤེས་ཀྱི་མི་འདུག་ཨ། འདི་བྱས་ནི་ད་རེད། ཨ་ནི་ང་རང་ཚོ་ནང་ལོགས་ལ་ཨ་ནི་རང་བཙན་ཁ་སྒེར་པ་དེ་ཚོ་གི་ཨ་ནི་ག་ལབ་དགོས་རེད། རྒྱ་མི་ལ་ཤ་ཞེན་བྱེད་ཀྱི་འདུག་རྒྱ་མི་ལ་སྙིང་རྗེ་བྱེད་ཀྱི་འདུག་སྙིང་རྗེ་ན་ག་རེ་ཧང་སང་ཡོད་རེད། ཁོ་ཚོ་ཡང་མི་རེད་བ། མི་ལ་མི་གི་སྙིང་རྗེ་དགོས་ཀྱི་རེད་མ་གཏོགས། ཤི་ཚར་ནས་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ནས་ཆོ་ཡོད་མ་རེད་བ། ཡོད་དུས་སྒང་ལ་ཁྱེད་རང་ཚོ་གི་སྙིང་རྗེ་དགོས་ཀྱི་ཡོད་རེད། བྱམས་པོ་བྱེད་དགོས་ཀྱི་ཡོད་རེད། ད་ལྟ་བར་དུ་བཤད་ཡས་དེ་ད་ག་རང་རེད་བ། ཕ་གིའི་གཙུག་ལག་ཁང་ལ་རྒྱ་མི་ཕ་གིའི་སྐྱེ་དམན་གཅིག་གིས་ཨ་ནི་ག་རེ་ཟ་ཉ་ལི་སྒྲོལ་དཀར་ལ། འདི་གང་ག་རྫུན་མ་རེད་ལབ་དུས་སྒང་ལ་ཨ་ནི་ཉ་ལི་སྒྲོལ་དཀར་གིས་བད་ཁོ་རང་ཆབ་སྲིད་ནག་པོ་བརྩིས་ནས་ཨ་ནི་འདི་སྒང་ལ་མོས་གཏམ་བརྗོད་འདྲ་བོ་ཅིག་འཁྲབ་སོང་བ། ད་ལྟ་འདི་མི་གྲོངས་འགྲོ་མཁན་དེ་ཚོ་གི་པར་དེ་ཚོ་གང་ག་ཕ་གིའི་གཙུག་ལག་ཁང་ལ་བཀྲམ་བཀྲམ་ཡས་རེད་པས། རྒྱ་མི་ཡིན་ན་རེད། རྒྱ་གར་ཡིན་ན་རེད། དབྱིན་ཇི་ཡིན་ན་རེད། ཚང་མ་ཐག་རིང་པོ་ནས་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་བཅར་ག་ཡོང་ཡ་ཞི་བདེ་འབྱོར་ག་སླེབས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལགས་ལ་དངོས་གནས་དད་པ་སྐྱེས་ནས་འཁོར་ཡོང་གི་ཡོད་རེད། ཞི་བདེ་དེ་འདྲའི་རྒྱལ་བ་རིན་པོ་ཆེ་ང་ཚོ་ལས་དཀའ་ལས་ཁག་རྒྱལ་བ་རིན་པོ་ཆེ་ལ་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་ད་དུང་ག་འདྲས་ཞི་བདེ་གནང་ཐུབ་ཀྱི་འདུག་ང་ཚོ་ལས་བྱིན་རླབས་ཅིག་འབྱོར་ན་བསམ་ནས་ཁོ་ཚོ་སླེབས་ཀྱི་ཡོད་རེད། དེ་འདྲས་སླེབས་པ་སྐབས་ལ་ཉ་ལི་སྒྲོལ་དཀར་གྱི་གཙུག་ལག་ཁང་ལ་གང་ག་དེ་ག་རེ་ཟ། མི་ཤི་སྐྱོ་དང་ཨ་ནི་ཁྲག་དང་རྣག་དང་ཨ་ནི་བཏོན་ཡོང་དུས་སྒང་ལ་ཨ་ནི་རྒྱ་མི་མོ་དེ་གིས་དེ་ཡག་པོ་མ་རེད་ལབ་ནས་ལབ་པ་དེ་ལ་ཨ་ནི་མོས་ཀྱིས་ད་ལྟ་རང་ཆགས་ཀྱི་ཡོད་པ་ནང་བཞིན་སྟོན་དུས་སྒང་ལ་མོས་ཀྱིས་འདི་བདེན་པ་མ་རེད་ལབ་དེ་འདི་བདེན་པ་མ་རེད། དེ་ད་ལྟ་ཆགས་ཀྱི་ཡོད་མ་རེད་ལབ་ནས་དེ་དུས་སྐབས་ལ། Right back then. དེ་དུས་སྒང་ལ་ཆགས་ཀྱི་ཡོད་མ་རེད་ལབ་དེ་ལབ་ཡོད་རེད། དེ་བདེན་པ་མ་རེད། འོ་དེ་ལབ་ཡོད་རེད། དེ་རྙིང་པ་གང་ག་བྲུན་ཆོ་ཡོད་མ་རེད་ལབ་དེ་དེ་ལབ་ཡོད་རེད། དེ་འདྲའི་ལབ་ཀྱི་ཡོད་དུས་སྒང་ལ་ང་ཚོ་གིས་ཨོ། དེ་ཏག་ཏག་ལབ་སོང་ལབ་ཀྱི་ཡོད་རེད། དེ་བདེན་པ་ལབ་སོང་ལབ་ཀྱི་ཡོད་རེད། ད་སོ་སོ་སྒང་ལ་ཕོག་སོང་ན་ཨ་ནི་སོ་སོ་གི་མ་དགའ་ས་དེ་གང་ག་སྡུག་ཅག་ཡིན་པ། སོ་སོ་ཡག་པོ་ཡིན་པ། ཨ་ནི་སོ་སོ་སྒང་སླེབས་ཡོང་དུས་སྒང་ལ། སོ་སོ་ཡང་མཉམ་དུ་རྒྱུག་ད་འགྲོ་གི་འདུག་བ། ཐ་མ་ཐ་ཤུ་ལ་འོས་མི་གི་སྒང་ལ་སོ་སོ་ཡང་རྒྱུག་འགྲོ་གི་འདུག་བ། དེ་ཡག་པོ་མ་རེད་བ། ད་ལྟ་བར་དུ་ཉ་ལི་སྒྲོལ་དཀར་འགྲིག་མ་སོང་། ང་ཉ་ལི་སྒྲོལ་དཀར་ལ་དཔེ་སྙིང་ན་གི་འདུག་ང་ག་ལ་ན་མོས་ཀྱི་སྐྱེ་དམན་བུ་མོ་བཙན་གཡེམ་སྒང་ལ་ཧ་ལས་པ་ཚབས་ཆེན་པོ་བཤད་ཡོད་རེད། ད་རིང་མོ་ལ་ཁོག་པ་ལ་སྤུ་གུ་འཁོར་ཡོད་རེད། མོ་རང་ཡིན་ནའི་འོས་མི་ལ་ལངས་ཡ་ལ་ཐབས་ཤེས་དེ་འདྲའི་འདྲ་བོ་བྱེད་ཀྱི་ཡོད་རེད། སྙིང་རྗེ་གི་ཡུལ་རེད་དངོས་གནས། ང་མོ་གི་ས་ཆ་ལ་ཡོད་པ་ཡིན་ན་སྤུ་གུ་སྐྱེ་གི་ཡོད་ལ་ནི་ང་ད་ཡག་ཐག་ཆོད་ཟུར་ལ་བསྡད་ས་རེད། སོ་སོ་སོ་ཊེག་ཀེར་བྱེད། སོ་སོ་སོ་ནང་ལ་དོ་སྣང་བྱེད། སྤུ་གུ་ལ་དོ་སྣང་བྱེད་ཅིང་བསྡད་ས་རེད། དེ་འདྲའི་གི་འཚང་ཁ་ཤོར་ཤོར་སླེབས་དགོས་ཡ་ཡོད་མ་རེད། དེ་འདྲའི་ལྟོགས་ལ་ཚང་ཉག་ཧ་འོ། ཧ་ལས་པར་ད་དེ་འདྲའི། ཁྱེད་ཚོ་ཁ་ཤས་ཅིག་གི་སེམས་པ་ལ་ཨ་ནི་ང་ག་རེ་དེ་ལ་ཚེ་བརྟན་ཕུན་ཚོགས་ལ་ཕྲག་དོག་ལངས་ནས་ཨ་ནི་ངས་ཤེས་གོ་རེད་བསམ་གི་ཡོད་ས་རེད་མ་རེད་ད། ངས་ཚེ་བརྟན་ཕུན་ཚོགས་གཅིག་པུ་མ་རེད། ངས་ཆ་ཚང་ཤེས་ཀྱི་ཡོད། ད་དེ་ནོར་ཐ་ཨ་མེ་རི་ཀ་ནས་ལངས་དེ་ངས་ཀེན་ཌི་ཌེ་ཊི་ནང་ལོགས་ལ་སུ་གང་ཅིག་ཀོ་ལི་ཕའིཌ་མི་འདུག་སུ་གང་ཅིག་ཀོ་ལི་ཕའིཌ་མི་འདུག་ག་རེ་བྱས་ནས་མི་འདུག་ངས་ཁྱོད་རང་ཚོ་ལ་འགྲེལ་བཤད་རབ་དང་རིམ་པ་པུ་ར་བརྒྱབ་ཚར་ཡིན། འདས་པའི་གི་ལོ་བཞི་ལྔ་འདི་ནང་ལོགས་ལ་ཁ་ཤས་གདོང་པ་མཐོང་ཡ་ཡོད་མ་རེད། ཁ་ཤས་རྐང་བཙུགས་ནས་རྙོག་དྲ་བཤད་མཁན་རེད། ཁ་ཤས་འདི་རྙོག་དྲ་འདི་ཚོ་ལ་བདག་པོ་རྒྱག་གི་ཡོད་མདོག་མདོག་གི་ཨ་ནི་པྲོ་པ་གན་ཌ་བཟོས་ནས་སོ་སོ་སོ་རྫིག་པོ་བཟོ་ཡ་དང་སོ་སོ་སོ་འོས་རག་ཡ་དང་། དེ་འདྲའི་རྐྱང་རྐྱང་བྱས་ནས་འགྲོ་བསྡད་རེད་མ་གཏོགས་མི་མང་ལ་མགོ་སྐོར་རྐྱང་རྐྱང་བཏང་ནས་འགྲོ་བསྡད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་མི་མང་ལ་དངོས་གནས་ཞབས་ཕྱི་ཞུ་མ་སོང་ད། ད་གཅིག་འདུག་ལབ་ན་འོ་དེ་ང་རེད། འོ་དེ་ང་དེ་དང་པོ་ནས་རང་ཨའུ་ཊི་བྱས་ཀྱི་དེ་ཨའུ་ཊི་ཆགས་དགོས་ཀྱི་རྒྱུ་བ་རྒྱུ་མཚན་དེ་ད་ལྟ་ངས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུག་གི་ཡིན་ལབ་ནས་དེ་དབུས་འོས་བསྡུ་འགན་འཛིན་གྱིས་འགྲིག་མ་སོང་། ཁོས་ཀྱི་ང་སྒང་ལ་རི་པོར་ཊི་བྱེད་རྒྱུ་དེ་སྒང་ལ་ཅེས་བྲིས་མ་སོང་ལབ་ནས་ལབ་དུས་སྒང་ལ་དེ་ལ་ཁ་ཡག་སྐོར་བྱས་ཡོད་མ་རེད། དེ་འདྲས་བྱས་ནས་འགྲིག་ཡོད་མ་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་དངོས་གནས་ལ་ཡོད་ང་ཚོ་བོད་པ་མི་དེ་ཚོ་རེད་བ། ད་ལྟ་བར་དུ་གཡང་ནས་སླེབས་རེད། ད་དུང་ཡིན་ནའི་གཡང་ནས་འགྲོ་རྩིས་རེད་ཤག་ད་དུང་ཡིན་ནའི་དེ་འདྲས་རང་བྱས་ནས་འགྲོ་གི་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་རེད་བ་ཆབ་སྲིད་ལ་དོ་སྣང་བྱེད་མ་བྱེད་ཡོད་མ་རེད། དུས་ཚོད་བསྐྱངས་མ་བསྐྱངས་ཡོད་མ་རེད། It's just a waste of time. ངས་ནི་དྲང་པོ་བཤད་སོང་། ངས་ཉི་མ་དང་པོ་ནས་ལབ་ཡིན། ང་when I put myself, I put 100%. ང་100%སྒང་རྒྱུག་གི་ཡིན། ཨ་ནི་བྱེད་ཐུབ་ཐུབ་བར་དུ་ང་100%སྒང་རང་བྱེད་ཀྱི་ཡིན། The minute་100%ནས་ང་པར་སེན་ཊི་1ག་ཡང་མར་བབས་ཀྱི་འདུག་བསམ་སོང་ན་ང་དེ་སྒང་ལ་འཛུལ་ཞུགས་ཁོ་རང་བྱེད་ཀྱི་མེད་ལབ་ནི། ཧ་གོ་སོང་། ང་དེ་སྒང་འཛུལ་ཞུགས་ཁོ་རང་བྱེད་ཀྱི་མེད་ལབ་ནི། ཕལ་ཆེར་ཕལ་ཆེར་ད་ངས་ཀྱི་ང་མགྱོགས་པོ་རང་མཚམས་བཞག་ཡ་ཡིན། ད་ང་དེ་ལའིབ་སི་ཊི་རིམ་འགྲོ་ཡ་དེ་ཚོ་གང་ག་མཚམས་བཞག་ཡ་ཡིན། ང་ཤེས་ཀྱི་མེད། ད་ལྟ་ང་ལ་ཟུར་ལ་གཅིག་གིས་མེ་སེ་ཇི་སླེབས་ཀྱི་འདུག་ག་ལབ་ཀྱི་འདུག་ལབ་ན། ཧ་ཡང་རྡིབ་སྐྱོ་དང་ག་ས། འཇམ་དབྱངས་རོལ་ཆ་དང་དེ་ཚོ་གིས་ཨ་ནི་གནས་ཆུང་ཆེན་པོ་དང་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་དང་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་བཏང་གི་འདུག་ད་ང་ལ་བཤད་ཡས་གཏོང་དོ་རེད། ང་ག་ཅིག་བཤད་དགོས་རེད། ང་ག་ཅིག་བཤད་དགོས་རེད། ད་ལྟ་བར་དུ་བཤད་ཡིན། ད་ལྟ་བར་དུ་བཤད་ཡིན། གང་ག་ལ་ཁ་གཏད་བཅག་པ་ཡིན། རེད་བ། ཁྱེད་ཚོ་གང་ག་གི་ཕན་པོ་བྱུང་སོང་། དཔེ་ཡག་པོ་འདུག་ལབ་ནས་ལབ་སོང་། ཡིན་ནའི་འོས་བླུག་དུས་སྐབས་ལ་ཁྱེད་རང་ཚོ་སོ་སོ་ཨ་ཁུ་ཨ་ཞང་དང་སོ་སོ་གི་བུ་བུ་མོ་དང་སྤུན་ཀྱག་དེ་ཚོ་བླུག་ཡིན་པ། དེ་ཚོ་ལ་ཁ་བཀྱག་བཅུག་ཧ་གོ་སོང་། དེ་ཚོ་ལ་ལབ་ལབ། ཧ་གོ་སོང་། བོད་མིའི་སྒྲིག་འཛུགས་དང་སོ་སོ་གི་ངོ་བོ་སྒང་ལ་ཡིན་པ་ཡིན་ན་དེ་ཚོ་གི་ཤེས་དགོས་ཀྱི་ཡོད་རེད། དེ་ཚོ་གི་མ་ཤེས་པ་བྱས་ང་ཚོ་དེ་ནས་མ་དེ་ཚོ་གི་གཡོག་པོ་ལ་གཡོག་པོ་གཡོག་པོ་ལ་གཡོག་པོ་ཐོན་ནས་ག་རེ་བྱས་ནས་ཤེས་དགོས་རེད། ག་རེ་བྱས་ནས་ཤེས་དགོས་རེད། རྐང་བཙུགས་ནས་བཤད་ཀྱི་ཡོད་ལབ་ནས་ད་ལྟ་བར་དུ་དུས་ཚོད་བཏང་ནས་ད་ག་ནང་བཞིན་འདི་གི་རྐུབ་བཀྱག་སྒང་ལ་ང་ལངས་ཐུབ་ཀྱི་ཡོད། འཇོན་གྱི་ཡོད། བྱེད་ཀྱི་ཡིན་ལབ་ནས་ལབ་ཀྱི་ལབ་ཀྱི་ལ་ཁྱོད་རང་ཚོ་གི་འོས་བླུག་མ་སོང་ཨ། ད་ཁྱོད་རང་ཚོ་གི་སུ་སུ་ལ་བླུག་རྩིས་ཡིན། སུ་སུ་ལ་བླུག་ཡ་ཡིན། ཨོ་དེ་ཚོ་ལ་ཁྱོད་རང་ཚོ་གི་འདི་སྐད་ཆ་དེ་སྐྱེལ་དགོས་རེད། ད་དྲི་བ་དྲིས་ལན་དང་ཨིན་ཊར་བིའུ་མང་པོ་འགྲོ་གི་འདུག་ཨ། ཨོ་དེ་ཚོ་ཨིན་ཊར་བིའུ་ནང་ལོགས་ལ་ཁ་ནང་ལ་ཡ་བརྫང་དགོས་རེད། ཨོ་ད་ཧ་ཡང་རྡིབ་སྐྱོ་གིས་མཚན་སྨད་ཞུ་གི་འདུག་ཨ་ནི་འཇམ་དབྱངས་རོལ་ཆ་གིས་མཚན་སྨད་ཞུ་གི་འདུག་ལབ་ནས་ལབ་དགོས་རེད་ཡ། དེ་ཚོ་གི་ག་འདྲས་ལན་རྒྱག་གི་འདུག་ད། འཇོན་ས་རེད་དེ་འཇོན་ས་མ་རེད་དེ་ནས་ཧ་གོ་འགྲོ་གི་རེད། མ་གཏོགས་སྤྱི་ཚོགས་ནང་ལ་མཐོང་གི་ཁོ་རང་མེད། སྤྱི་ཚོགས་ནང་ལ་བདག་པོ་སྤྲད་ཀྱི་མེད། ག་བ་ག་ས་ལ་ལག་པ་བསྙབ་ཀྱི་མེད། ག་བ་ག་ས་ལ་ལག་པ་འཐམ་གྱི་མེད་ལབ་ནས་ཁོ་རང་ཚོ་ཁོ་རང་ལབ་རོ། སྒོ་དྲུག་སྐལ་བཟང་ཕུན་ཚོགས་དང་སྐལ་བཟང་འབྱུང་གནས་དང་ཁོ་རང་ཚོ་གི་ལབ་རོ། ང་ཚོ་དེ་ཛ་ར་བ་ར་དེ་ཚོ་ལག་པ་འཐམ་གྱི་མེད། དེ་ཛ་ར་བ་ར་ལབ་ན་ཨ་ནི་ང་རང་ཚོ་གི་སྤྱི་པའི་ནང་ལོགས་ལ་བྱུང་བསྡད་རྒྱུ་གི་རྙོག་དྲ་གང་ག་ཛ་ར་བ་ར་ཡིན་ན་དེ་ཛ་ར་བ་ར་ལག་པ་ཡ་ག་ཅིན་འཐམ་གྱི་ཡོད། ང་ཚོ་ལ་ག་རེ་ཅིན་འཁྱེར་ཡོང་གི་ཡོད། ང་ལ་བཤད་ག་རེ་ཅིན་ལབ་ཀྱི་ཡོད། དྲི་བ་ཁོ་རང་ད་ག་རང་རོ། ཁྱོད་རང་ཚོ་སུ་གིས་བྱེད་ཀྱི་འདུག་བ། དེ་ལ་ཁྱོད་རང་ཚོ་གིས་རྒྱབ་སྐྱོར་ཁོ་རང་བྱེད་ཀྱི་མ་རེད། ད་ག་ཟེ་མི་གི་གདོང་དང་རྒྱབ་དང་དཔུང་དཀྲུགས་ནས་ཨ་ནི་ཁྱོད་རང་ཚོ་འོས་བླུག་གི་ཡོད་ཡིན་ཙང་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་གྲོས་ཚོགས་ནང་ལོགས་ལ་ཁ་བཀྱག་ཐུབ་མཁན་ཁོ་རང་ཡོད་མ་རེད། དཀའ་ལས་ཁག་པོ་འདི་ཕྱིན་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ག་གཅིག་པུ་ཚིག་མ་རེད། ད་ལྟ་ངས་ཁྱོད་རང་ཚོ་ལ་འདི་གཅིག་སྐད་ཆ་ཉན་ཨ། ཆོས་སྐྱིད་ལགས་སྐུ་ཁམས་བཟང་། ང་རྒྱལ་མཚན་ཡིན། ཁྱེད་རང་གིས་འདི་ནས་ཡང་བརྙན་ཐུང་མང་པོ་ཞིག་བཏང་གནང་ཤག་ཚང་མ་ཉན་པ་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ལྟར་མཇུག་ཤོས་ཤིག་ཏུ་བ་དེ། ད་ཁྱེད་རང་གིས་གསུང་ཡས་ཀྱི་བཀའ་མོལ་འདི་ཚོ་ཚང་མ་ལ་དཔེ་ལ་བཤད་པ་དང་འདི་འདྲ་གལ་མ་རེད། འདི་ཚང་མ་དངོས་ཡོད་ཀྱི་གནས་ཚུལ་རེད། ཨ་ནི། འོ་དེ་ཡག་པོ་ཞེ་པོ་རེད་གསུངས་ཤག་ཨ་ནི་རྗེས་སུ་ཡི་རང་ཡོད། ད་ད་ལྟ་ཚེ་བརྟན་ཕུན་ཚོགས་ཀྱིས་ དྲི་བ་དྲིས་ལན་འདི་ག་ས་ཊི་བེཊ་ཊོག་ཡིན་ནའི་ག་རེ་འདི་བུ་འདི་ཁོ་རང་ཚོ་ནང་དོན་འདྲ་བོ་བྱས་བྱས་འདི་འདྲའི་དྲི་བ་བཏང་རྒྱུ་རེད་འདུག་མ་གཏོགས་ཅིག་གི་སྔས་ནས་འཆར་གཞི་དང་འདི་འདྲ་གལ་མེད་དྲི་བ་བཏང་རྒྱུ་མ་རེད་ཤག་དྲི་བ་དྲིས་ལན་དེ་ཚོ་བཟོས་རྒྱུ་རེད་མཐོང་གི་འདུག་ངས་གཅིག་བྱས་ན་ང་རང་བཟོས་རྒྱུ་རང་རེད། ཚ་དྲགས་ཡིན་གྱི་རེད། ཨོ་དེ་རེད། ད་ཚེ་བརྟན་ཕུན་ཚོགས་འདྲ་བོ་ཡིན་པ་ཡིན་ན། ཆོས་སྐྱིད་ལགས་འདི་གི་ད་ཕན་ཐོགས་མ་རེད། ད་མི་མང་དེ་ཚོ་ཉན་གྱི་མི་འདུག་མི་མང་དེ་ཚོ་གིས་ག་རེ་ལབ་ཀྱི་འདུག་ཟེར་ན་མི་མང་ང་དེ་གིས་རྒྱབ་སྐྱོར་བྱས་པ་ཡིན་ན་འདི་ཡག་ཟེར་གྱི་འདུག་ཨ། ངའི་གི་རིག་པ་ག་རེ་བཏང་གི་ཡོད་རེད་ཟེར་ན་ཆོས་བརྒྱུད་སྤྱི་འཐུས་ཀྱི་འགྲིག་གི་མི་འདུག་ཟེར་མཁན་དེ་ཁོ་རང་ཚོ་རེད་བ། ད་ཚེ་བརྟན་ཕུན་ཚོགས་རྒྱབ་སྐྱོར་བྱེད་མཁན་མང་ཆེ་བ་ཅིག་གིས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་འགྲིག་གི་མི་འདུག་ཟེར་གྱི་ཡོད་རེད། ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་འགྲིག་གི་མི་འདུག་ཟེར་ན་འགྲིག་གི་མ་རེད་བ། ཁོ་ཚོ་མི་མང་པོ་ཞིག་གིས་བླུགས་བྱས་མང་པོའི་ཐོག་ནས་འོས་རག་སྐྱོར་བྱས་བ། དེ་ཚེ་བརྟན་ཕུན་ཚོགས་ཡག་པོ་ཡོད་རེད། མི་མང་དེ་འོས་བླུགས་ཙང་ཡག་ག་ཡོད་རེད་ཟེར། མང་ང་དེ་ག་བ་ཕྱིན་ནས་ད་འདི་ཁོ་ཚོའི་དཔེ་དེ་དྲན་གྱི་ཡོད་རེད། མང་ང་ག་བ་ཕྱིན་ནས་འདི་ལ་འགྲོ་དགོས་ཟེར་གྱི་བ། ངས་དེ་མང་མོས་ཀྱི་སྐད་ཆའི་སྐོར་ཤེས་ཀྱི་ཡོད། ད་མང་ང་དེ་ཡག་པ། མང་ང་དེ་གིས་འོས་བླུགས་ནས་ཡག་ག་ཡོད་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་དེ་ཚོ་མང་ང་ཡིས་བླུགས་དགོས་རེད་བ། དགེ་ལུགས་སྤྱི་འཐུས་དེ་ཚོ་མང་ང་ཡིས་བླུགས་ནས་ད་དེ་ཡག་པོ་བརྩི་དགོས་རེད་བ། དེ་རེད། ཁོ་རང་ཚོ་གི་སྒང་ལ་ཚིག་དེ་བེད་སྤྱོད་བཏང་ན་ཡག་བྱས། ཕར་ཕྱོགས་ཚིག་ལ་ཡག་བེད་སྤྱོད་བཏང་དུས་འདུག་ག་བུ་མོ་ཅིག་གིས་སྐད་ཆ་བཤད་འདུག་ག་ཤིང་སྡོང་གཅིག་རྩ་ལ་མི་གཅིག་གིས་གཅིན་པ་བཏང་བ་རེད། གཅིན་པ་བཏང་དུས་ཙམ་པ། མི་གཅིག་གིས་ཁྱོད་དེ་གཅིན་པ་བཏང་ནས་ངོ་ཅོག་ཁ་ཤས་ག་ལབ་ནས། ང་འདི་ལུད་ལ་ཕན་གྱི་ཡོད་རེད། ཤིང་སྡོང་འདི་གཅིན་པ་འདི་ལུད་རེད་ཟེར་བྱས་པ་རེད། མི་གཞན་པ་གཅིག་གིས་གཅིན་པ་བཏང་བ་རེད། གཅིན་པ་བཏང་ཙང་དཔེ་རེད། ཁྱོད་ཡུལ་སྐོར་ག་ས་ཁོར་ཡུག་སྲུང་སྐྱོབ་ལ་གནོད་ཀྱི་རེད། དེ་འདྲ་བྱས་ཡོད་མ་རེད་ལབ་པ་རེད། འོ་དེ་འདྲ་བོ་ཅིག་རེད་བ། ཁོ་རང་ཚོ་གི་མང་པོའི་ཐོག་ནས་བླུགས་རེད། ཡག་ག་རེད་བྱས། ཆོས་བརྒྱུད་སྤྱི་འཐུས་དེ་ཚོ་མང་པོའི་ཐོག་ནས་བླུགས་པ་རེད། དེ་ཡག་ག་རེད་ཟེར་གྱི་ཡོད་མ་རེད། དེ་སྡུག་ག་རེད་ཟེར་གྱི་ཡོད། ད་དེ་དེ་གཉིས་གྲོགས་མི་འདུག་ཏག་ཏག་དེ་རོ་རེད། ད་ཚེ་བརྟན་ཕུན་ཚོགས་ལགས་འདྲ་བོ་ཅིག་བྱས་བཞག་པ་ཡིན་ན་ཆོལ་ཁའི་ཞེན་ཁོག་མེད་ཟེར་གྱི་ཡོད་རེད། ཡིན་པ་ཡིན་ན་ཆོལ་ཁའི་ཞེན་ཁོག་ཡོད། ཁོ་རང་གི་ཞེན་ཁོག་བྱེད་སའི་ཆོལ་ཁ་དེ་ལ་ཞེན་ཁོག་ཡོད་རེད། དེ་ལ་ཁ་ཕྱེ་བཏང་གི་མ་རེད། ཁྱེད་རང་གསལ་པོ་ཟེར་ཡ། མདོ་སྨད་ལ་ཁ་བཏང་ཆོག་གི་ཁ་ཤས་འདྲ་མཉམ་ཡོད་མ་རེད། ད་འདྲ་མཉམ་བཟོས་ཡོད་པ་ནི་འདྲ་མཉམ་ནང་ལོགས་ལ་མདོ་སྟོད་ཀྱི་ནང་ལོགས་དང་དབུས་གཙང་གི་ནང་ལོགས་ལ་འོ་ད་མི་ནོར་འཁྲུལ་ཡོད་རྒྱུ་དང་ཆ་ཚང་འདི་ནང་ལ་ཡོད་རེད། འདི་གཉིས་ཀྱི་ནང་ལོགས་ལ། དེ་ཡིན་དུས་ད་བར་ཁོ་རང་བློ་གཟུ་བོར་གནས་པ་ཅིག་མ་རེད། ཁོ་རང་དེ་བཞིན་གྱི་ད་ལྟ་ཨོ་སི་ཀྲོ་ལི་ཡ་ལ་ཡོད་པའི་གོ་ཐང་ནས་རྒན་ས་དེ་འཁྱོག་བཤད་འདྲ་བོ་ཅིག་གི་ག་ས་གཞུང་ཞབས་ས་ཅིག་རེད་ཟེར་གྱི་འདུག་ཁོ་ལ་ཁོ་མར་རྒྱག་ཐུབ་དེ་ཡིན། ཁྱེད་གང་དེ། དེ་གཞུང་ཞབས་པ་ངོ་མ་དེ་ཚེ་བརྟན་ཕུན་ཚོགས་ཀྱི་ཁོ་རང་གི་སྐྱེ་དམན་དེ་རེད་བ། སྔོན་མ་འོས་བཅར་དེ་གི་མིང་ལ་མཚོ་སྔོན་བུ་མོ་ཞེས་བཞག་ཡོད་རེད། འོ་དེ་གཞུང་ཞབས་པ་རེད། ད་ལས་ནང་སྲིད་ལས་ག་རེ་དུ་བ་ཕྱིན་ཕྱག་ལས་གནང་བར་བ་ད། དེ་རེད་མ་གཏོགས་ཅིག་ཚེ་བརྟན་ཕུན་ཚོགས་ཁོ་རང་གཞུང་ཞབས་ག་བ་ལས་ཀ་བྱས་ཟེར་བ་རེད་ད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལོགས་ལས་ཀ་བྱས་སྲིད་པ་རེད། དེ་གཞུང་ཞབས་ག་བ་རེད་ཟེར་བ་ད་དེ། བྱས་ཙང་དེ་ཚོ་གི་ཁོ་རང་ཚོ་བེད་སྤྱོད་བཏང་ཡས་ཅ་ལག་ཅིག་ཡིན་པ་ཡིན་ན་དེ་ཡག་ག་བརྩི་གི་འདུག་བ། བེད་སྤྱོད་མ་བཏང་ཡས་ཀྱི་ཅ་ལག་ཅིག་ཡིན་པ་ན་དེ་སྡུག་ག་བརྩི་གི་འདུག་བ། འོ་དེ་འདྲའི་རེད་ཤག་བྱས་ཙང་འགྲོ་སྟངས་དེ་དེ་འདྲ་རེད། དེ་ཡིན་དུས་ཙམ་པ་བློ་གཟུ་བོར་གནས་པའི་མི་ཞིག་མེད་པ་ཡིན་ན་ཡ་གི་ལ་ཕྱོགས་གཅིག་གི་སྒང་ནས་ལངས་ཡོང་དུས་ཙམ་པ་ཨ་ནི་ཚུར་ཕྱོགས་ནས་སྐྱག་པ་ཟ་ལབ་ན་ཕར་ཕྱོགས་ནས་སྐྱག་པ་ཟ་ལབ་གི་རེད། ཚུར་ཕྱོགས་ནས་ངུ་ལབ་ན་ཕར་ཕྱོགས་ནས་ངུ་ལབ་གི་རེད་བ། འོ་འདི་རེད། ད་ག་ད་ཞིག་མི་མང་དེ་ཚོ་གི་དེ་ག་ས་མི་མང་དེ་ཚོ་རྙོག་དྲ་དཔེ་དགའ་བོ་ཆགས་ཤག་དེ་རེད། ཡ་གི་ལ་ཡ་རྩོད་པ་རྒྱག་མཁན་འདྲ་ཞིག་བྱུང་པ་ཡིན་ན་ཨ་ནི་འདི་ད་འདི་རེད་ཟེར་ཡག་དེ། བེད་ཁ་ས་གཏིང་ས་ཟེར་ཅིག་རྒྱལ་བ་རིན་པོ་ཆེ་གིས་ཁ་ས་གཏིང་ས་བྱེད་དགོས་རེད་གསུངས་པ་རེད་བ། ང་ནི་ད་ལྟ་འདི་མ་རེད་ད། ཁ་ས་གཏིང་ས་དེ། ཁ་ས་གཏིང་ས་ཟེར་དེ་མཉམ་དུ་རྒྱལ་བ་རིན་པོ་ཆེ་གིས་གསུང་ཡས་དེ་རྟག་ཆད་གཉིས་ཀྱི་མཐའ་ལ་མ་ལྷུང་བའི་དཀྱིལ་མ་ལ་ཡང་དྲང་པོ་དང་བདེན་པ་རྒྱབ་དེ་རྒྱབ་ལ་འཁྱེར་བའི་ཐོག་ནས་ཨ་ནི་ཁ་ས་གཏིང་ས་བྱས་ཞེས་གསུང་གི་ཡོད་རེད་མ་གཏོགས་ཅིག་གིས་རེད་བ། མི་ཀྱོག་ཀྱོག་དེ་འདྲའི་ཁ་ས་གཏིང་ས་བཤད་མ་བཤད་ཁྱད་པར་ཅི་ཡོད་རེད། དེ་ཡོད་མ་རེད་བ། ཨོ་དེ་རེད། འདི་ཁྱེད་རང་གི་བརྙན་ཐུང་འདི་ཡག་པོ་གསན་ན་ཞེ་ཐུགས་རྗེ་ཆེ་ཞུ་ཡས་ཡིན། བཀའ་དྲིན་ཆེ། ད་མང་པོ་ཞུ་ཡས་ཡོད་རེད། ད་གཞུག་ནས་འདི་དང་འདི་འདྲ་བའི་ད་འདི་མ་མི་ཁ་ཤས་ཅིག་ཡོད་རེད། ད་ཡིན་ནའི་དེ་རིང་ཁ་སང་ནི་འདི་ཚོ་ལ་རྒྱབ་སྐྱོར་ཞེ་པོ་ཤུགས་ཆེན་པོ་ཞིག་འགྲོ་གི་འདུག་ལྷག་པར་གཞིས་ཆགས་ཐོག་ནས་ཞེ་པོ་ཅིག་བཀྱག་བསྡད་ཀྱི་འདུག་འདི་ལབ་ཡས་གང་ཡང་མི་འདུག་མི་མང་ཉུང་ཤོར་བ་ཡིན་རེད་བ། ང་ཚོའི་ངོས་ནས་ད་སྐུ་མཁྱེན། ད་ཆོལ་ཁ་གསུམ་འདི་ནུས་པ་དེ་ད་མཉམ་དུ་སྤུངས་ཡས་ཅིག་གི་ཆེད་དུ་ཤུགས་རྒྱག་མཁན་གྱི་ང་ཚོ་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་ས་ག་ལ་འདི་འདྲས་ཀྱི་མི་འདི་འདྲས་བླུག་དགོས་འདུག་ཨ་ནི་ང་ཚོ་ནུས་པ་ཅིག་ཐོན་ས་རེད། དེ་ད་ཆབ་སྲིད་པར་ཊི་ཤོག་ཁག་དང་འདྲ་པོ་རེད། འདི་འདྲས་ནམ་རྒྱུན་དུ་ནི་ཉམས་པ་སླར་གསོ་དང་ག་རེ་ཟ་ཅིག་ཕར་ཚུར་ཡི་གེ་འདྲ་བཤད་རེས་ཤིག་བཏང་གི་འདུག་བ། ད་དར་ནག་དང་དར་དམར་དང་ཟེར་འདྲ་བོ་ཅིག་བེད་སྤྱོད་བཏང་བྱས་འདི་འདྲས་ཀྱི་ཕྱོགས་ཕར་ཕྱོགས་ཚུར་ཕྱོགས་ལ་ཚུད་བསྡད་རྒྱུ་གི་མི་འདི་འདྲ་ཡ་ག་སྐྱ་བ་ཡིན་པ་ཡིན་ན་ཡ་གའི། ད་དེ་དཀའ་ལས་ཁག་པོ་རེད། དངོས་གནས་ཀྱི་གང་ལྟར་ཅི་ཡང་མེད་པའི་མི་ཅིག་ཡ་གའི་སྐྱ་བ་ཡིན་ན་ད་རེ་བ་ཅིག་ཡོད་རེད་མ་གཏོགས་ཅིག་གི་འགན་ལྡན་ཡོད་པའི་མི་དེ་ཚོ་ཡ་གའི་སྐྱ་བ་ཡིན་ན་ཧ་ཅང་དཀའ་ལས་ཁག་པོ་རེད་ད། རེད། ད་ཡིན་པ་ཡིན་ན་དེ་རིང་ཁ་སང་འོས་བསྡུའི་སྐབས་ལ་ཡ་ཁོ་ཚོ་ལ་བཤད་རེས་ཅིག་བཏང་པ་ཡིན་པ་ཡིན་ན་གཞི་རིམ་མི་མང་ལ་གཞི་རིམ་མི་མང་ནག་པོ་བཟོ་གི་འདུག་ཟེར་གྱི་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་བ། གཞི་རིམ་མི་མང་གི་མགོ་ལ་བསྟན་མཁན་དེ་ཚོ་གཞི་རིམ་མི་མང་དེ་ཡི་ཚོགས་པ་དེ་བཙུགས་བྱས་ང་ཚོས་ནག་པོ་བཟོ་གི་ཡོད་མ་རེད་པ། གཞི་རིམ་མི་མང་གི་ཚོགས་པ་བཟོས་བཟོས་བར་དུ་ལ་ཡང་ཁོ་ཚོ་སྤུ་གུ་ཆུང་ཆུང་སྐྱེ་རྒྱུ་དེ་འདྲ་མ་རེད་པ། གཙང་མ་གཙང་རྐྱང་རེད། དངོས་གནས་ཀྱི་གང་ལྟར་གྱི་དཔེ་དེ་ཚོད་བསྡད་རྒྱུ་དེ་འདྲ་རེད་པ། གང་ལྟར་ཚོད་བསྡད་རྒྱུ་དེ་ཚོ་ལ་ད་རེས་གཞི་རིམ་མི་མང་གཅིག་པུ་མ་རེད། སྔོན་མའི་གང་ལྟར་དེ་འདྲ་ཡོད་ཡོང་གི་རེད་པ། བྱས་ཙང་ཆབ་སྲིད་ཀྱི་སྒང་ལ་ལངས་བྱས་པའི་ཚོར་ཕར་ནམ་རྒྱུན་ནས་སྤང་ཁ་རྐྱང་རྐྱང་ལེན་དེ་འགྲོ་གི་ཡོད་པ། ཚོགས་པ་ཕན་ཚུན་དང་མི་སྒེར་གང་ཟག་སྒེར་ཕན་ཚུན་འདི་འདྲ་བྱས་ནས་བཤད་སོང་ཨ། ཁ་སང་ཡང་ཚེ་བརྟན་ཕུན་ཚོགས་ཀྱིས་སྐད་ཆ་འདི་བཤད་སོང་ཨ། ད་ལོ་ཨ་ནི་བྱམས་བརྩེ་ག་ས་བྱམས་བརྩེ་གི་ལོ་ཟེར་རེད། ལས་འགུལ་སྤེལ་གི་མེད་ལབ་སོང་ཨ། དེ་ནི་ད་གཞི་རིམ་དང་བླངས་མི་མང་ཟེར་འདི་བཙུགས་ཆོག་མ་རེད་ཟེར་གྱི་སྐད་ཆ་བཤད་ཀྱི་འདུག་ཁོ་རང་གིས། ཁོ་ཚོ་དེ་འདྲ་བྱེད་ཀྱི་འདུག་ཟེར་གྱི། ཨ་ནི་འདི་ཡང་བྱམས་བརྩེ་གི་ལོ་ལ་འདི་ཡང་མ་དགོས་པ་རེད་བ། ད་གཞི་རིམ་དང་བླངས་མི་མང་ག་རེ་བྱེད་ན་བྱེད་ཁོ་རང་ཇུས་གཏོགས་མེད་བ། ཕ་ཐབས་ནི་མ་རེད། གྲོང་པས། བྱས་ཙང་འདི་འདྲའི་སྐད་བཤད་འདུག་བ། མ་རེད་ཁྱི་སུ་འདྲ་བྱེད། ད་ལོ་བྱམས་བརྩེའི་ལོ་ལ་ཁོ་རང་ཚོ་ལ་འོས་དེ་ཐོབ་ཀྱི་རེད་བསམ་ནས། ཨ་ནི་བྱམས་བརྩེ་ལོས་ཡིན་ཤག་རེད། བྱམས་བརྩེ་ལོས་མེད་པ་ཡིན་ན་ཁོ་ཚོ་ལས་ཀ་བྱེད་བརྗོད་གཞི་ག་རེ་ཡོད་རེད། ལའིན། གཞན་མི་མང་ལ་བརྗོད་གཞི་གསར་པ་ག་རེ་ཡོད་རེད། ལའིན། འཆར་གཞི་གསར་པ་ག་རེ་ཡོད་རེད། ལའིན། ཡོད་མ་རེད། ཅིག་གང་ཅིག་ད་བྲོས་འགྲོ་དགོས་རེད་ཡ་གི་ལ། ད་ང་གྲོས་ཚོགས་ལ་ཡིན། གྲོས་ཚོགས་ནང་ལ་ཡོད་ཙང་ཨ་ནི་ཡིན། ད་དེ་ཚོའི་ལས་དེ་བྱས་ན་ཡག་པོ་ཡོད་པ་རེད། གྲོས་ཚོགས་སྒྲིག་གཞི་ཁྲིམས་ལ་ལྟ་དགོས་རེད་ཟེར་གི་རེད་བ། ཡ། ཨ་འདི་ད་གཅིག་མ་རེད། ཨ་འདི་གཅིག་མ་རེད་ད། གཞི་རིམ་མི་མང་ནང་ལོགས་ནས་ཆ་ཚང་ཡ། སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལངས་ཡོང་དུས་སྒང་ལ། དོགས་པ་དེ་ད་དུང་ཁོ་རང་ཚོ་གི་དོགས་པ་དེ་ང་ཚོ་ལ་བསླང་དགོས་རེད་ད། རྐང་བཙུགས་ནས། དེ་ཡག་མ་རེད། ཡག་པོ་རེད། ད་ང་ཚོ་གིས་ད་ལྟ་བར་དུ་ལས་འགུལ་སྤེལ་རེད། ད་ཁོ་རང་རྣམ་པ་ཡ་ག་ལ་ཕེབས་པ་ཡིན་ན་ང་ཚོའི་བསམ་འཆར་དེ་ཚོ་ཁོ་ཚོས་གིས་ཡ་ག་འདི་བྱེད་ཀྱི་རེད། ད་ཁོ་རང་ཚོ་ཡ་ག་སླེབས་དགོས་ཀྱི་འདུག་འོ་དེ་བཤད་དགོས། ད་དེ་མི་མང་ལ་མགོ་སྐོར་བཏང་ཚར་ད། ད་ཁོ་ཚོ་བྲོས་འགྲོ་དགོས་རེད་རྡོག་རྡོག་དེ། བྲོས་ས་རྙེད་གི་མ་རེད་ད། གྲོས་ཚོགས་ཀྱི་རྐུབ་བཀྱག་དེ་རག་པ་ཡིན་ན་བྲོས་ས་ཞིག་རག་གི་རེད་མ་གཏོགས་གྲོས་ཚོགས་ཀྱི་རྐུབ་བཀྱག་མ་རག་པ་ཡིན་ན་ཁོ་ཚོ་བྲོས་ས་ཡོད་མ་རེད་ད། མགོ་ཚོས་དེ་མེད། གྲོས་ཚོགས་ཤིག་བརྗེ་པོ་བརྒྱབ་ཟེར་ན་རེད་མ་ཟེར་ན་རེད། དེ་ཚོགས་མི་ནང་བསྡད་དགོས་པ། དེ་མ་བསྡད་པ་ཡིན་ན་ཁོ་ཚོ་ཡང་བློས་ཐོངས་མ་རེད། གནས་ཚུལ་ཁག་ཅིག་ཁུ་སིམ་མེར་བསྡད་ཐུབ་མ་རེད། སྐྱག་ལང་ཤོར་ཚར་ད། འོ་ད་འདུག་ཟེར་བ། བྱས་ཙང་མི་དེ་ཚོ་འདི་འདྲའི་བྱས་བྱས་དེ་བྱེད་ཀྱི་འདུག་ཧ་ལས་པ་རེད་ད། ད་ཁོ་རང་ཚོ་ཚང་མ་ལ་དོ་སྟི་དང་གྲོགས་པོ་གྲོགས་མོ་དང་དེ་འདྲ་དེ་འདྲ་རྐྱང་རྐྱང་རེད་ད། ད་དེ་གི་སྐོར་ར་རྒྱབ་བྱེད་ཀྱི་རེད་ད། མི་གཞན་པ་བཏང་གི་མ་རེད་རྩ་བ་ཉིད་ནས། ད་གཞན་དངོས་གནས་བྱས་པ་ཡིན་ན་རྩིས་དེ་ཚོ་ལ་རྩིས་རྒྱག་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་ཁོ་རང་ཚོ་མི་མང་གི་ནང་ལོགས་ལ་རྙོག་དྲ་དེ་ད་ལྟ་བར་དུ་ལྷག་བཅུག་སོང་ང་། ད་ལྟ་བར་དུ་ལྷག་བཅུག་ནས། ད་རྗེས་ལ་ཡང་རྩིས་རྒྱག་གི་རེད། རྩིས་ཏན་ཏན་རྒྱག་ཡ་ཡོད་རེད། ཁོ་རང་ཚོ་གི་དངུལ་དེ་ཚོ་ཡག་པོ་ཉར་ནས་བསྡད་ཡོད་རེད། ཟ་ཆོག་ཆོག་ཡོད་མ་རེད་ཟེར་སྐད་ཆ་བཤད། ཟ་ཆོག་ཆོག་སྐད་ཆ་མ་རེད་པ། མི་མང་ལ་ཁ་ཡོད་ལག་ཡོད། མི་མང་དཀྱིལ་ལ་རྙོག་ཟིང་དང་བརྡབ་གསིག་འགྲོ་གི་ཡོད་རེད། འདི་འགན་འཁྱེར་བྱས་བརྡབ་གསིག་དེ་མ་འགྲོ་ཡ་གི་ཆེད་དུ་རྩིས་དང་དེ་ཚོ་གསལ་པོ་གསལ་རྐྱང་ཏག་ཏག་ཏག་རྒྱག་དགོས། ག་ཅིག་རྒྱག་ཐུབ་ཡོད་མ་རེད། ད་ག་རང་རྒྱ་མཚོ་ལགས་སྒུག་སྡིག་པ་དང་མ་སོང་ན་ཅིག་བརྒྱ་ཆ་རེ་ཅིག་ལོང་ལོང་བར་དུ་སྒུག་བསྡད་དགོས་རེད། ཨ་ནི་མ་རེད་པ། རྙོག་དྲ་དཔེ་ལངས་སོང་ཨ། ད་ཡང་དེ་རིང་ཁ་སང་རྙོག་དྲ་དེ་ང་ཚོའི་གྲས་ཀྱི་ད་གཞི་ནས་མི་མང་རྙོག་དྲ་ཞེ་དྲག་མ་བཤད། ད་གཡུག་བཞག་ཤོག་ཟེར་ལབ། ད་འོས་བསྡུ་དེ་དོ་ཕོག་ཞོར་འགྲོ་གི་རེད་ཟེར་ལབ་གི་ལབ་གི་ལབ་ལབ་བསྡད་དགོས། ཏན་ཏན་བྱེད་དགོས། ད་ཡང་ཁ་སང་ལ་ད་བ་དེ་རིང་ཁོ་རང་འབྲེལ་ལམ་གསར་པ་ཞིག་བཏོན་འདུག་བ། དེ་མ་དགོས་པ་རེད། དེ་སྟོན་རྒྱུ་ན་ཁ་སང་ནས་སྟོན་དགོས་རེད། ད་ད་ལྟ་སྟོན་དགོས་རེད་བ། སྟོན་དགོས་ན་ཡང་ཚུར་ཕྱོགས་ནས་ལན་འདེབས་ཅིག་བྱེད་དགོས་རེད་ད། ད་ཚུར་ཕྱོགས་ནས་ལན་འདེབས་བྱས་ཡོང་དུས་ད་ཕར་ལན་འདེབས་ཚུར་ལན་འདེབས། ལབ་ཡ་དེ་ཁོ་རང་ཚོ་གི་གཞི་རིམ་མི་མང་ནག་པོ་བཟོ་གི་འདུག་ལབ་པ་རེད། གཞི་རིམ་མི་མང་ནག་པོ་གཞི་རིམ་མི་མང་ག་རེ། ཁོ་རང་ཚོ་ང་ཚ་བ་ཞིག་བྱས་པ་ཡིན་ན་ནག་པོ་ཆགས་ཡ་ཡོད་མ་རེད། སུས་ནག་པོ་ཟེར་ན་ཡང་། དེ་ཁོ་རང་ཚོ་གི་རྐང་དེ་ནག་པོ་ཆགས་ཆོག་གི་འདུག་བ། འགྲེལ་བཤད་དེ་ཚོ་མ་རྒྱབ་དགོས་རེད། ཏག་ཏག་ཏག་ཚང་མ་ཝིག་ཊིམ་ཟེར། རྩིས་པ་འདི་ཡིན། དཔང་པོ་འདི་ཡིན། དེ་ལབ་དགོས་པ། དངུལ་དེ་ཚོ་ཡང་ནི་དངུལ་ཁང་འདི་ལ་བཞག་ཡོད་ཟེར་ལབ་དགོས། དངུལ་ཁང་མ་བཞག་བྱས་ཏེ་དངུལ་ཀེ་ཤི་དེ་འདྲ་ཉར་བ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཐར་ས་ཡོད་མ་རེད་ད། རེད། ཁོ་ཚོ་རེད། ཐར་ས་ཡོད་མ་རེད། ཁོ་ཚོ་ཉེན་ཁ་ཚ་པོ་རེད་ད། དངུལ་དེ་ཚོ་ང་ཕྱི་རྒྱལ་འགྲོ་གི་ལ་ཡིན་ན་ངས་འདུག་ལྟ་དུས་ཙམ་ལ་ཁྲིམས་ནང་ལོགས་ལ་ད་ག་ཌོ་ནེ་ཤན་བླང་ཆོག་གི་མ་རེད་ད། རེད་ནི། ཁོ་ཚོ་དེབ་སྐྱེལ་བྱེད་ཆོག་ཚོགས་པ་མ་རེད་བ། དེབ་སྐྱེལ་བྱེད་ཆོག་ཚོགས་པ་ཡིན་ན་ཞལ་འདེབས་ཌོ་ནེ་ཤན་བླང་ཡ་ཡིན་པ་འདི་ལ་ཡིག་ཆ་བཟོ་འོག་ད། འདི་སྐད་ཆ་དེ་ངས་ཧ་མ་གོ་བ་མ་རེད་ད། འདི་སྐད་ཆ་དེ་ངས་སྔོན་མ་ནས་ཧ་གོ་གོ་རེད། ང་ལ་འདི་སྐད་ཆ་དེ་བཤད་ག་ཡོང་མཁན་མང་པོ་འབྱོར་སོང་། ངས་ད་དུང་ཡིན་ནའི་བཤད་མེད། ག་ལབ་ན། ཅིག་ཡག་ག་ཅིག་གི་དོན་དག་ལ་རེད་ཨ་བསམ་ནས་ཕན་གི་ཡོད་རེད། ང་ཚོ་སྤྱི་ཚོགས་ལ་བསམ་ནས་ང་ཚོ་གི་བཤད་གི་ཡོད་མ་རེད། ང་ཚོ་དེ་འདྲའི་ཕྲག་དོག་ལངས་ཡ་དང་སྙིང་ན་ཡ་གི་ལས་ཀ་ཡིན་པ་ཡིན་ན་ང་ཚོ་སྔོན་མ་ནས་བཤད་ཚར་རེད། གཞི་རིམ་མི་མང་གི་ཅིག་ཡག་པོ་བྱེད་ཀྱི་ཡོད་ཀྱི་རེད་ཨ་བསམ་ནས་ང་ཚོ་གི་ཁོག་པ་བྱེད་ཀྱི་ཡོད་རེད་ད། དབུ་མའི་ལམ་ལབ་ན་འོ་དེ་རེད། དངོས་གནས་བྱས་ན། ཨ་ཁུ་ས། སྡུག་ཅག་བྱེད་མཁན་ཅིག་ལ། དངོས་གནས་རྒྱ་མི་གི་རང་དགྲ་རྒྱ་མི་གི་རང་རྒྱུག་ཁྱི་ཨ་ཡིན་ན་ལབ་ནས་ངས་འདི་འདྲའི་འདྲ་བོ་ཅིག་ལབ་དུས་སྒང་ལ་ངས་སྙིང་རྗེ་ཞེ་པོ་སྒོམ་ཡོད་རེད་ད། ད་བསོད་ནམས་ཨ་ནུ་ཐང་གིས་ལབ་ཀྱི་འདུག་ཨ། མོས་ཀྱི་སྒྲོལ་དཀར་ལྷ་མོ་ལ་སྙིང་རྗེ་འདྲ་བོ་ཅིག་ལབ་ཀྱི་འདུག་ལབ་ནས། མི་དང་མི་རོ་སྙིང་ལོས་རྗེ། ས་ང་རྒྱ་མི་ལ་སྙིང་རྗེ་ཐུབ་ཀྱི་ཡོད་ལབ་ན་སྒྲོལ་དཀར་ལྷ་མོ་ལ་སྙིང་ལོས་རྗེ། ཉ་ལི་སྒྲོལ་དཀར་ལ་སྙིང་ལོས་རྗེ། ང་རང་ཚོ་བོད་མི་རིགས་ཀྱི་རོ། ང་ཚོ་གི་ཤ་ཚ་བྱས་སྙིང་རྗེ་བྱས་ནས་གོ་བ་ལོག་གི་ཡོད་རེད། ཁོ་ཚོ་གོ་སྙིང་བྲོ་གི་མེད། ཆབ་སྲིད་ནག་པོ་བཙལ་གྱི་ཡིན་ལབ་ན་ནག་པོ་བཙལ་ནས་ནག་པོ་ག་བ་ག་ཚོད་ཙམ་བར་དུ་བཙལ་ཐུབ་ཀྱི་འདུག་ལྟ་དགོས་ལབ་ནས་ང་ཚོ་ལྟ་དགོས་རེད་བ། ད་པགས་པ་བུད་གི་ཡོང་གི་འདུག་བ། ཚོན་ལོག་ཡོང་གི་འདུག་བ། སྔ་ཕྱི་ཅིག་རེད། ཨ་ཅག་བསྟན་དང་ཚེ་བརྟན་ཕུན་ཚོགས་དང་ད་གཞི་རིམ་མི་མང་གི་དེ་ཚེ་བརྟན་ག་རེ་ཚེ་རིང་སྲི་ཐར་དང་ལའི་དེ་ཚོ་གང་ག་པགས་པ་བཤུ་གི་རེད་ད། ངོ་ཚ་བོ་ཆགས་ཀྱི་རེད་ཁྱེད་རང་ཚོ། ང་ཚོ་ཡག་ག་ཕྱིན་ལབ་གི་ཡོད་རེད། ད་ལྟ་ང་རང་ཚོ་སྒྲིག་འཛུགས་བོད་ལོག་བསྡད་ཤག་སྒྲིག་འཛུགས་དེ་གཏན་འབེབས་ཡག་པོ་བྱས། སྒྲིག་འཛུགས་དེ་ཡག་པོ་ཅིག་བཟོས། ཨ་ལས་དང་པོ་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ནོར་འཁྲུལ་ཆེན་པོ་མང་པོ་ཤོར་ཡོད་རེད། དེ་ཚོ་ང་ཚོ་གི་གཙང་མ་ཅིག་བཟོས། དེའི་རྗེས་ལ་སུ་དང་སུ་ལངས་ཀྱི་རེད་འདི་ལྟ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ཁྱེད་རང་ཚོ་གཞི་རིམ་མི་མང་གིས་ལས་འགུལ་སྤེལ་དགོས་ཡ་ཡོད་རེད་བ། མི་མང་གི་པེ་ཤ་དེ་བཞག་བཞག་ནས་པེ་ཤ་ཟ་གི་མ་རེད། སུས་ཟ་གི་འདུག་ལབ་ཀྱི་འདུག་ཁྱོད་ཚོ་ལ་ཟ་གི་འདུག་སུས་ལབ་ཀྱི་འདུག་ད་ཡིན་གྱི་རེད། ཁ་ཤས་ཅིག་གིས་ཁ་ནོར་ནས་ཟ་བཅུག་གི་མ་རེད་ལབ་ནས་ལབ་ཡིན་གྱི་རེད་དེ། ཡིན་ན་ཡང་། ཟ་གི་འདུག་རང་ལབ་ཀྱི་ཡོད་མ་རེད་བ། དེ་འགྲོ་སོང་བཏང་ག་ཅི་ལབ་ན་ཆབ་སྲིད་ཀྱི་དོན་དག་ལ་ཡར་བླངས་བཞག་གི་ཡོད་རེད། དེ་ཆབ་སྲིད་ལ་འགྲོ་སོང་བཏང་ལབ་ཀྱི་ཡོད་རེད་བ། ཉོན་ཡང་ལོ་མི་མང་དེ། དེ་འདྲ་ཙོ་གེ་དེ་འདྲ་ག་རེ་ལབ་དགོས་རེད། ཁོ་རང་ཚོ། རྒྱབ་ལ་ཡ་ལྟ་དགོས་རོགས་ཞིག་ཡོད་པའི་རྒྱུ་མཚན་གྱིས་ཁོ་རང་ཚོ་སྤོབས་པ་ཞེ་པོ་བྱེད་ཀྱི་མི་འདུག་བྱེད་ཀྱི་འདུག་མ་ཞུ་ཉེན་ཁ་ཚ་པོ་ཞེ་པོ་རེད་ད། དེ་ཚོ་ད་ག་བ་མ་རེད་བ། ཁོ་རང་ཚོ་གཞི་རིམ་མི་མང་བཏགས་པ་རེད། གཞི་རིམ་མི་མང་བཏགས་བྱས་ཞལ་འདེབས་ཌོ་ནེ་ཤན་བསྡུས་ཡོད་རེད། ལས་ཀ་དེ་ག་རེ་བྱས་ཡིན་པ་ཟེར་ན། ལས་ཀ་དེ་ག་རེ་བྱས་ཡིན། ཨ་ནི་འདི་ལ་འདོད་པ་མེད་པའི་མི་ག་ཚོད་ཡོད་རེད། འདོད་པ་ཡོད་དམ་མེད་ཀྱི་ཁྱེད་རང་ཚོ་ལས་ཀ་དེ་ཁོ་ཚོས་དེ་འདྲས་ཅིག་བྱས་ནས་ང་ཚོས་གྲུབ་འབྲས་དེ་འདྲས་བཏོན་ཡོད་ཟེར་ལབ་པ་ཡིན་པ་ཡིན་ན། ཨ་ནི། འདི་ལ་ཡ་མི་མང་ལྷག་མ་དེ་གི་རྒྱབ་སྐྱོར་ཐོབ་པ་མི་འདུག་ལྟ་གི་རེད་བ། ཁྲིམས་ལ་ཐུག་ད། ཨ་ནི་ཁོ་ཚོའི་གི་གྲུབ་འབྲས་ལ་ཡ་གྲུབ་འབྲས་ཅིག་ཐོན་མ་སོང་། ང་ཚོའི་སྤྱི་ཚོགས་ནང་ལ་བརྡབ་གསིག་ཞེ་པོ་ལངས་སོང་ཟེར་ན་དེ་འགན་སུས་འཁྱེར་གི་རེད། ན་ཡིན། རྒྱ་གར་ནང་ལོགས་ལ་ཀེ་ཤི་མིར་དེ་འདྲ་ཞེ་པོ་ཞིག་ཉར་ཆོག་མེད་བ། ཁྲིམས་ལ་ཐུག་ད། ཁོ་ཚོ་གིས་ཁྲོ་བོ་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་ག་ནང་བཞིན་འདི་གོས་གོ་བ་བླུག་གི་ཡོད་རེད། དགོན་པ་ཁག་ཡིན་ན་ཡང་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་FRA རེད་FRC རེད་ག་རེ་འོ་འདི་གཅིག་བཟོ་དགོས་ཀྱི་རེད་ད། དེང་སང་དངུལ་ཡར་བཏང་ཆོག་ཆོག་ཚུར་བཏང་ཆོག་ཆོག་ཡོད་མ་རེད་ད། ཚང་མ་རྩད་གཅོད་བཏང་གི་ཡོད་རེད་ད། ཁྲིམས་འདི་ཚོ་དམ་རུ་དམ་རུ་ཕྱིན་ཡོད་རེད་ལབ་ནས་སྲིད་སྐྱོང་སྤེན་པ་ཚེ་རིང་གིས་གོ་བ་འདི་གོས་བླུག་གི་ཡོད་རེད། ཁྱེད་རང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་ལབ་ནས་ལས་ཀ་བྱེད་ག་བྱེད་པ་རེད་མ་གཏོགས་ཁ་སྐམ་པོ་ཡིན་པ། སྲིད་སྐྱོང་སྤེན་པ་ཚེ་རིང་གི་ལབ་རྒྱུ་ཁྱོད་རང་ཚོ་ཨམ་ཅོག་ནང་ལ་གོ་གི་མི་འདུག་ཨ། བོད་པ་ཉེན་ཁ་ནང་བཅོམ་གི་རེད་ད། བོད་པ་ཉེན་ཁ་ནང་བླུག་གི་རེད་ད་ལབ་ནས་ག་ཚོད་ལབ་ནས་ཁྱོད་རང་ཚོ་གོ་གི་མི་འདུག་ཨ། ཁྱེད་ཚོ་གང་ག་ད་ག་རྫུན་མ་རེད། ངས་ལབ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོང་མ་རེད། ཁྱེད་རང་ཚོ་གང་ག་འཚང་ཁ་ཤིག་ཤིག་ཁོ་རང་ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱེད་ཀྱི་ཡོད་རེད་མ་གཏོགས་ཕན་ཐོགས་ཀྱི་ཡོད་མ་རེད་ང་ཚོ་སྤྱི་ཚོགས་ལ། བྱས་ཙང་ཁོ་ཚོ་དཔེ་མི་སྲིད་ཀྱི་སྤོབས་པ་འདུག་ཨ། སྤོབས་པ་དེ་སུས་བཟོས་པ་རེད་ཟེར་ན་མེ་ཌི་ཡ་གིས་བཟོས་རྒྱུ་རེད་ད། མེ་ཌི་ཡ། དེ་ད་ག་ལབ་དགོས་རེད། མི་མང་གི་ཡིན་ན་མི་མང་ཆ་ཚང་མ་རེད་བ། ད་གཞི་རིམ་མི་མང་ཟེར་བཙན་བྱོལ་སྒྲིག་འཛུགས་འོག་ལ་ཡོད་པའི་གི་གཞི་རིམ་མི་མང་ཟེར་དེ་མིང་འདི་གཙང་མ་གཙང་རྐྱང་རེད། དེ་ང་ཚོ་ཚང་མའི་གི་མིང་འདི་རེད་བ། ད་ཡིན་ནའི་ཁོ་ཚོས་གཞི་རིམ་མི་མང་ཟེར་འདུག་བ། དེ་མིང་འདི་འཁྱེར་བྱས། ག་ན་མིང་ཆེན་པོ་ཞེ་པོ་ཅིག་འཁྱེར་ནས་བེད་སྤྱོད་བཏང་བྱས་མིང་ཚང་མ་བཙོག་པོ་བཟོས་སོང་བ། Exactly. ཁོ་རང་ཚོ་འགན་ལེན་དགོས། ད་མ་འོངས་པ་ལ་གཞི་རིམ་མི་མང་གི་ལས་འཆར་དངོས་གནས་ཤིག་ཡོད་པ་ཡིན་ན། བོད་མི་སྒྲིག་འཛུགས་ཀྱི་འོག་ལ་ཡོད་པའི་གཞི་རིམ་མི་མང་ལས་འཆར་དངོས་གནས་ཤིག་ཡོད་པ་ཡིན་ན་དེ་ཚོ་ལ་རྒྱབ་སྐྱོར་བྱས་ལ་མི་མང་གིས་ཐེ་ཚོམ་བྱེད་ཀྱི་རེད་ད། དེ་བདེན་པ་རེད་ད། ད་ག་རང་རེད། ངས་གས་ད་ལྟ་སྔོན་མ་ཨ་ཅག་བསྟན་ཡ་ལབ་ཡ་དེ་ད་ག་རང་རེད། གཞི་རིམ་མི་མང་ལ་ནི་ཚོགས་པ་ཅིག་འཁྱེར་ནས་མི་300 400་གི་ཚོགས་པ་ཅིག་ཡིན་ལབ་པ་ལས། དེ་སྲན་མ་ནང་བཞིན་ཐོར་བཞག་རྒྱུ་གི་མི་མང་གང་ག་གི་ལས་འགུལ་ཡིན་ལབ་དུས་གང་ལ་མཐོང་ཆེན་པོ་ངོམ་ཆེན་པོ་ལས་ཀ་བྱས་ན་ཤུགས་ཆེན་པོ་ཡོང་གི་རེད་ད་ལབ་ནས་ངས་གོ་བ་དེ་འདྲ་ཡག་པོ་བླུགས་རེད། ད་དེ་ཁོ་རང་ཇོ་ལགས་ཁོ་རང་གི་སྐད་ཆ་དེ་གོ་བརྡ་འཕྲོད་འདུག་ཨ། གཞི་རིམ་མི་མང་ལབ་ན་it's not a ཚོགས་པ། གཞི་རིམ་མི་མང་ལབ་ན་ཁྱེད་རང་ང་ཚོ་ཚང་མ་རེད། བོད་ནས་ཕྱི་ལོགས་ལ་ཡོད་རྒྱུ་ཚང་མ་གཞི་རིམ་མི་མང་ཆགས་ཀྱི་ཡོད་རེད། བོད་ནང་ལོགས་ལ་ཡོད་མཁན་ཚོ་གཞིས་ལུས་མི་མང་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ཕྱི་ལོགས་ལ་ཡོད་མཁན་གང་ག་གཞི་རིམ་མི་མང་ཆགས་ཡོད་དུས་ག་ལ་ང་ཚོ་ཚང་མའི་གི་མིང་ལ་དེ་ཚོགས་པ་གཅིག་གི་མིང་བཙུགས་འོང་ནས་འདྲ་མ་འདྲ་འདྲ་བོ་ཅིག་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ངོ་ཚ་ཡ་གི་ཅར་ད། ང་ཚོ་གི་བྱེད་བཅུག་པ་ཧ་ལས་པ་རེད། ད་ལྟ་བར་དུ་ང་ཚོ་གི་ག་རེ་བསམ་གྱི་ཡོད་རེད། ང་ཚོ་དངོས་གནས། བོད་བཞག་ནས་ཕྱི་ལོགས་ལ་ཡོད་པའི་བོད་མི་མང་ཚང་མ་འཛོམས་པའི་གི་ཚོགས་པ་ཅིག་ཡིན་དྲན་གྱི་ཡོད་རེད། ད་ལྟ་ལ་དེ་ཞུ་ལ་དེ་ཁོ་རང་ཚོ་ཁ་ནས་ལབ་རེད་བ། ང་ཚོ་ཚོགས་པ་ནང་ལོགས་ལ་མི་300་མ་གཏོགས་མེད་ལབ་ནས། དེ་འདྲའི་མི་300་གིས་ཁྱོད་རང་ཚོ་གཞི་རིམ་མི་མང་འདྲ་བོ་མིང་ཅིག་འཁྱེར་ནས་གང་བྱུང་མང་བྱུང་བྱེད་ཆོག་གི་ཡོད་རེད་པས། ངས་ཊི་བེ་ཊན་ཚེ་རིང་ལ་ཁྱོད་རང་ཊི་བེ་ཊན་འཁྱེར་ཆོག་གི་མེད་ལབ་ཡ་དེ་གཅིག་པ་གཅིག་རྐྱང་རེད་བ། ཚེ་རིང་ཧ་ཡང་། ག་རེ་ཟ། ཊི་བེ་ཊན་ཚེ་རིང་ག་རེ་ཧ་ཡང་རྡེབ་སྐྱོར་ལབ་ཡ་དེ་ཧ་ཡང་གི་མ་ག་རེ་མོའི་མིང་ག་རེ། ཚེ་རིང་ཊི་བེ་ཊ་ཆོས་སྒྲོན་ལབ་ཡ་རོ། ཊི་བེ་ཊ་མོས་འཁྱེར་ཆོག་གི་མེད་ལབ་ངས་ལབ་ཡིན་པ། ཊི་བེ་ཊ་དང་ཊི་བེ་ཊན་འདི་ཚོ་མི་སྒེར་རེ་རེ་ལ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། དེ་ནང་ལོགས་ལ་ང་ཚོ་མི་མང་པོ་ཚུད་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་གཞི་རིམ་མི་མང་གིས་མིང་འདི་འཁྱེར་ཆོག་གི་ཡོད་མ་རེད། ཁྱེད་རང་ཚོ་མི་300་གི་ནང་ལོགས་ལ་གང་བྱུང་མང་བྱུང་བྱེད་ཡ་དོན་དག་ལ་ང་ཚོ་གཞི་རིམ་མི་མང་གི་མིང་འདི་འཁྱེར་ཆོག་གི་ཡོད་མ་རེད་ད། ཁྱེད་ཚོ་གནད་འགག་ཧ་གོ་གི་མི་འདུག་དེ་འདྲའི་འདྲ་བོ་གི་འགོ་ཁྲིད་དེ་ཚོ་ཁྱེད་རང་ཚོ་བླང་གི་ཡོད་རེད། དེ་འདྲའི་འདྲ་བོ་གི་མི་དེ་ཚོ་ཁྱེད་རང་ཚོ་འགོ་ཁྲིད་ཡིན་ལབ་ཀྱི་ཡོད་རེད། ཨ་ནི་ང་ཚོ་གི་རྩ་དོན་བྱབ་བཀྱག་དེ་བཀྱག་དངོས་གནས་ཅིག་མི་མང་དོགས་པ་ཟ་གི་རེད། ད་སྔོན་མ་ཡང་གཞི་རིམ་མི་མང་ཟ་ཚུར་སོང་དེ་རྙོག་དྲ་ཞེ་པོ་ཅིག་བསླངས་སོང་། དེ་ལ་ཡང་ཞལ་འདེབས་ཞེ་པོ་བསྡུས་སོང་། ད་ཡིན་ན་ཞལ་འདེབས་བསྡུ་གི་མེད་ཟེར་གི་རེད་བ། ད་ངོ་མ་དེ་དེ་འདྲ་རེད། བྱས་ཙང་ཟ་ལ་ནང་ཁ་རབ་ཁ་ཏའི་ལས་ཀྱི་རེད་བ། འོ་དེ་རེད། ལས་ཅོག་ཙོག་ཡོད་རེད། ད་དེ་ཁ་སང་ཚེ་བརྟན་བུ་ཁོ་རང་ཆ་བཞག་པ་ཡིན་ན་ང་ཚོ་རྩིས་རྒྱག་ཡིན་ཟེར། ད་ལྟ་ང་ཚོ་གོ་དོན་དེ་ག་ཚོད་ལབ་དགོས་རེད། གནས་སྟངས་དེ་ཚར་མ་སོང་ཟེར། ཁ་ས་གོ་དོན་གྱི་རྩིས་ཁྲ་དེ་ཚར་མ་སོང་ཟེར། དེ་ཚར་བ་ཡིན་ན་རྩིས་རྒྱག་ཡིན་ཟེར་ལབ་རེད་བ། གཞི་རིམ་མི་མང་གོ་དོན་དང་འབྲེལ་བ་ག་རེ་ཡོད་རེད། གོ་དོན་དེ་སྔོན་ལ་ཆོལ་ཁ་གསུམ་བྱས་བྱས་པ་རེད། ཆོལ་ཁ་གསུམ་བྱས་བྱས་ནས་མདོ་སྨད་ཀྱི་ང་ཚོ་ཆོལ་ཁ་གསུམ་མཉམ་དུ་ཡོང་ས་མ་རེད་ཟེར་ལབ་རེད། གདན་ཞུ་དེ། གདན་ཞུ་ང་ཚོ་མཉམ་དུ་ཕུལ་གྱི་མེད། ཆོལ་ཁ་གསུམ་མཉམ་དུ་ཕུལ་ཡས་གདན་ཞུ་དེ་ཡོང་གི་མ་རེད། ང་ཚོ་མཉམ་དུ་ཕུལ་གྱི་མེད་ལབ་རེད། ང་ཚོ་མཉམ་དུ་ཕུལ་གྱི་མེད་ལབ་ནས་མདོ་སྟོད་ཀྱི་དབུས་གཙང་དང་མདོ་སྨད་གཅིག་བྱས་བྱས་ཨ་ནི་མདོ་སྟོད་ཆོལ་ཁ་ཡང་གདན་ཞུ་ནང་ནས་མར་ཕུད་པ་རེད་ཟེར་སྐད་ཆ་བཤད་ཀྱི་འདུག་གོ་མ་ཟེར་རོ། དབུས་གཙང་དེའི་ནང་ལོགས་ལ་ག་རེ་ཡོད་རེད། དེ་མདོ་སྨད་རང་གིས་ལབ་པ་རེད་པ། ང་ཚོ་གདན་ཞུ་ཕུལ་གྱི་མེད་ཟེར་མཁན་དེ་མདོ་སྨད་ཁོ་རང་ཚོ་རེད་པ། རེད་མ་གཏོགས་ཅིག་དེའི་ནང་ལ་དབུས་གཙང་ག་རེ་ཡོད་རེད། དབུས་གཙང་སོ་སོ་ཚོ་གདན་ཞུ་ཕུལ་དགོས་བྱུང་སོང་བ། ཡང་འདི་གང་ལ་བྲོས་སོང་ང་མཉམ་དུ་བྲོས་ཡས་དེ། ད་འདི་གང་དབུས་གཙང་ཇུས་གཏོགས་ཁོ་རང་ཡོད་མ་རེད། བྱེད་ཀྱི་མེད། གདན་ཞུ་མཉམ་དུ་ཕུལ་གྱི་མེད་ཟེར་མཁན་ཁོ་རང་ཚོ་རེད་པ། ད། བྱས་ན་མདོ་སྨད་དང་དབུས་གཙང་གི་ག་ཚད་མདོ་སྟོད་ཀྱི་མཉམ་དུ་གདན་ཞུ་ཕུལ་གྱི་མེད་ཟེར་ལབ་པ་ཡིན་ན་རྙོག་དྲ་འདྲ་འདུག་ཟེར། ད་ཕུལ་གྱི་མེད་ཟེར་ལབ་པ་ཡིན་ན་ད་དབུས་གཙང་དང་མདོ་སྨད་མཉམ་དུ་ཕུལ་ན་འགྲིག་འདུག་ཨ། འདི་མདོ་སྨད་ཀྱི་ག་ཚད་ཕུལ་ཡོད་མ་རེད། སྔོན་ལ་གདན་ཞུ་མཉམ་དུ་ཕུལ་ཐུབ་ས་ཡོད་མ་ཐུབ་ས་མ་རེད་ཟེར་ལབ་པ། འདི་ཁོ་ཚོ་གི་ད་དབུས་གཙང་དང་མདོ་སྨད་གཉིས་མཉམ་དུ་ཕུལ་མིན་ན་ག་རེ་ཡོད་རེད། ཡང་ན་གོ་དོན་དེ་མཉམ་དུ་བཏང་ན་ག་རེ་ཡོད་རེད། དེ་བཏང་མ་སོང་ཨ། ད་དེ་ཚོ་ཚང་མ་ལོ། སོ་སོ་རང་བཞིན་གྱི་ཆ་ཤས་རང་རེད་མ་གཏོགས་དེ་གང་ལ་ཡང་། སེམས་འཚབ་འདྲ་ཞིག་བཏང་སོང་ང་། འོ་གནད་དོན་འདི་འདྲ་འདྲ་ཞིག་མང་པོ་བྱུང་སོང་། རེད་ད། འོ་དེ་འདྲའི་འདྲ་ཞིག་བྱས་ནས་དེ་ནི་སྤྱི་ཚོགས་དེ་འདི་འདྲ་འཁྲུག་གི་འདུག་བ། ད་འཁྲུག་ཡས་དེ་སུམ་ཆ་ལུང་གི་འཁྲུག་དགོས་པ་རེད་མ་གཏོགས་ཅིག་གི་ཆོལ་ཁ་གཅིག་གཉིས་ཅིག་གི་ཨ་རོ་གི་ཞེ་བོ་བྱས་ཆོལ་ཁ་གཅིག་གཉིས་པའི་གཙང་པ་ཞིག་གཙང་མ་ཞེ་བོ་ཡིན་པ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་རྒྱུ་དེ་འདྲ་རེད་མི་འདུག་བ། མ་རེད་མ་རེད། དེ་འདྲ། འོ་དེ་འདྲ་རེད་ཤག་ཆོས་སྐྱིད་ལགས་ད་སྐད་ཆ་མང་པོ་ཆགས་སོང་དགོངས་དག་ད་ག་རང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་ལ་འོ་ལ་ན་སྤྱི་ཚོགས་ཁྲ་ཁྲ་པ་ཁྲ་འདུག་ལ་ནི་སྙེ་མ་ནི། ད་མི་རྒན་པ་མང་པོ་ཅིག་ལབ་གི་འདུག་བ། ད་ནང་བཞིན་སྙེ་མ། ཐུབ་བསྟན་ཐོགས་མེད་ལགས་ཀྱིས་ལབ་གི་འདུག་ང་ཚོ་སྤྱི་ཚོགས་ཁྲ་ཁྲ་པ་ཁྲ་རེད་ལ་ནི། ང་ག་རེ་ལབ་འོ་ན་བསམ་སོང་། ད་ད་ལྟ་འགོ་ཚུགས་གི་འདུག་སྤྱི་ཚོགས་ཁྲ་ཁྲ་པ་ཁྲ་ལབ་དེ་དེ་འདྲ་རེད་འདུག་ནས། ཐུབ་བསྟན་ལགས་ཀྱིས་ཡིན་པ་ཡིན་ན་ང་ལ་ཁྱེད་རང་སྤྱི་འཐུས་ལངས་ཀྱི་ཡིན་ན་མ་ལངས་ན་ཡག་པོ་ཡོད་རེད་ད་ལ་ནི་ཁོ་ང་ལ་ང་བསླབ་བྱ་རྒྱག་མཁན་སྤྱི་འཐུས་མ་ལངས་ལ་ནི་ལབ་མཁན་གཅིག་ཁོ་ཡིན་ད་ཐུབ་བསྟན་ཐོགས་མེད་ལགས། ཁ་ལ་ཁྱོད་རང་མ་ལངས་ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་རག་གི་མ་རེད། སྤྱི་ཚོགས་ཁྲ་ཁྲ་པ་ཁྲ་རེད་ལ་ནི་ལབ་མཁན་གཅིག་བྱུང་། དེ་ཁོ་རང་རང་ཡིན། དངོས་གནས་སྙིང་ནས་ར་ཁོ་རང་སྙིང་རྗེ་བྱས་ནས་ལབ་རྒྱུ་རེད་དོ་ང་ལ། མ་གཏོགས་གཞན་པ་སུ་གང་ཅིག་ང་ལ་ག་རེ་ཟ་ལངས་དགོས་རེད་ད་ལངས་དགོས་རེད་ད་ལབ་བྱས་དཔེ་ལེ་འདྲ་བོ་བཤད་བྱས། ད་གལ་མི་འདུག་ག་རེ་ཡིན་ནའི་ཡིན་མེད་ན་མེད། ངས་ལབ་ཡ་དེ་ག་རེ་ལབ་ན། ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཀྱི་ཡིན་པ་ཡིན་ན། མདོ་དབུས་ཁམས་གསུམ་འདི་མཉམ་དུ་ཁྲིད་ཐུབ་དགོས་ཀྱི་ཡོད་རེད། མདོ་དབུས་ཁམས་གསུམ་ནང་ལོགས་ལ་མི་སུ་དང་སུ་གིས་ཚིག་ངན་དང་རྩུབ་ངན་དང་ང་རང་ཚོ་སྤྱི་ཚོགས་ལ་མ་ཕན་པ་ཅིག་བྱེད་ཀྱི་འདུག་ན་དེ་ལ་ང་ཚོ་གིས་བསླབ་བྱ་བརྒྱབ་བསླབ་བྱ་བརྒྱབ་ནས་འགྲོ་གི་མི་འདུག་ལབ་ན་ཁྲིམས་ལ་གཏུག་དགོས་ཀྱི་ཡོད་རེད། ས་གནས་ཁོ་རང་ཚོ་ས་གནས་ག་བ་ག་བ་ཨ་རི་ཡིན་ན་ཨ་རི་ནིའུ་ཡོག་ཡིན་ན་ནིའུ་ཡོག་ཁེ་ན་ཌ་ཡིན་ན་ཁེ་ན་ཌ་ལ་ནི་ཊོ་རོན་ཊོ་ནི་ཁྱེད་རང་ཚོ་གིས་ཁྲིམས་ལ་གཏུག་དགོས་ཀྱི་ཡོད་རེད་ད། ཁྱེད་རང་ཚོ་མི་བོད་མི་རིགས་ཅིག་ཡིན་ཚར་བའི་རྗེས་ལ་འགན་འཁྱེར་དགོས་རེད་ལབ་ན་འགན་འདུག་སེ་འཁྱེར་དགོས་རེད་མ་གཏོགས་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་དཔེ་ཆ་དཔེ་ཆ་བཤད་ཡ་དེ་གི་འགན་མ་རེད། བརྒྱུད་སྐུལ་བྱེད་ཡ་དང་མཆན་རྒྱག་ཡ་དེ་འགན་མ་རེད། འགན་ལབ་པ་ཡིན་ན་ད་སོ་སོ་སོ་གི་ས་གནས་ཀྱི་སྒང་ལ་འདི་ང་ཚོ་བོད་པ་གཅིག་པ་རེད་དེ་ང་རང་ཚོ་བོད་པའི་ནང་ལོགས་ལ་དམའ་འབེབས་ཕབ་ཀྱི་འདུག་མཚན་སྨད་ཞུ་གི་འདུག་སྡུག་རུས་ངན་ཚ་བཤད་ཀྱི་འདུག་ལབ་ནི་ཁྲིམས་གཏུག་དགོས་ཀྱི་ཡོད་རེད། འདུག་སེ་བྱས་ནས་འགན་བཞེས་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ང་རང་ཚོ་བོད་མི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ན་གཞན་དབང་སྟབས་བསྟུན་ཡིན་ཙང་འདི་སྒང་ལ་བྱེད་ཐུབ་ཀྱི་མ་རེད་ལབ་ན་ད་ང་ཚོ་མི་འདི་ཚོ་ཕར་ཕྱི་རྒྱལ་ཡོ་རོབ་ཁག་ལ་སི་ཊི་ཛན་ཟིན་བསྡད་ཡོད་རེད་བ། ད་དེ་སི་ཊི་ཛན་གྱི་ངག་ནས་ངོམ་ནས་ད་དེ་སྒང་ལ་ཚོགས་པ་འདྲ་བོ་ཅིག་ཡིན་པ་ཡིན་ན་རེད་སྐྱིད་སྡུག་འདྲ་བོ་ཅིག་ཡིན་པ་ཡིན་ན་རེད་ལངས་ནས་ད་དངོས་གནས་ཁྲིམས་གཏུག་དགོས་ན་གཏུག་དགོས་ཡ་དེ་འདུག་གཏུག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་མ་གཏོགས་ཁམས་པ་དེ་ཚོ་འདྲ་བོ་ཡིན་པ་ཡིན་ན་ངས་ཁམས་པ་དེ་ཚོ་ལ་ཤ་ཚ་ཅིག་ལབ་ཀྱི་ཡོད་རེད་ད། རོ་དེ་ཚོ་ཁ་བཙུམ་བསྡད་ཨ་ལབ་ནས་ཁྱོད་རང་ཚོ་ཤེས་ཀྱི་མེད་པ་འཇོན་གྱི་མེད་པ་ག་ཡ་ཀུ་ཅི་ཧ་གོ་གི་མེད་པ་ལ་ཆབ་སྲིད་གོ་རྟོགས་འདྲ་བོ་དེ་འདྲ་བཙལ་མ་ཡོང་ཨ་ལབ་ནས་ལབ་དགོས་རྒྱུ་མཚན་འདི་རེད། མཐོང་གི་མི་འདུག་ང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་མི་མང་ཤོས་དེ་དབུས་གཙང་རེད། དབུས་གཙང་གི་ད་རིང་གི་འོས་མི་གི་སྒང་ལ་ཡང་རྙོག་དྲ་མང་ཤོས་དེ་དབུས་གཙང་གི་འོས་མི་དང་ག་ལབ་ཀྱི་རེད། ཨ་རི་གི་འོས་མི་སྒང་ལ་རེད་མ་གཏོགས་དེ། ཡོ་རོབ་ཨོ་སི་ཀྲེ་ལི་ཡ་གི་འོས་མི་སྒང་ལ་རྙོག་དྲ་ཨེ་ག་སེ་གོ་ཡ་མི་འདུག་ད་མདོ་སྨད་ཀྱི་ག་རེ་ཟ་འོས་མི་སྒང་ལ་རྙོག་དྲ་གོ་ཡ་མི་འདུག་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་དེ་རྒྱལ་མཚན་ཆོས་སྐྱིད་ལབ་ཡ་དེ་འཛུལ་ཤག་ལབ་ཀྱི་ཡོད་རེད། ང་ཚོ་ཁམས་པ་དེ་ཚོ་བདག་པོ་སྤྲད་ཀྱི་ཡོད་མ་རེད་ད་འདྲེ། མ་ཏལབ་ཡོད་མ་རེད། སུ་འཛུལ་ན་འཛུལ་ལབ་ཀྱི་ཡོད། ཨ་ནི་ཕར་ཕྱོགས་ནས་དབུས་གཙང་གི་མི་རང་འཛུལ་ཡོད་རེད། ཨ་ནི་དབུས་གཙང་དེ་ཚོ་གིས་དོ་སྣང་སྤྲད་དེ། ཁོ་རང་ཚོ་ཁེ་ཕན་རང་འགྲོ་བསྡད་ཀྱི་ཡོད་རེད། ཁོ་རང་ཚོ་སོ་སོ་མི་དགོས། ཁོ་རང་ཚོ་གི་རྐུབ་བཀྱག་10་དེ་ནང་ལོགས་ལ་སུ་སླེབས་ཀྱི་རེད་ད་སླེབས་ཀྱི་མ་རེད་དེ་ག་ལ་འཚང་ཁ་ཤིག་ཤིག་རྒྱག་འགྲོ་གི་ཡོད་རེད་མ་གཏོགས་ཁོ་རང་ཚོ་གི་མི་དེ་ཕར་མདོ་སྨད་ནང་ལ་ཤོར་འདུག་ལབ་ནས་དོ་སྣང་བྱེད་ལོང་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་མདོ་སྟོད་འདྲ་བོ་དེ་ཚོ་ཡིན་པ་ཡིན་ན་སོ་སོ་གི་མི་དེ་སོ་སོ་ཡག་པོ་ཧྲ་ཏག་ཏག་ཅིག་བླངས་ཐུབ་ཀྱི་འདུག་ན་བླངས། རེད་བ། སོ་སོ་བོད་མི་མང་ལ་ཕན་ཐོགས་ཡ། བོད་སྤྱི་ཡོངས་ལ་ཕན་ཐོགས་ཡ། ང་རང་ཚོ་གི་དངོས་གནས་བོད་པ་ཡིན་ལབ་ཡ་ཅིག་གི་བོད་པའི་གི་ཐ་སྙད་འོག་ལ་ཚུད་ཐུབ་ཡ་གི་མིང་ཅིག་བཞག་ཐུབ་ས་རེད། དེ་གི་ང་ཚོ་ཁམས་པའི་མི་རིགས་དེ་ཚོ་ཞབས་འདྲེན་ཞུ་ས་མ་རེད་བསམ་ན་དེ་ཚོ་ཡར་བླངས། དེ་གི་འཇོན་ས་རེད་བསམ་ན་བླངས། ད་བྱེད་མཁན་མི་འདུག་ད་ལྟ་མཁན་མི་འདུག་ལབ་ན་ད་རོ་སུ་དང་སུ་བླངས་ན་བླངས། བླངས། ཡིན་ནའི་ང་རང་ཚོ་གི་སྤུ་གུ་བླངས། ཧ་གོ་སོང་། དེ་ང་ཚོ་གི་ཐོབ་ཐང་རེད། ད་ཐོབ་ཐང་ལབ་ན་འོ་འདུག་སེ་རྩོད་དགོས་རེད། དེ་ང་ཚོ་ཐོབ་ཐང་དེ་ནང་ལ་བླངས་ཐུབ་པ་བྱེད། མ་གཏོགས་དབུས་གཙང་གི་ནང་ལོགས་ལ་སུ་ལངས་ཀྱི་འདུག་ད་ལངས་ཀྱི་མི་འདུག་ཇུས་གཏོགས་ཡོད་མ་རེད། མདོ་སྨད་ནང་ལོགས་ལ་སུ་ལངས་ཀྱི་འདུག་ད་ལངས་ཀྱི་མི་འདུག་ཇུས་གཏོགས་ཡོད་མ་རེད། ཧ་གོ་སོང་ཨ། དེའི་ནང་ནས་ད་འདོད་ཡིན་ནས་ད་རིང་གི་ཉིན་མོ་ལ་འོས་བསྡུ་ལྷན་ཁང་གི་བརྒྱུད་ནས་དེ་འདྲས་ཀྱི་ནག་ཉེས་ཆེན་པོ་ཅིག་བྱུང་ཡོད་རེད། ངོ་ཚ་པོ་ཅིག་བྱུང་ཡོད་རེད་ལབ་དུས་སྒང་ལ། རྟག་པར་རེ་ཞིག་ཨུ་ཆེན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ལབ་ནས་དེ་འདྲས་རྐྱང་རྐྱང་བཤད་བསྡད་ས་བཟོས་མ་བསྡད་པ་བྱས། ད་རིང་ཨུ་ཆེན་སྟོབས་རྒྱལ་ཁོ་རང་རང་ལ་ཨམ་ཅོག་ནང་ལ་གོ་ཡག་ལ་ཐེངས་མང་པོ་ལབ་ཚར་བ་རེད། ད་འདོད་གོ་གི་མི་འདུག་མདོག་མདོག་བྱས་པ་ཡིན་ན་མི་ཁོ་ལྐུགས་ནི་ལྐུགས་ཡག་མེད་བསམ་པ་ཡིན་པ་ཡིན་ན་ད་རིང་ཁོ་ལ་ཁྲིམས་ཐོག་གི་ངང་ནས་གཏུག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁོ་འདུག་སེ་བྱས་ནས་མཚམས་བཞག་དགོས་ཀྱི་ཡོད་རེད། ཁོ་རང་མར་མཚམས་ཅིག་བཞག་པ་ཡིན་ན་འདུག་སེ་བྱས་ནས་བཞག་པ་ཡིན་ན་ཁོ་རང་ལས་ཁྲིམས་ཐོག་གི་སྒང་ནས་ཡིན་བསམ་ནས་ཁོ་རང་ལྷོད་ཤིག་ཤིག་མར་བསྡད་བསྡད་མདོག་ཁ་པོ་རེད། ཧ་གོ་སོང་ཨ། ང་ཚོ་ཡིན་ནའི་ཁམས་པ་དེ་ཚོ་འདི་སྒང་ལ་ངོ་ཚ་གི་མ་རེད། ཁ་རང་ཁྲིམས་ཐོག་གི་སྒང་ནས་བྱས་པ་རེད་ལབ་ནས། གཞན་མེད་ན་ཁྱོད་རང་ཚོ་ལ་ང་རྒྱལ་ཡོད་རེད་བ་ཡང་ཨ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་སོང་ལབ་ནས་ཨ་ནི་ཁོ་ལ་འདི་བྱས་པ་རེད་ལབ་ནས་ཡང་ང་རྒྱལ་ལངས་ཡོང་གི་རེད་བ། ཨོ་དེ་འདྲའི་ང་རྒྱལ་ལངས་དགོས་ཀྱི་མ་རེད། དངོས་གནས་ཆབ་སྲིད་ཁྱོད་རང་ཚོ་གི་ཀླད་པ་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་ལ་ནི། ཨ་ནི་ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་རེད། བོད་མིའི་སྒྲིག་འཛུགས་ལ་མཚན་སྨད་ཞུ་རེད། དགའ་ལྡན་ཕོ་བྲང་མཚན་སྨད་ཞུ་རེད། གནས་ཆུང་ཆེན་པོ་ལ་མཚན་སྨད་ཞུ་རེད། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་མཚན་སྨད་ཞུ་རེད་ལ་ནི། ཧ་ལམ་མ་སོང་ན་ང་ཚོ་ཁམས་པ་རང་གཅིག་པུ་ཡིན་པ་འདྲ་བོ་བྱེད་ཀྱི་འདུག་ཁྱོད་རང་ཚོ་དབུས་གཙང་དང་མདོ་སྨད་གཅིག་པ་གཅིག་རྐྱང་ཨིན་བོལབ་ཡོད་རེད་ད། ཁྱོད་རང་ཚོ་ག་རེ་བྱས་ནས་ཞུ་བཅུག་ཡིན། དྲི་བ་ཡིན། ག་རེ་བྱས་ནས་ཞུ་བཅུག་ཡིན། མཚན་སྨད་ཞུ་མཁན་ཅིག་འདུག་ལབ་པ་ཡིན་ན་མཚན་སྨད་ག་རེ་བྱས་ནས་ཞུ་བཅུག་ཡིན། ཐེངས་གཅིག་ལབ། བརྡ་ལན་བཏང་། ཝར་ནིང་བཏང་། འདིའི་རྗེས་ལ་ཁོ་ཚོ་འགྲིག་གི་མི་འདུག་བསམ་ན་ཁྲིམས་ཐོག་ལ་གཏུག་ཧ་གོ་སོང་ཨ། གཏུག་ཐུབ་ཀྱི་མེད། བློ་ཁོག་མེད། ཁ་ལ་ཚིག་ལ་ཚིག་ལན་མེད། གཏམ་ལ་གཏམ་ལན་མེད། འགྲོ་སོང་བཏང་ཡ་ལ་དཔལ་འབྱོར་མེད་ལབ་ན། མི་ངོ་མ་ཡོང་། རོ་ངོ་མ་ཡོང་། ཧ་གོ་སོང་ཨ། ཧ་གོ་སོང་། ངོ་མ་ཡོང་ཁྱེད་རང་ཚོ་དབུས་གཙང་དེ་ཚོ། ཞུ་ཅིག་མི་ཡོད་མདོག་མདོག་བྱེད་ཀྱི་རེད། མི་ཡོད་ན་ག་རེ་བྱེད་དགོས་རེད། ཁྱེད་རང་ཚོ་ལབ་དགོས་རེད། ད་རིང་ཚེ་བརྟན་ཕུན་ཚོགས་ལས་ལྷག་ག་སུ་འདུག་ལབ་དགོས་རེད། ཚེ་བརྟན་ཕུན་ཚོགས་ལས་ལྷག་ག་སུ་འདུག་ལབ་ནས་ཨ་ལས་དང་པོ་ཚེ་བརྟན་ཕུན་ཚོགས་ཁོ་རང་ཡང་བྱེད་མཁན་ཅིག་རེད་པས། བྱེད་མཁན་ཅིག་མེད་པ་ཡིན་ན་གཅིག་པ་གཅིག་རྐྱང་རེད། གུ་རི་གེང་བླངས་ན་བླངས། ཚེ་བརྟན་ཕུན་ཚོགས་བླངས་ན་བླངས། གྲོས་ཚོགས་ནང་སླེབས་ཚར་བའི་རྗེས་ལ་ཁོ་ཚོ་གང་ག་གཅིག་པ་གཅིག་རྐྱང་རེད། ཁ་ཁ་གས་མ་རེད། ཚང་མ་ཁོ་རང་ཚོ་གང་ག་རྐུབ་བཀྱག་གི་དོན་དག་ལ་འཚང་ཁ་ཤིག་ཤིག་རྒྱག་འགྲོ་གི་རེད། ངས་དབུས་འོས་བསྡུ་ལྷན་ཁང་ལ་ད་ལྟ་ཡིན་ནའི་ངས་བརྡ་ལན་བཏང་གི་ཡོད་ད། ཁྱེད་རང་ག་འདྲས་ཡིན་ནའི་ང་ད་རིང་ཁྱོད་རང་གི་སྒང་ནས་ནོར་འཁྱོག་འདི་ད་ང་ཐོག་གང་ལོག་གི་མེད། ཁྱོད་རང་ཚོ་གི་ཕ་གིའི་རྡ་རམ་ས་ལ་ནས་གང་ཐུབ་ཐུབ་ང་ལ་བད་ཁོ་ར་བི་ཡག་སྤུ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་རོ། ག་ཚོད་བྱས་ན་བྱས། མ་བྱས་ན་མ་བྱས། ང་ལ་ལྕགས་སྤྲེལ་ལག་དེབ་ཡོད་རེད། དེ་གི་སྒང་ནས་ད་རིང་ང་འོས་མི་ལ་ལངས་རྒྱུ་གི་སྒང་ནས་ཁྱོད་རང་གིས་འདྲ་མཉམ་བྱས་མ་སོང་། ད་ག་ནང་བཞིན་གྱི་ཁྱོད་རང་གིས་བཅའ་ཁྲིམས་སྦོ་ལུག་སོང་། ད་ག་ནང་བཞིན་གྱི་ཁྱོད་རང་གིས་སོ་སོ་གི་ཤེས་བཞག་རྒྱུ་གི་འགན་དེ་འཁྱེར་ཐུབ་མ་སོང་ད། དེ་སྒང་ལ་ང་སྔ་ཕྱིན་ཅི་མ་གཏོགས་ངས་ཁྱོད་རང་རྒྱབ་ཡ་ཡིན། ངས་ཁྱོད་དང་ཁྱོད་ཚོ་མའོ་གསུམ་དེ་ད་ངས་རྒྱབ་ཡ་རང་ཡིན་ད། ཧ་གོ་སོང་ཨ། ཁྲིམས་ཀྱི་སྒང་ནས་ངས་རྒྱབ་ཡ་ཡིན། འོ་འདི་གཅིག་བཞག་ནས་ངས་ཁྱོད་རང་ལ་ག་རེ་ལབ་ཡོད་ལབ་ན། ད་རིང་ཁྱོད་རང་ཚོ་དབུས་འོས་བསྡུ་ལྷན་ཁང་ཁྱོད་རང་ཚོ་རང་གི་ནང་ནས་དགོངས་སེལ་ཞུ། མར་བབས་ཀྱི་ན་བབས། དེ་མེད་ན་རེད་བ། ད་རིང་གི་འོས་མི་གང་ག་བཀག་དགོས་ཀྱི་ཡོད། རང་འཇགས་སྐབས་17་འདི་ག་འདྲས་འདུག་ད་ག་རང་གནས་དེ་ནས་ཧང་སང་གི་མ་རེད། གལ་སྲིད་དངོས་གནས་རང་དུས་དང་མཉམ་དུ་འགྲོ་དགོས་ཀྱི་རང་ཡོད་ལབ་པ་ཡིན་ན། སྐབས་17་རང་འཇགས་བཞག་ནས་ཧང་སང་གི་མ་རེད། ག་རེ་བྱས་ལབ་ན་ད་རིང་གི་འོས་འདི་ཁྱོད་རང་ཚོ་གི་སྦོ་ལུག་ཚར་བ་རེད། ད་ལྟ་བར་དུ་གི་ནོར་འཁྲུལ་དང་གྱོང་གང་ཚ་ཁྱོད་རང་ཚོ་མའོ་གསུམ་གྱི་མགོ་ལ་འཁྱེར་དགོས་རེད། ག་རེ་བྱས་ལབ་ན་འདི་ངས་ཀྱི་ཤེས་བཞག་ཡ་འདི་ད་ལྟ་མ་རེད་ད། འོས་བསྡུ་འགོ་བཙུགས་ཡ་གི་སྔོན་ནས་བྱས་ནས་ངས་ཀྱི་ལབ་པ་རེད། འོས་བསྡུ་འགོ་བཙུགས་ཡ་གི་སྔོན་ནས་བྱས་ནས་ངས་བཤད་བསྡད་ཀྱི་ཡོད་རེད། ཁྱོད་རང་ཚོ་ནོར་སོང་ད། ཆ་ཚ་རྒྱག་ཤོག་ཨ། ཕིལ་ཊར་བྱེད་དགོས་རེད་ད། དེ་འདྲས་མི་ལངས་མཁན་འདུག་ལབ་ནས་ཐོབ་སྐྱོ་ཁོབ་སྐྱོ་ལ་ཚང་མ་ར་ལངས་བྱ་ལངས་ལངས་ནས་སླེབས་ཡ་དེ་མ་རེད་ད། དེ་ཚོ་གང་ག་ནང་ཌིས་ཀོ་ལི་ཕའི་བྱེད་དགོས་ཡ་ཅིག་འདུག་ན་བྱེད་དགོས་ཀྱི་རེད། རྒྱབ་ལྗོངས་ལྟ་དགོས་ཀྱི་རེད་ལབ་ནས་ངས་བཤད་པ་རེད། བཤད་པ་ནང་བཞིན་གྱི་ཁྱོད་རང་ཚོ་གིས་སྒྲིག་གཞི་ཅིག་བཏོན་སླེབས་པ་རེད། སྒྲིག་གཞི་ད་ག་རང་ནང་ལོགས་ནས་ཁྱོད་རང་ཚོ་འགལ་བ་རེད། དེ་ཚང་མ་ཡིན་ཚར་དུས་སྒང་ལ་ཁྱོད་རང་ཚོ་སྒྲིག་འཛུགས་དངོས་གནས་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱབ་ནས་བཟོས་བཞག་རྒྱུ་གི་སྒྲིག་འཛུགས་དེ་ཁྱོད་རང་ཚོ་གིས་མེད་པ་བཟོ་གི་འདུག་ད། དེ་ཡིན་དུས་སྒང་ལ་དེ་གི་སྒང་ནས་ངས་ཁྱོད་རང་ལ་ཁྲིམས་ཐོག་གཏུག་དགོས་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཁྱོད་རང་ཡག་པོ་བྱས་ནས་ཉན་ཨ། ངས་ལབ་ཡ་དེ་ང་རང་གི་གཅིག་པོ་བྱས་ནས་མ་རེད་ད། ང་ཚོ་སྤྱི་ཚོགས་ཀྱི་སྒང་ནས་སྒྲིག་འཛུགས་སྒང་འགྲིག་མ་སོང་ལབ་དགོས་རེད། ཧ་གོ་སོང་། ད་མི་མང་ན་རོ་མང་ལབ་ཡ་ན་འོ་དེ་འདྲ་རེད། གཞི་རིམ་མི་མང་ནང་ལོགས་ལ་རོ་མང་པོ་འདུག་ཨ། ང་རང་ང་འདྲ་པོ་ཅིག་ཡིན་པ་ཡིན་ན་ང་གཅིག་པོ་འདུག་ཨ། གཅིག་པོ་ཡོད་པ་དེ་ང་རང་གི་ལབ་པ་ནང་བཞིན་ཚིག་ལབ་པ་ནང་བཞིན་གྱི་སྒྲིག་འཛུགས་སྒང་ལ་རང་སྐད་ཆ་བཤད་ཀྱི་ཡོད། ད་ལྟ་ཡིན་ནའི་སྒྲིག་འཛུགས་སྒང་ལ་རང་སྐད་ཆ་བཤད་ཀྱི་ཡོད། ལས་ཀ་ཡིན་ནའི་ང་རང་སྒྲིག་འཛུགས་སྒང་ལ་རང་བྱེད་ཀྱི་ཡོད། སོ་སོ་གི་སྒེར་དོན་འཁྱེར་འགྲོ་གི་མེད། ཧ་གོ་སོང་ཨ། ཁྱོད་རང་ཚོ་འདྲ་བོ་ཡིན་ན་གཞི་རིམ་མི་མང་ལ་ནི་རྐུབ་ག་བ་མང་པོ་འདུག་དེའི་བ་རྒྱབ་ལ་གཡང་ནས་འགྲོ་གི་ཡོད་བ། ངོ་ཚ་ཡ་མེད་རྒྱུ་འདུག་ཚོ། སོ་སོ་སྒྲིག་གཞི་འགལ་བསྡད་ཡོད་རེད། མི་ལབ་ཡོད་རེད། སྒྲིག་གཞི་འགལ་འདུག་སྒྲིག་གཞི་འགལ་འདུག་ལབ་ནི་ད་ལྟ་བར་དུ་ཡུ་ཊུབ་དང་ཡུ་ཊུབ་ཡུ་ཊུབ་དང་ཡུ་ཊུབ་བཟོས་ནས་སྒྲིག་གཞི་འགལ་བའི་སྐད་ཆ་བཤད་གི་ཡོད་རེད། སོ་སོ་སྒྲིག་གཞི་འགལ་མེད་པས་ད་རིང་། ད་རིང་དབུས་འོས་བསྡུ་ལྷན་ཁང་གི་སྒང་སྒྲིག་གཞི་འགལ་བསྡད་ཡོད་རེད། ཨ་ནི་དེ་སྒང་སྒྲིག་གཞི་འགལ་ནས་གལ་མི་འདུག་ང་རང་འོས་མི་ལངས་ཀྱི་ཡོད་ལབ་ནི་གཡང་མཆོང་འགྲོ་གི་འདུག་ཨ། ཁྱོད་རང་ཚོ་ཧ་ལས་པའི་ནོར་འཁྲུལ་ཆེན་པོ་རེད་བ། ཡ་མཚན་རེད་ད། གལ་སྲིད་དེ་འདྲ་རང་བྱེད་འགྲོ་ཡ་ཡིན་པ་ཡིན་ན། ངས་ཁམས་པ་མི་རིགས་དེ་ཚོ་ལབ་ཡ་ཡིན་ད། ཇུས་གཏོགས་མ་བྱེད། མི་གི་ཨང་གྲངས་ནས་དབུས་གཙང་དེ་ཚོ་མང་གི་རེད། ཨ་ནི་ང་ཚོ་འོས་མི་གི་སྒང་ནས་ད་of course དབུས་གཙང་དེ་ཚོ་མང་གི་རེད་ར། དེ་ལས་ཇུས་གཏོགས་མ་བྱེད། ཕ་གི་ནས་མི་ལ་རང་བཙན་དང་ཧོ་ཕློར་དང་དེ་ཚོ་གང་ག་ཁམས་པ་དང་ཁམས་པ་ཨ་རོ་ཁམས་པ་དང་མང་པོ་ལབ་ཀྱི་འདུག་ར། ཁྱོད་རང་ཚོ་ལ་ཡོད་ན་དོལ་རྒྱལ་གྱི་སྙིང་ན་ཡོད་ཅིག་ཡོད་ས་རེད། དེ་ནི་མི་རྒྱལ་བ་རིན་པོ་ཆེ་གིས་ཁྱོད་རང་ཚོ་ད་བསྡད་ཚུགས་ཀྱི་མི་འདུག་ན་ད་ཁྱོད་རང་ཚོ་ནང་གསོ་གི་ཡིན་ན་གསོ། སྙིང་རྗེ་གི་ཡུལ་རེད་ལབ་ལབ་ཡོད་རེད། ད་ག་རང་སྙིང་རྗེ་གི་ཡུལ་ཕྱིན་བསྡད་ར། ད་ག་ནང་བཞིན་ངན་པ་ལགས་སོ་ངན་པ་ལགས་འདྲའི་ནང་ལོགས་ལ་ཁྱོད་རང་ཚོ་ཁམས་པ་ཡིན་ལབ་ནས་དེ་མངའ་རིས་སྤྱི་མཐུན་ཚོགས་པ་གི་རྒྱབ་ལ་རྒྱབ་ཏུ་དཔུང་ལང་ཀ་ལངས་ནས་ལས་ཀ་བྱེད་ག་བྱེད་ཀྱི་ཡོད་རེད། ཕན་ཐོགས་མ་རེད། དེ་མངའ་རིས་དེ་དབུས་གཙང་གི་ཁོངས་གཏོགས་ལ་ཡོད་རེད། ག་འདྲས་ཡག་ན་སྡུག་ན་གང་ཁོ་ཚོ་གང་ག་གཅིག་རེད། ཧ་གོ་སོང་ཨ། ཟ་ཡ་བཏུང་ཡ་ལ་མཐུན་སོང་ན་ཁོ་ཚོ་ཡང་མཐུན་གི་རེད། དོན་དག་མེད་ས་ལ་ང་ཚོ་སྤོ་ར་དཀའ་བོ་ཆགས་གི་རེད། བཙུགས་གི་སྡོད། ངས་ཨ་ད་པཱ་ལགས་རྒན་པ་དེ་ཚོ་ལ་ཁྱོད་རང་ཚོ་ཁྲིམས་ཐོག་ག་འགྲོ་དགོས་ཡ་ལས་ཀ་དེ་ཏག་ཏག་ལས། དེ་མ་གཏོགས་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་མ་བསྡད། དུས་ཚོད་འཕྲོ་བརླག་མ་བཏང་། ངས་དྲང་པོ་བཤད་དགོས། ང་རང་ཡིན་ནའི་བཤད་གི་མེད། ད་སྤྱི་ཚོགས་དྲ་རྒྱ་སྒང་ལ་ད་ལྟ་བར་དུ་སྤྱི་པ་ལ་ཕན་ཐོགས་ན་བསམ་ནས་ང་ཚོ་གིས་བཤད་པ་རེད། ད་ཁོ་ཚོ་ལ་ཕན་ཐོགས་གི་མི་འདུག་ང་ཚོ་གིས་བྱས་ནས་གནོད་སྐྱེལ་གི་འདུག་ཁོ་ཚོ་གཞི་རིམ་མི་མང་ལ་མིང་ཆད་ཟེར་གི་འདུག་ད་གཞི་རིམ་མི་མང་ནག་པོ་བཟོ་གི་འདུག་ལབ་ཡ་ཡིན་ན། གཞི་རིམ་མི་མང་ལ་ཐོག་སྐོར་བཏང་མཁན་མེད་ན་ཨ་ནི་ག་འདྲས་བཙོག་པ་ཆགས་གི་འདུག་ལྟ་འོ། ག་ལ་ན་དེ་ལ་སྔོན་མ་ག་རེ་ཟ་ཀུན་དགའ་འཕྲིན་ལས་ཀྱི་སྐྱེ་དམན་དེ་གིས་ཨ་ནི་བུད་མེད་ཚོགས་པ་ཟིན་རྒྱུ་འདྲ་བོ་རེད་ཨ། ཞེ་པོ་ཅིག་ཝིག་ཊིམ་ཀར་བཙལ་ནས་རག་པ་རེད། ད་རག་ཚར་དུས་སྒང་ལ་བདག་པོ་འཕྲོད་གི་ཡོད་མ་རེད། ད་ག་རང་རེད། འདི་བྱས་ནས་བཞག་བཞག་གོ་རེད། སྐུད་པ་ཕར་འཐེན་ཕར་འཐེན་ཚུར་འཐེན་ཕར་འཐེན་ཚུར་འཐེན་ཐང་ཆད་རོགས་རེད། དེ་ལས་མི་ཚེ་མི་ལུས་རིན་ཆེན་གསེར་རེད། མི་ལུས་དེ་སྐྱིད་པོ་ཕྱིན་བཏང་། ཨ་ནི་དེ་ནས་མ་སྐུད་པ་ཕར་འཐེན་ཚུར་འཐེན་པར་སོ་སོ་ཐང་ཆད་རོགས་རེད། གློད་བཞག་ད་ཕར་ཁོ་རང་ཚོ་ཕར་བརྡབ་འདི་གི་རེད། འོ་དེ་བྱེད་རོགས་བྱེད་ལབ་ནས་ངས་ཁྱེད་རང་ཚོར་ཞུ་བ་ཡིན། འདི་དང་མཉམ་དུ་ང་རང་ཡིན་ནའི་ཐོན་གྱི་མེད། ང་རང་ཡིན་ནའི་ཤེས་ཀྱི་མེད་རོ། ང་རང་ལས་ཀ་ལས་དགོས་ཡ་དེ་ཏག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 ་ལས་ཀྱི་ཡིན། མ་འོངས་པ་ལ། མ་འོངས་པ་ལ་སུ་ངོ་ཚ་གི་འདུག་ཧ་གོ་གི་རེད། ད་ལྟ་བར་དུ་ཁོང་ཚོ་དབུས་གཙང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 ་མ་གཏོགས་མི་མེད་པ་འདྲ་པོ་བྱེད་ཀྱི་འདུག་ཨ། བོད་པ་ལབ་ན་དབུས་གཙང་ཡིན་པ་འདྲ་པོ་བྱེད་ཀྱི་འདུག་ཨ། ད་བོད་པ་ལབ་ན་དབུས་གཙང་ཡིན་པ་ཡིན་ན་ཨ་ནི་བཞག་ཤོག་འདི་ཧ་ཡང་འདི་མགྱོགས་དང་སྐྱེ་དམན་ཆོ་མེད་མགྱོགས། མཐོང་མེད་མགྱོགས། བརླ་བརླ་མགྱོགས། ལང་ཀ་བརླ་མགྱོགས། སྐྱེ་དམན་གཟབ་ཆེན་ངོ་ཚ་ཡ་མེད་མགྱོགས། ཞབས་འདྲེན་མ་དེ་ཚོ་གང་ག་དབུས་གཙང་ཁོངས་གཏོགས་སླེབས་ཀྱི་ཡོད་རེད་ད། ང་ཚོ་ཁམས་པ་བུ་མོ་དེ་ཚོ་སླེབས་ཡོད་མ་རེད་ད། ང་ཚོ་ཁམས་པ་བུ་མོ་དེ་ཚོ་དྲ་རྒྱ་ནང་ཐོན་པ་ཡིན་ནའི་ང་གཅིག་ཐོན་ཡོད། ཐོན་པ་དེ་ངེད་ཀྱི་ཞབས་འདྲེན་ཅིག་ཞུ་མེད་ད། ངས་ཁམས་པ་གི་ངོ་བོ་དེ་གསོད་ཡོད་མ་གཏོགས་ངས་ཁམས་པ་གི་མིང་བརྫད་མེད། ཧ་གོ་སོང་ཨ། འདི་ཧ་གོ་བྱེད་ཨ། ང་ཚོ་ཁམས་པ་བུ་མོ་དེ་ཚོ་སུ་ཡིན་ན་ཡང་སྤྱི་ཚོགས་དྲ་རྒྱ་ལ་ཐོན་ཡོད་ནས་ངོ་ཚ་ཡ་དང་ཞབས་འདྲེན་ཞུ་ཡ་གི་ལས་ཀ་དེ་འདྲ་ལས་ཡོད་མ་རེད། དེ་ཧ་གོ་བྱེད་ཨ། དབུས་གཙང་གི་སྐྱེ་དམན་དེ་ཚོ་གང་ག་མ་སྤྱི་ཚོགས་དྲ་རྒྱ་ནང་ཐོན་ཡོད་ནས་ཞབས་འདྲེན་ཡ་ད་ཅི་ཅི་ཞུ་ཡོད་རེད། འདི་ཁྱེད་རང་ཚོ་ཧ་གོ་བྱེད་ཨ། ད་ཁྱེད་རང་ཚོ་ཁམས་པ་རང་ལབ་ཀྱི་ཡིན་ན། སྐད་ཆ་འདི། དེ་ག་གཅིག་པོ་ཚད་ཀྱི་མ་རེད། དེ་ག་རེ་ཟ། ཁམས་པ་ཡིན་མདོག་མདོག་བྱས་ནས་ཁོ་ཆུ་བཞི་སྒང་དྲུག་ལབ་ནས་མང་པོ་མང་པོ་སྐད་རྒྱག་གི་མ་རེད། དངོས་གནས་ད་རིང་ཁྱེད་རང་ཚོ་ལ་གོ་སྐབས་ཡོད་རེད་ལབ་ན་མདོ་སྟོད་ཆོལ་ཁ་ནང་ལོགས་ལ་སུ་དང་སུ་སླེབས་སོང་ན་ཁོ་རང་ཚོ་མཉམ་དུ་ཁ་མཐུན་བྱས་ནས་སྐད་ཆ་བཤད་ནས། ཆུ་བཞི་སྒང་དྲུག་གི་དགག་བཞག་གཏམ་གྱི་ཐོག་མདའ་ཟེར་མཁན་དེ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་རང་ཚོ་སོ་སོ་ངོས་ནས་མི་གིས་ལབ་མ་དགོས་པ་བྱས་སོ་སོ་ངོས་ནས། ཡ། དགོངས་དག་ཞུ། ནུ་མེད་ལ་བཏང་གི་ཡིན། ད་ནི་གསུམ་པ་ང་ཚོ་གཅིག་མ་འོངས་པ་ལ་ང་ཚོ་མདོ་སྟོད་ཀྱི་ངོས་ནས་འདི་དགག་བཞག་གཏམ་གྱི་ཐོག་མདའ་ཟེར་མཁན་དེ་དེབ་དེ་དོན་གྱི་ཁོ་རང་མ་རེད། རྦད་ཁོ་རང་རྩ་མེད་ཡིན་ལབ་ནས་མ་ནུ་མེད་ལ་བཏང་། ཁ་མི་གཅིག་གཉིས་ན་ཚ་བརྒྱབ་ནས་རི་དེ་ས་ལ་ཧང་སང་ཡ་ཡོད་མ་རེད། ང་ཚོ་བོད་མི་མང་གི་མ་འོངས་པའི་སོན་རྩ་གི་མིང་ཅིག་འཁྱེར་ཡོང་དུས་གང་ལ་དེ་དགག་བཞག་གཏམ་གྱི་ཐོག་མདའ་དེ་མེད་པ་བཟོས། སོ་སོ་ངོས་ནས་མི་གི་མཛུ་གུ་བཙུགས་ནས་བཤད་མ་དགོས་པ། མི་གི་དབང་ཡོད་བཏང་མ་དགོས་པ། སོ་སོ་རང་གི་དང་བླངས་དོན་ནས་མར་བཞག་ཐུབ་ན་དེ་སྤོབས་པ་ཆེ་གི་རེད་ད། རྡ་རམ་ས་ལ་ལ་མདོ་སྟོད་ཆོལ་ཁ་ཡོད་མཁན་དེ་ག་རེ་ལབ་ཀྱི་ཡོད་རེད་ལབ་ན། དགག་བཞག་གཏམ་གྱི་ཐོག་མདའ་དེ་མེད་པ་བཟོས་དང་ང་ཚོ་མདོ་སྟོད་ཆོལ་ཁ་ལོགས་ཀ་བཟོ་དགོས་ཡ་མེད་ལབ་ཀྱི་ཡོད་རེད། གོ་གི་འདུག་གས། ང་ཚོ་མདོ་སྟོད་ཆོལ་ཁ་བཟོ་དགོས་ཡ་མེད་ལབ་ཀྱི་ཡོད་རེད། ཁ་གཙང་བཟོ་དགོས་ཡ་མེད་ལབ་ཀྱི་ཡོད་རེད། དེ་དགག་བཞག་གཏམ་གྱི་ཐོག་མདའ་དེ་མེད་པ་ཡིན་ན། མདོ་སྟོད་ཀྱི་མིང་ལ་སུ་ཁྱེར་ན་ཁྱེར། ཁྱད་པར་མེད་ལབ་ཀྱི་ཡོད་རེད། ད་ལྟ། དགག་བཞག་གཏམ་གྱི་ཐོག་མདའ་དེ་ཡོད་ཡིན་ཙང་ཨ་ནི་ང་ཚོ་མདོ་སྟོད་ལོགས་ཀ་ཡིན་ལབ་ནས་མདོ་སྟོད་ནང་ལ་ཁག་གཉིས་རེད་བསྡད་པ་རེད། མ་གཏོགས་གཞན་ང་ཚོ་མདོ་སྟོད་གཅིག་པ་རང་ཆགས་ཀྱི་ཡོད་རེད། ངས་ལབ་སོང་། ལྡི་ལི་ཆུ་བཞི་སྒང་དྲུག་བཟོ་དུས་སྒང་ལ་ཁང་པ་བརྒྱབ་དུས་སྒང་ལ་མི་རྒན་པ། ག་རེ་ཟ། ཆུ་བཞི་སྒང་དྲུག་གི་མི་རྒན་པ་ག་ཚོད་ཀྱི་པེ་ཤ་བླུགས་པ་རེད། དེ་ད་རིང་གི་ཉིན་མོ་ལ་དེ་ལྡི་ལི་ཆུ་བཞི་སྒང་དྲུག་གི་འོག་ནས་ཨ་ནི་ག་རེ་ཟ་གའོ་ཧྥེན་ཏེ་དེ་ཅར་ལི་པེང་དང་མཐུད་བཞག་ལབ་དུས་སྒང་ལ་དེ་ཚོ་ཡག་ཏག་ཏག་མ་རེད། དངོས་གནས་བྱས་ན། དངོས་གནས་བྱས་ན་དེ་ཚོ་གང་ག་ང་ཚོ་བྲལ་ཐུབ་ན་བྲལ་ཐུབ་དགོས་རེད། ཁམས་པ་དེ་ཚོ་སྤྱང་པོ་ཡིན་ན། དེ་ཚོ་གང་ག་ཐག་རིང་པོ་བསྡད་དགོས་ཀྱི་ཡོད་རེད་ང་ཚོ། དངོས་གནས་ཆབ་སྲིད་བྱེད་ཤེས་སྟངས་ཡིན་ན་དེ་འདྲས་རེད་ད། ཕར་བྲལ་ཐུབ་ན་བྲལ་དགོས་རེད། སོ་སོ་གཙང་མ་བསྡད་དགོས་ཀྱི་ཡོད་རེད། དེ་འདྲས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་བརྟན་བཞུགས་ཕུལ་ཐུབ་ན། ཨ་ནི་ང་ཚོ་ཁམས་པ་ངོམ་ཆོག་གི་རེད། ཆུ་བཞི་སྒང་དྲུག་ངོམ་ཆོག་གི་རེད། ཆུ་བཞི་སྒང་དྲུག་མ་ངོམ་ལབ་ཀྱི་ཡོད་མ་རེད། ཡིན་ནའི་ཆུ་བཞི་སྒང་དྲུག་གི་མིང་ལ་དགག་བཞག་གཏམ་གྱི་ཐོག་མདའ་བཟོས་ཡིན་ཙང་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་ཨ། དེ་དགག་བཞག་གཏམ་གྱི་ཐོག་མདའ་དེ་མེད་པ་བཟོས་དང་ང་ཚོ་ཆུ་བཞི་སྒང་དྲུག་ངོམ་ཆོག་གི་ཡོད་རེད། མ་འགྲིག་པ་རེད་མ་རེད། ཡིན་ནའི་ཁ་ཤས་ཀྱིས་སྐྱག་རྫུན་དང་ཧམ་པ་བཤད་ཀྱི་འདུག་ཨ། གཅིག་བྱས་ན་ཆུ་བཞི་སྒང་དྲུག་རེད། གཉིས་བྱས་ན་ཆུ་བཞི་ཧམ་པ་མ་བཤད། ཡིན་པ་དེ་ཡིན་པ་སྒང་ལ་འགྲོ་དང་ང་ཚོ་ཁམས་པ་གི་མི་རིགས་ང་ཚོ་ལྟ་དུས་སྒང་ལ་གཟི་བརྗིད་ཚ་ཡོད་རེད། དངོས་གནས་ཟ་ན་ཟ་ཡིན་བསམ་བསམ་འདྲ་བོ་ཅིག་ཡོད་རེད། དངོས་གནས་ཁ་ལག་ཟ་ན་ཟ་ཡིན་བསམ་བསམ་འདྲ་བོ་ཅིག་རྡོག་སྐྱེར་བྱས་འཁྱེར་ཡ་ཡོད་རེད། དེ་ཡིན་དུས་སྒང་ལ་དངོས་གནས་སྤྱི་ཚོགས་ནང་ལོགས་ལ་ངོམ་ན་འདུག་ངོམ་དགོས་ཀྱི་ཡོད་རེད་སོ་སོ་ལ། སོ་སོ་གི་མི་ངོམ་ཐུབ་ཀྱི་ཡོད་མ་རེད། སོ་སོ་གི་བྱེད་བྱ་ངོམ་ཐུབ་ཀྱི་ཡོད་མ་རེད། ནོར་འཁྲུལ་ཤོར་བ་དེ་ཁས་ལེན་ཐུབ་ཀྱི་ཡོད་མ་རེད། དེ་འདྲས་བྱས་ནས་ང་རང་ཚོ་སླ་པོ་བཟོ་གི་འདུག་གཞན་ང་ཚོ་ཁམས་པའི་མི་རིགས་འདི་ཚོ་དངོས་གནས་ཁར་ཁ་འདུག་ཨ་ནི་དངོས་གནས་ལྟ་སུ་བདེ་པོ། ཨ་ནི་དངོས་གནས་ག་ལབ་དགོས་རེད། མི་ལ་དཔེ་ལེ་མོ་ཁ་དཔེ་ལེ་བཤད་ཤེས་ཀྱི་མ་རེད་ལབ་འདི་ལབ་ནས་བཤད་ཤེས་ཁོ་ར་ཡོད། ད་ག་རེ་བྱུང་བ་རེད། ང་ཚོ་ཁམས་པ་ཚོ་བླ་བླ་ཡོད་ནང་བཞིན་བླ་རུ་བླ་རུ་འགྲོ་གི་འདུག་འདི་བྱས་ནས་འདི་འདྲས་མ་བྱེད། ཁོ་རེ་ཧ་གོ་སེ། མ་རེད། ཁྱེད་རང་ཚོ་གོ་ཚུགས་པ་བྱེད། ངས་ཁྱེད་རང་ཚོ་ལ་ཤ་ཚ་ཕྱིན་བཤད་གི་ཡོད་རེད་ད། གཞན་པ་གི་ཁོ་རང་ཚོ་གི་ངག་ནས་ཁོ་རང་ཚོ་མི་གི་མི་འབོར་ཨང་ཀི་མང་པོ་ཡོད་ལབ་ནས་ངོམ་ན་ངོམ། སྤྱོད་པ་ཁོ་རང་ཚོ་ལོག་གི་ཡོད་རེད། ཁོ་རང་ཚོ་བྱེད་ཆོག་ང་རང་ཚོ་ཁམས་པའི་ནང་ལོགས་ནས་དངོས་གནས་གྲུང་རེ་རེ་ཚ་བུ་བུའི་བསྡད་ད། སོ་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 ལྟོ་གོས་བཟོ་དགོས་དེ་བཟོས། ང་ཚོ་གི་འོས་བླུག་གི་མེད། དཔྱ་ཁྲལ་ལག་དེབ་ཕུལ་གི་མེད་ལབ་ནས་ད། མ་ཕུལ་ན་མ་ཕུལ་བ་རེད། བྱེད་ཐབས་མེད་རེད། སྦྱིན་པ་བརྩིས་ནས་ཕུལ་ལབ་ནས་ལབ་ཡ་ནི་ཡོད་མ་རེད། མ་ཕུལ་ན་མ་ཕུལ་ཡིན་ནའི་ཇུས་གཏོགས་ཡང་མ་བྱེད། སྤྱི་ཚོགས་ནང་ལོགས་ཇུས་གཏོགས་མ་བྱེད། བཞག་ཤོག་ག་ལ་ཁོ་རང་ཚོ་འཇོན་གི་ཡོད་ལབ་གི་ཡོད་རེད་བ། ཧོབ་ཕློར་བསོད་ནམས་རྡོ་རྗེ་དང་མི་ལ་རང་བཙན་ཁོ་རང་ཚོ་གི་ཨ་ནི་དབུས་གཙང་དང་དབུས་གཙང་ལ་ནི་ཨ་ནི་བོད་མི་སྒྲིག་འཛུགས་གང་ག་སྲིད་སྐྱོང་སྤེན་པ་ཚེ་རིང་དང་ཁོ་རང་ཚོ་འཇོན་གི་ཡོད་ལབ་གི་ཡོད་རེད་བ། ད་འཇོན་པ་བཞག་ལབ་ནི་ཁོ་རང་ཚོ་ལ་བཞག་ཤོག་ཧ་གོ་སོང་ཨ། ང་ཚོ་བྱེད་དགོས་མ་རེད། ང་ཚོ་ད་སི་སི་བཏང་དགོས་མ་རེད། ང་ཚོ་བླངས་འདོད་འདི་ནི་མི་བློ་བཟང་སེང་གེ་གཅིག་བླངས་པ་རེད། ཞབས་འདྲེན་དེ་ཁོ་ཞུས་སོང་། ཞུ་ནི་ཞུས་པ་རེད། ཞུས་པ་རེད། དགོངས་དག་ཞུ་རྒྱུ་རེད་མ་གཏོགས་བྱེད་ཐབས་མེད་རེད། སྐད་ཐོག་ཨོ་ཁ་སང་ལང་ཀ་ལས་རེད། བར་བར་འདི་འདྲ་ར་བོ་སྤུ་གུ་འདི་འདྲ་དགོས་ཡ་མི་འདུག་ལབ་གོ་རེད། ད་ང་རང་ཚོ་ནང་ཁོག་ལ་ཁམས་པའི་ནང་ལོགས་ལ་མེད་རེད་པས་ལབ་ན་ཡོད་རེད། ད་ད་ལྟ་ཡོད་རེད། ང་རང་ཚོ་སྤུ་གུ་མ་འོངས་པར་སླེབས་རོགས། དེ་དུས་ང་ཚོ་ལྟ་ཆོག་རེད། ཨ་ནི་ལངས་ནས་ལངས་པ་རེད། མ་ལངས་ནས་ཨ་ནི་ཕྱི་རྒྱལ་ཨ་རིའི་ཁང་ལ་ནི་སླེབས་ཚར་བ་རེད། ད་ལྟོ་གོས་སོ་སོ་སོ་བཟོས་ནས་རྒྱག་རིག་རིག་བསྡད་མ་བསྡད་ནས་མི་ཚེ་མི་ལོ་རིན་ཆེན་གསེར་རེད་ད། མི་ཚེ་གཅིག་རེད། དེ་ཡག་པོ་བྱས་ནས་འགྲོ་སོང་བཏང་ནས་མ་བསྡད་པ་བྱས་ག་རེ་བྱས་ནས་དེ་འདྲ་དཀྱིལ་མ་ལ་འཚང་ཁ་རྒྱག་དགོས་རེད། དེ་ཚོ་ད་ལྟ་དེ་སྐྱེ་དམན་འགའ་ཤས་ཅིག་ད་དེ་ག་རེ་ཟ། ག་རེ་ཟ་སྐྱིད་རོང་མཚོ་མོ་ལབ་ཡ་འདྲ་བོ་དང་། སྐྱིད་རོང་ཆོས་འཛོམས་ལབ་ཡ་འདྲ་བོ་དང་། དེ་ག་རེ་ཟ་དེ་ཚོ་སེམས་པ་ལ་ང་ཚོ་སྤྱི་འཐུས་ལངས་ཡ་ལ་རྔམ་མགྱོགས་རེད་བསམ་གྱི་ཡོད་ས་རེད། ལས་ཀ་ཅིག་བྱེད་ཐུབ་ན་བསམ་ནས་ངས་ཀྱིས་རྩོད་པ་བྱེད་ཀྱི་ཡོད་མ་གཏོགས། ངས་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཐུབ་ན། ངས་ང་རང་ཚོ་བོད་པའི་མི་རིགས་ལ་ཞབས་ཕྱི་ཞུ་ཐུབ་ན། ང་ཚོ་བོད་པ་རྡོག་རྩ་གཅིག་སྒྲིལ་ཅིག་འཁྱེར་ཡོང་ཐུབ་ན་བསམ་ནས་ངས་དེ་ཅི་ནས་ངས་རྩོད་པ་བྱས་ནས་ང་སྤྱི་འཐུས་ལངས་ཀྱི་ཡིན་ལབ་རེད་མ་གཏོགས། ཇག་པ་དེ་འདྲའི་མིང་སྐམ་པོ་ཅིག་ལ་ང་ཧང་གོ་ར་བསམ་གྱི་མ་རེད་ཡ། གཡུག་བཞག་གི་རེད་ངས་ཀྱིས། ངས་ད་ལྟ་བར་དུ་ཧྥི་རི་ཨེཌ་ཝའིས་འདི་ག་མང་པོ་སྤྲད་རེད། ཧྥི་རི་ས་ཇེ་ཤན་འདི་འདྲའི་མང་པོ་སྤྲད་པ་རེད། སྤྱི་ཚོགས་ལ་གོ་ཡ་འདི་འདྲའི་མང་པོ་འདི་ག་སྤྲད་པ་རེད། ཧྥི་རི་ལ་སྤྲད་རོགས། ཁྱོད་རང་ཚོ་འདྲ་བོ་ཡིན་པ་ཡིན་ན་དེ་གང་ག་ཞུ་བོ་ཅིག་རྫས་འདྲ་བོ་ཅིག་མེ་མདའ་འདྲ་བོ་ཅིག་ཡིན་ན་མེ་མདའ་གི་རྫས་འདྲ་བོ་ཅིག་ཡིན་བསམ་ནས་ནོར་བུ་རིགས་ཅག་འདྲ་བོ་ཅིག་འཁྱེར་འགྲོ་གི་ཡོད། སུ་ལ་མ་ལབ་མ་བཤད། མི་ལ་མ་ལབ་ལས་ཇོ། གསང་བ་བྱེད་དགོས་རེད་ལབ་ནས་འཁྱེར་འགྲོ་གི་ཡོད། ང་ཚོ་གསང་བ་བྱེད་ཀྱི་མ་རེད། ངས་བྱེད་ཐུབ་ན་ཐུབ། ཁྱེད་རང་བྱེད་ཐུབ་ན་ཐུབ། ཁོ་བྱེད་ཐུབ་ན་ཐུབ། མོ་ཡ་གིས་བྱེད་ཐུབ་ན་ཐུབ། ང་ཚོ་བོད་མི་རིགས་ཀྱི་གཅིག་གཅིག་མི་ཁོ་རང་ཉུང་ཉུང་རེད། བྱེད་མཁན་ཁོ་རང་ཉུང་ཉུང་རེད། སུ་གིས་བྱེད་ན་བྱེད་བསམ་ནས་ང་ཚོ་ཚང་མར་ཧྥི་རི་སྤྲད་བཞག་དགོས་རེད། འདི་འདྲའི་བྱས་ནས་མི་ལ་ཕན་ཐོགས་ཀྱི་རེད་མ་གཏོགས། བོད་ནང་ལོགས་ལ་ཡིན་ནའི་པཎ་ཆེན་རིན་པོ་ཆེ་གིས་མདོ་དབུས་ཁམས་གསུམ་གྱི་མི་རིགས། ང་ཚོ་བོད་ཡི་མི་རིགས་ལབ་ནས་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་ཡི་མི་རིགས་མདོ་དབུས་ཁམས་གསུམ་གྱི་མི་རིགས་ལབ་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་ནང་སླེབས་ཚར་བའི་རྗེས་ལ་ད་རིང་གཞི་ནས་དབུས་གཙང་གཅིག་པུ་རེད་འདུག་བ། གཞི་རིམ་མི་མང་དང་པོ་དང་པོ་དེ་བ་འགོ་བཙུགས་དུས་སྒང་ལ་མེད། པ་ཕ་འཇམ་དབྱངས་ཡ་ཁམས་པ་རེད། ང་ཡ་ཁམས་པ་རེད། ཕུར་པ་དཔོན་ཡ་ཁམས་པ་རེད། ང་ཚོ་གང་ག་གཞི་རིམ་མི་མང་དང་གཞི་རིམ་མི་མང་ལ་ནི་ཁིས་ར། ད་ད་རིང་དེ་ལ་དེ་ལ་དེ་སྒང་ལ་ད་ང་ཚོ་དེ་བད་ཁོ་ར་གཞི་རིམ་མི་མང་ལ་ཁ་བཏང་ངེས་བྱས། ཁོང་ཚོ་གཞི་རིམ་མི་མང་དེ་དབུས་གཙང་གཅིག་པུ་རེད་འདུག་བ། དབུས་གཙང་དང་མདོ་སྨད་གཅིག་པུ་རེད་འདུག་བ། འདི་འདྲས་ཡིན་པ་ཡིན་ན་ཁྱོད་རང་ཚོ་ལ་བཀྲ་ཤིས་བདེ་ལེགས་ལས། ཁྱོད་རང་ཚོ་ཡག་པོ་ཉར་ཨ་ལས། ཧ་གོ་སོང་ཨ། ང་ཚོ་ནི་བྱེད་དུ་ཡང་བྱེད་ཀྱི་མ་རེད། ཡ་ཡང་བྱེད་ཀྱི་མ་རེད། ཕ་ནི་ཕ་ཧ་ཡང་འདི་བརྒྱོ་དང་འདི་ཚོ་ནི་མེད། རྟག་པར་ཞིག་ཧ་ཡང་བརྡུང་བསྡད་ཀྱི་རེད། ག་ཚོད་ལབ་རེད། ངས་ཨ་ཅག་བསྟན་ཡ་མོ་རང་རང་ལབ་རེད། ངས་པེ་རིས་འགྲོ་དུས་སྒང་ལ། ང་དེ་བར་དུ་སླེབས་ཚར་ཡིན། ཁྱེད་རང་ཡང་འདི་ནི་ཕར་འགྲོ་ནས་ཤི་མ་ཐུབ་པ་མ་རེད། འགྲོ་རོགས་བྱེད་ལབ་ཡིན། ང་ཚུར་ཡོང་ཚར་ནས་ཨ་ཅག་བསྟན་ཡ་ལ་ཧ་ཡང་འདི་བརྒྱོ་དེ་སྐྱེ་ས་ལ་སྐྱེས་ཤོག་ལབ་ནས་ངས་མོའི་རི་ཀོར་ཌིང་དེ་ཨ་ཅག་བསྟན་ཡ་ལ་རྨས་བརྒྱབ་ནས་བསད་དགོས་རེད། མེ་མདའ་བརྒྱབ་ནས་བསད་དགོས་རེད་ལབ་ཡ་དེ་ངས་བི་ཌི་ཡོ་ཁོ་རང་བཟོས་ནས་མོ་ལ་བཏང་བ་རེད། ག་བ་སྐྱེས་སོང་། ད་སྤྱི་འཐུས་ལངས་ནས་ག་རེ་བྱེད་ཐུབ་རེད། སོ་སོ་སྒང་ལ་བྱེད་ཐུབ་གོ་མ་རེད། སྤྱི་པའི་སྒང་ལ་ག་རེ་བྱེད་ཐུབ་རེད། སྐད་ཆ་འདི་རེད་བ། ཨོ། དེ་འདྲའི་བྱས་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཡུལ་ཆུ་བཙོང་ནས་ཡུལ་ཁྲིམས་འཁྱེར་དགོས་རེད་ལབ་ནས་སྒྲིག་གཞི་དང་སྒྲིག་གཞི་ལབ་ནས་དེབ་རྐྱང་རྐྱང་ཀློག་བསྡད་ནས་ཆོ་ཡོད་མ་རེད། ལས་ཀ་ད་ག་ནང་བཞིན་ལས་ཐུབ་དགོས་ཀྱི་རེད། ལབ་སོང་ན་རྩུབ་པོ་གོ་གི་འདུག་བ། ལབ་ལབ་ངེད་ཀྱི་ཐང་ཆད་ནས་ཨ་ནི་ང་ད་རིང་འདི་ནི་མ་མི་མང་ལབ་མི་མང་དང་མཉམ་དུ་ལབ་འོ་ཁེས་མ་གཏོགས། ཨམ་ཅོག་ནང་ལ་ད་ང་ཟུར་ལ་ཐེངས་མང་པོ་ལ་འབྲེལ་བ་བྱས་ནས་ངས་ཤ་ཚ་བྱས་ནས་ངས་ལབ་པ་རེད། ཁྱེད་རང་གི་ཆེད་དུ་ངས་ཀྱིས་ཨེ་འདྲ་བྱས་ནས་ཁོང་ཚོ་ལ་རི་པོར་བྱས་ཡོད། ང་རང་གི་ངོས་ནས་བྱས་ཡོད། ཁྱེད་རང་གི་ངོས་ནས་བྱས་ཡོད། ཁྱེད་རང་གིས་འགྲོ་ནས་བྱས་པ་ཡིན་ན་མཐུད་བརྒྱབ་ནས་གནོན་པའི་ཆགས་ཀྱི་རེད་བ། འགྲོ་རོགས་བྱེད་ཨ་འགྲོ་རོགས་བྱེད་ལབ་ནས་ཧ་ལ་མ་སོང་ན་མོ་གི་ཨ་མ་ང་ཡིན་པ་ནང་བཞིན་བྱས་ནས་འདི་གོ་ང་ཡིན། ད་འདོད་ཡིན་ནས་བྱེད་ཀྱི་ཡོད་མ་རེད། མི་མང་གི་སྐུ་ཚབ་སྐྱག་པ་བྱེད་ཀྱི་རེད་ལས་ཅོ། སོ་སོ་དོན་དག་ལ་རྒྱུག་ཐུབ་ཀྱི་ཡོད་མ་རེད། མི་མང་གི་མིང་ཅིག་ཁྱེར་ནས་སྐེ་ལ་ཁ་བཏགས་ཅིག་གྱོན་ནས་ག་རེ་ཕན་ཐོགས་ཀྱི་རེད། དྲང་པོ་བཤད་ཡིན་ད། ད་ལྟ་ང་རང་ཚོ་སྒྲིག་འཛུགས་ནང་ལོགས་ལ་ཨ་ཅག་བསྟན་ཡག་གི་སྐད་ཆ་གཅིག་པོ་བཤད་ཀྱི་མེད། སུ་དང་སུ་མ་འོངས་པ་ལ་སྤུ་གུ་ག་འདྲའི་འདྲ་བོ་ཅིག་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་སླེབས་ཡ་ཡིན་པ་ཡིན་ན་ཁོང་ཚོ་སླེབས་ན་སླེབས་བདེ་པོ་བཟོ་དགོས་ཀྱི་ཡོད་རེད། ཁོང་ཚོ་ལ་རྒྱབ་རྩ་ལངས་ནས་ང་ཚོ་གི་མི་མང་འོག་ནས་ཨབ་ཡོང་པ་ཡིན་ན་ང་ཚོ་གི་ཁོང་ཚོ་ལ་ལས་ཀ་ལས་བཅུག་གི་ཡོད་མ་རེད། ང་ཚོ་ག་རེ་འགོ་ཚུགས་ཀྱི་མི་འདུག་ང་ཚོ་ག་རེ་བྱེད་དགོས་ལབ་ན། ང་ཚོ་གི་སྒྲིག་འཛུགས་དེ་ཡག་པོ་ཅིག་བཟོ་ཐུབ་དགོས་འོ། ཚགས་ཚུད་པོ་ཡག་པོ་ཅིག་ལྟ་སོ་བདེ་པོ་ཅིག་མི་གི་རྩིས་ས་ཅིག་འོ་དེ་འདྲས་བཟོ་དགོས་འོ། དེ་བཟོས་ཚར་རྗེས་དེ་ནང་ལོགས་སྤུ་གུ་སུ་སླེབས་ན་ཁོ་རང་ཚོ་ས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 ོ་གི་ཤེས་པ་ཡོན་ཏན་དེ་མར་སྟོན་གི་རེད། ཁོ་རང་ཚོ་གི་རིག་པ་བསྒྲིམས་ནས་མར་བེད་སྤྱོད་བཏང་གི་རེད་མ་གཏོགས་དེའི་སྒང་ལ་ང་རང་ཚོ་རྦད་ཁོ་རང་རྒྱབ་དང་མདུན་ལངས་ནས་ཨ་ནི་པར་ཊི་པར་ཊི་བྱས་པ་ཡིན་ན་དེ་ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲས་རང་བྱས་ནས་ད་ལྟ་བར་དུ་བོད་ལུས་ནས་སླེབས་པ་རེད། ད་དུང་ཡིན་ནའི་མ་འོངས་པར་དེ་འདྲས་རང་བོད་ལུས་ནས་འགྲོ་གི་ཡིན་ལབ་པ་ཡིན་ན་ང་ཚོ་ང་རང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་མ་རེད། ཉི་མ་རྟག་པར་རེ་ཞིག་སྡོད་ནས་སྤྱི་ཚོགས་ནང་ལ་ཇུས་གཏོགས་ཀྱི་རྣམ་པ་ཞིག་བཏོན་ནས་ཡོང་ནས་ཕན་ཐོགས་ཀྱི་ཡོད་མ་རེད་ད། ཧ་གོ་ཅི། ངོ་ཚ་ཡ་རེད་ངོ་ཚ་ཡ། ད་ག་རང་ལས་ད་རིང་། མང་ཉུང་ག་ཡི་མི་འདུག་འདི་བོ་སི་ཊོན་གྱི་ཚེ་རིང་གཡུ་སྒྲོན་ལ་ངས་སྐྱེ་དམན་ཞང་ཚོ་མ་འགྲོ་འདི་ལྟར་རོ། ད་ལྟ་ཡིན་ནའི་ཁ་ཚ་འགྲོ་བསྡད་འདུག་ག་བ་ག་ས་ལ་དེ་ག་ས་འདི་ཊེ་ལི་གྷི་རམ་ནང་ལོགས་ལ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་གཞི་རིམ་མི་མང་ནང་ལོགས་ལ། མེ་གེ་2024ལ་སྤྱི་ཟླ་9པ་ལ་ཡོང་གི་ཡིན་ལབ་ནས་གནམ་གྲུའི་ཊི་ཀེ་ཊི་ཡིན་ན་ཅིག་བཏོག་ཚར་ཡིན་ས། མི་སུ་གས་མོ་ཁ་ཅིག་གནམ་གྲུའི་ཊི་ཀེ་ཊི་མཐོང་ཡ་མ་རེད་ད། གང་འཚམ་ཅིག་ལ་ག་ལ་རེད། རྐང་པ་ཆག་སོང་ལ་རེད། ཆག་གི་རེད་མོ། ལས་ཀ་ཡག་ཅིག་བྱེད་དགོས་ན་མོ་རྐང་པ་ཆག་གི་རེད། ཁ་རེག་གི་རེད། ཨ་ནི། སྤྱོད་པ་ངན་པ་ཅིག་སྟོན་དགོས་ཀྱི་ཡོད་ན་མོ་སྡུག་རུས་ངན་ཚད་ཅིག་བཤད་དགོས་ཀྱི་ཡོད་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་རྦད་ཁོ་རང་ཨེག་ཊིབ་རེད། ཉིན་དང་མཚན་མ་གཏོགས་ཝའིན་བཏུང་གི་བཏུང་གི་ཡིན་ནའི་མོ་ཨེག་ཊིབ་རེད། རྦད་ཁོ་རང་ཐོན་གི་རེད། ལག་པ་ལ་མ་ཎི་འདྲ་བོ་ཅིག་འཁྱེར་ནས་ཝའིན་འདྲ་བོ་ཅིག་འཁྱེར་ནས་ཐོན་གི་འདུག་ངོ་ཚ་ཅི་ཡང་མེད་རྒྱུ་ཅིག་ཞབས་འདྲེན་ལས་ཅིག་ད་འདོད་ཞེ་པོ་ཅིག་ཆོས་སེམས་ཆེན་པོ་ཡོད་མདོག་མདོག་སྟོན་ཡ་ཅིག་ངོ་ཚ་གི་མི་འདུག་ལས་ཅིག་ཁྱོད་ཚོ་ཆོས་ཁོ་རང་ངོ་ཤེས་ཀྱི་མེད་པ་ལས་ཅིག་ཁྱེད་རང་ཚོ་ཁ་ཤས་ཅིག་དབུ་མའི་ལམ་ལ་ལས་ཀ་བྱས་པ་རེད། གཞི་རིམ་མི་མང་ལབ་ན་ཧ་ལམ་མ་སོང་ན་དབུ་མའི་ལམ་བདག་པོ་ཁོ་རང་རྒྱག་ཡོད་པ་འདྲ། དབུ་མའི་ལམ་ངོ་ཁོ་རང་ཤེས་ཀྱི་མེད་པ། ཚེ་བརྟན་ཕུན་ཚོགས་ལ་སྐད་ཆ་དྲིས་དང་། དབུ་མའི་ལམ་ག་རེ་རེད་ལབ་ནས། དབུ་མའི་ལམ་ཚེ་བརྟན་ཕུན་ཚོགས་ཧ་གོ་གི་ཡོད་མ་རེད། ཨ་ཅག་བསྟན་དབྱངས་ཀྱིས་ཧ་གོ་གི་ཡོད་མ་རེད། ཧ་གོ་སོང་ཨ། གཞན་མ་གཏོགས་ཨ་ཅག་བསྟན་དབྱངས་ཀྱིས་དབུ་མའི་ལམ་ཧ་གོ་གི་ཡོད་ན་ཨ་ལས་དང་པོ་རང་ཚུགས་བརྟན་པོ་བསྡད་ཀྱི་རེད། རང་བཙན་རང་བཙན་ལབ་ས་དེ་བ་ལ་འགྲོ་གི་མ་རེད། འགྲོ་གི་ཡོད་ཡིན་ཙང་ག་བ་ག་སར་རྒྱུག་འགྲོ་གི་ཡོད་ཡིན་ཙང་ཨ་ནི་ཉོབ་ཆ་ཉོ་གི་ཡོད་རེད། བསྡད་སར་བསྡད་ཚུགས་དགོས་ཀྱི་ཡོད་རེད། དབུ་མའི་ལམ་ལ་ཡིན་ན་དབུ་མའི་ལམ་རེད། ཁ་ནས་དབུ་མའི་ལམ་བྱས་ཨ་ནི་རྦད་ཁོ་རང་མི་དཀྱིལ་མ་ལ་ཐོན་ཡ་ལ་ག་བ་ག་སར་ཐོན་འགྲོ་གི་ཡོད་ཡིན་ཙང་ཨ་ནི་ཉོབ་ཆ་རག་གི་ཡོད་རེད། མགོ་གར་ཚུགས་མི་འདུག་ཁྱེད་ཚོ། ཁ་ནས་གཅིག་ལབ་བྱེད་ཡ་གོ་གཅིག་བྱེད། ད་སྤྱི་ཚོགས་ནང་ལོགས་ལ་གོ་བརྡ་འཕྲོད་གི་མི་འདུག་ལབ་པ་ཡིན་ན་ཨ་ལས་དང་པོ་གོ་བརྡ་དང་བླུག་ཐུབ་པ་དགོས་རེད་བ། སྤྱི་ཚོགས་ནང་གོ་བརྡ་རང་བེད་རོགས་བྱེད་ཀྱི་ཡོད་མ་རེད། གང་བྱུང་མང་བྱུང་ཆགས་བསྡད་ཡོད་རེད། དེ་ནང་ལོགས་ལ་ཆག་རྡུང་ཉག་རྡུང་ནང་ལོགས་ལ་ཁྱོད་རང་ཚོ་འཛུལ་འགྲོ་གི་ཡོད་རེད། ག་བ་ནས་ཡག་པོ་བསྡད་གི་ཡོད་རེད། ཁྱོད་རང་ཚོ་མི་གི་གདོང་པ་བཀྲུང་འགྲོ་བསྡད་མཁན་རང་གི་རེད། མི་གི་གདོང་པ་བཀྲུང་བསྡད་འགྲོ་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་རིང་མི་འདི་གིས་གཅིག་བཤད་ཀྱི་རེད། སང་ཉིན་མི་འདི་གིས་གཅིག་བཤད་ཀྱི་རེད། གནངས་ཉིན་ང་ཕ་གི་འདི་གིས་གཅིག་བཤད་ཀྱི་རེད། དེ་ཚོ་གང་ག་ཉན་འགྲོ་བསྡད་དུས་གང་ན་མི་ཚེ་སྡུག་བཟོ་འགྲོ་གི་རེད། ཨ་ནི་ང་ཚོ་གི་ཆབ་སྲིད་འདི་སྡུག་སྦོ་ལུག་ཡོང་གི་རེད། ང་ཚོ་ལ་རིག་པ་སྒྲིམ་མཁན་དགོས་ཀྱི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་བ། སྐད་ཆ་འདི་རེད། ཧ་གོ་སོང་། སྐད་ཆ་མང་ཉུང་ཅི་ཡང་མེད། ད་ཁྱེད་རང་ཚོ་དེ་ཚེ་བརྟན་ཕུན་ཚོགས་ད་ད་རིང་100%ཐོབ་ཀྱི་རེད། ཐོབ་ན་ཧང་སང་ཡ་ཅི་ཡང་མེད། ད་ལྟའི་གཉའ་ལོ་ནང་ལོགས་ལ་ལོ་10་15་ད་ལྟ་ལོ་ལྔ་ནེག་སི་ལོ་ལྔ་དེ་ཁྱོད་རང་ཚོ་ད་ག་ནང་བཞིན་མྱང་གི་རེད། ངན་པ་ལ་སོགས་མཉམ་དུ་ཁ་བཙགས་ནས་ད་ག་ནང་བཞིན་ཁྱོད་ཚོ་བསྡད་ཀྱི་རེད། སྐད་ཆ་ད་ག་རང་རེད། ང་ཚོ་ནི་མི་ཡོང་ནས་ཐང་ཆད་ཀྱི་འདུག་དེ་ད་མཚམས་བྱ་བོ་བཅོལ་ས་ཡོད་མ་རེད་པས། ཡུལ་ཆུ་གཏོང་ནས་ཡུལ་ཁྲིམས་མང་པོ་ཅིག་ལབ་སོང་། ད་དེ་འདྲ་འདྲ་བོ་ཅིག་ཡོད་ཀྱི་རེད་བསམ་ནས་བློ་ཁོག་བྱས་ནས་ཁྱོད་རང་ཚོ་དོན་ཐུབ་ཀྱི་མི་འདུག་ན་བསམ་ནས་ང་ཚོ་བློ་ཁོག་བྱས་ནས་མདུན་ལ་དོན་ཡིན། ང་ཚོ་སྦ་ཁུག་སྤྲོད་ཡིན། ཁྱོད་རང་ཚོ་མི་མང་གི་དཔལ་འབྱོར་ཁྱེར་ཁྱེར་ནས་ལག་པ་ལ་ཟིན་ནས་བསྡད་ནས་ད་དུང་དེ་སྤྲོད་ཐུབ་ཀྱི་མི་འདུག་ཧ་ལས་པ་ཚབས་ཆེན་པོ་རེད་བ། དེ་ག་རང་རེད་ད། དབུས་གཙང་གི་ལྡོག་སྐྱར་ཧ་གོ་སོང་། དབུས་གཙང་དང་སྟོད་པ་གི་ལྡོག་སྐྱར་དེ་དེ་ག་རང་རེད་ད། ད་ལྟ་དེ་ག་རེ་ཟ། དམངས་གཙོ་ཡར་རྒྱས་ཚོགས་པ་ནང་ལོགས་ལ་ཐུབ་བསྟན་ཕུན་ཚོགས་ལབ་མཁན་ཅིག་ཡོད་རེད། ཕ་གི་ཨོ་སི་ཀྲེ་ལི་ཡ་ནས་སྤོ་ཅིག་ཡོད་རེད། རོང་པའི་མི་ལ་ཚ་བའི་གཡག་ཡོད་ས། རོང་པའི་མི་ལ་ཚ་བའི་གཡག་རང་ཡོད་རེད། ཁྱོད་རང་འདྲ་བོ་དེ་ཚོ་ལ་ག་རེ་བྱས་ལབ་ན་ཁྱོད་རང་ཚོ་བོད་ནས་མར་སླེབས་དུས་གང་ལ་ཤར་ཁམ་བུ་ལ་སླེབས། ཤར་ཁམ་བུ་ལ་བསྡད། ཨ་ནི་དེ་ནས་མར་རོང་པ་གི་གཡག་དེ་སྦྱར་ཡོད་རེད་བ། འོ་དེ་བྱས་ནས་ཧ་གོ་སོང་ཨ། དེ་བྱས་ནས་ཁྱོད་རང་ཚོ་གི་ཁ་ནས་སྐད་ཆ་དེ་འདྲ་འདྲ་བོ་བཤད་ཀྱི་འདུག་ཨ། ཁྱོད་ཚོ་ལ་དུག་སྐྱུག་དགོས་ན་ཧ་ལས་པ་དུག་སྐྱུག་ཡ་འདུག་དེ་འདྲའི་གདོང་ཉེ་བོ། དེ་འདྲའི་ནག་པོ། དངོས་གནས་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་མཆན་རྒྱབ་སྟངས་དེ་ཚོ་ལ་ལྟ་དང་། ཡི་གེ་བྲིས་སྟངས་དེ་ཚོ་ལ་ལྟ་དང་། ཏོ་རེ་ངན་ཚེ་ད་ཅི་གཅིག་གིས་ག་རེ་བྲིས་ཤག་ལབ་ད། ཚེ་བརྟན་ཕུན་ཚོགས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་པར་སྦྱར་ཤག་མ་རེད། ཚེ་བརྟན་ཕུན་ཚོགས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་པར་བྱ་ཤ་བ་ནི་བར་གེན་བྱེད་ཀྱི་ཡོད་རེད། ད་ཀ་མེན་བྲིས་ནི་ག་རེ་ལབ་ཡོད་རེད། སྐལ་བཟང་འབྱུང་གནས་དང་ཚེ་བརྟན་ཕུན་ཚོགས་རེད་ས། ཨ་ནི་ཝན་ག་བྲིས་ཡོད་ལབ་ན། ད་རིང་བསམ་བློ་ཡག་པོ་བཏང་དགོས་རེད་ད་འདྲ་བོ་མི་འདུག་སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱིས་ཁེ་གོ་ཅིག་བྱས་ཡོད་མ་རེད་ས། གཞོན་ནུ་ཚོགས་པ་གིས་གྷི་རེ་ཀ་ལར་གྱི་ཕྱུ་པ་གྱོན་འགྲོ་བསྡད་ཀྱི་འདུག་ཨ། དེ་སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱི་ལས་འགུལ་སྤེལ་དོན་འཁྱོལ་ཡིན་ལབ་ས། ཧ་གོ་སོང་། སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱི་རི་ཛལ་ཊི་ཡིན་ལབ་ས། དེ་འདྲའི་མི་ལས་ཀ་ལས་ནི་སྤྱི་པ་ནང་ལོགས་ལ་ལས་ཀ་བྱས་ནི་མིག་གིས་མིག་ལ་མཐོང་གི་མཐོང་གི་ལ་ཁྱོད་རང་ཚོ་གིས་དེ་འདྲའི་ལབ་ཀྱི་ཡོད་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་བརྡར་མ་བརྡར་མི་འདུག་བ། སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་མ་རེད་མི་མང་། ཧ་གོ་ས། པཱ་ལགས་རྒན་པ་དེ་ཚོ་སྤྱི་ཚོགས་ནང་ལ་ཁ་བཤད་ནི་ཕན་ཐོགས་ཀྱི་ཡོད་མ་རེད། མི་ལུས་རིན་ཆེན་གསེར་མ་ཎི་སྒྲོམ་དེ་ཕན་གྱི་རེད། དངོས་གནས་རེད། ང་ཡིན་ནའི་མ་ཎི་སྒྲོམ་བསྡད་ཡིན། ཆོས་དེ་རིང་ཁ་སང་བླ་མ་བླ་ཆེན་དེ་ཚོ་གང་ག་ག་བ་ག་ས་ལ་དངོས་གནས་ནང་ཆོས་ཨེ་འདྲས་ཡག་པོ་གནང་གི་འདུག་དངོས་གནས་གོ་བ་ཨེ་འདྲས་ཡག་པོ་སྤེལ་གི་འདུག་ད་དགེ་བཤེས་ལྷག་རྡོར་ལགས་ཀྱིས་དེ་འདྲས་ཡག་པོ་གནང་གི་འདུག་ཨ་ཅག་བསྟན་ཡན་ལབ་ཀྱི་འདུག་དགེ་བཤེས་ལྷག་རྡོར་ལགས་ཀྱིས་དཔེ་ཡག་པོ་གནང་སོང་ལབ་ཀྱི་འདུག་གནང་གི་འདུག་བས། ཨ་ཅག་བསྟན་ཡན་ཁྱེད་རང་དགེ་བཤེས་ལྷག་རྡོར་ལགས་སྐད་ཆ་དང་པོ་ད་རིང་བཤད་བཞག་རྒྱུ་དེ་བཀྲ་ཤིས་ལའིཊ་ལབ་ཀྱི་འདུག་འདི་ནང་ལོགས་ལ་ཉན་དང་། ཁྱེད་རང་ལ་གོ་བ་འདི་ཏག་ཏག་བསྡད་ས་རེད། འོ་དེ་འདྲས་ཡིན་དུས་གང་ལ་ཁྱེད་རང་ཚོ་དེ་ཚོ་གང་ག་ཉན་དགོས་ཀྱི་རེད། གོ་བ་གོ་དགོས་ཀྱི་ཡོད་རེད། སོ་སོ་ལ་ཕོག་མི་ལ་ལྟ་དུས་གང་ལ་ཕ་གི་སྡུག་ཅག་རེད་ལབ་མཛུབ་གུ་བཙུགས་ཆོག་ཆོག་སོ་སོ་གང་སླེབས་དུས་གང་སོ་སོ་ཡང་བྱེད་ཀྱི་མེད་བ་ལས་ཀྱང་། ད་རིང་གི་ཉིན་མོ་ལ་པཱ་ལགས་རྒན་པ་དེ་ཚོ་གང་ག་ལ་མིང་ཆད་སྤྲད་འགྲོ་ཡ་དེ་ཚོ་ཡག་པོ་མ་རེད་བ། འོད་དཀར་ཅན་ཁོ་རང་ཡིན་པ་ཡིན་ནའི་ཁོ་རང་ཡང་ཞབས་འདྲེན་རེད་བ། སྐབས་གཅིག་ལ་གུ་རི་རྐྱང་འགྲིག་གི་མི་འདུག་གྲྭ་ཆས་གྱོན་མཁན་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ད་རིང་ཁོ་རང་གྲྭ་ཆས་གྱོན་ནས་ཡོང་བ་མ་ཟད་ད་འདོད། ག་ལབ་དགོས་རེད། ཆོས་གོས་ཀྱི་ངང་ནས་ཡོང་ཡ་བཞག་ནས་ཁོ། མི་ག་རེ་ཟ་མི་སྐྱ་གི་ངོས་ནས་ཡོང་གི་ཡིན་ལབ་ཡ་དེ་ཧ་ལས་པ་ཚབས་ཆེན་པོ་རེད་བ། ད་དེ་གྲྭ་ཆས་དེ་མར་ཕུད་ནས་ཤོག་ལབ་ཡ་རེད། ཞབས་འདྲེན་ད་ངས་ཆ་ཚང་ལབ་ཀྱི་ཡོད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་གང་ཅིག་གིས་ཕན་གྱི་མི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དང་པོ་ད་རིང་ལ་འོས་བསྡུ་གི་རྣམ་པ་ལ་རྒྱུགས་འགྲོ་སྟངས་དེ་ལ་ལྟ་བ་ཡིན་ན་དངོས་གནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡ་རེད། ཁྱེད་རང་ཚོ་གི་བྱེད་སྟངས་ལ་མཐོང་ནས་སྐྱུག་བྲོ་ཡ་རེད། གོ་སྐབས་ཅིག་རག་སོང་ལབ་ན་ཚང་མ་རྒྱུགས་འགྲོ་གི་འདུག་དངོས་གནས་དེ། སྒྲིག་འཛུགས་ཁོ་རང་འབོ་ལུག་ཡོང་གི་འདུག་ཡིན་ནའི་ད་འདོད་ཏིག་ལས་གོམ་ཆུང་ལོག་ནས་པད་ཁོ་ར་བཱས་ཁང་པ་འདི་ནང་ལོགས་ལ་གྲོས་ཚོགས་ཀྱི་ཁང་པ་འདི་ནང་ལོགས་ལ་འཛུལ་ཐུབ་ན་འགྲིག་ས་རེད་ལབ་ནས་ཚང་མ་རྒྱུགས་འགྲོ་གི་འདུག་ལབ་ནས་ག་ཚོད་བློ་ཕམ་གྱི་ཡོད་འགྲོ་ཨ། མ་གཞི་ནི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ཡོད་མཁན་དེ་ཚོ་ལ་མཐོང་ངེས་ཡོད་མ་རེད་ལབ་ནས་སྤྱི་ཚོགས་ནང་ལ་མང་ཆེ་གིས་བཤད་ཀྱི་འདུག་ང་ལ་ཁ་ཤས་ཀྱིས་གོ་བ་ལོག་ནས་སྤྱི་འཐུས་ལངས་ན་ད་ཁེ་ཀོ་ཅི་ད་ཡོད་མ་རེད། མཐོང་ད་ཡོད་མ་རེད། དེ་ཚོ་སློབ་སྦྱོང་ཡང་ཡོད་མ་རེད། ང་ཚོ་ད་བརྩི་གི་ཡང་མེད་ལབ་ཀྱི་འདུག་བརྩི་གི་མེད་ན་ཨ་ནི་ག་རེ་བྱེད་ནས་བྱེད་མདོག་བྱེད་ཀྱི་ཡོད། ཁ་ག་རེ་བྱེད་ནས་འདར་གྱི་ཡོད། ད་དེ་ང་ལ་རྦད་ཁོ་ར་སེམས་གསོ་བཏང་ནས་ལབ་པའི་སྐད་ཆ་ཡིན་པ་ཡིན་ན་ནི་དེ་འདྲས་རེད། ང་ནི་མེད་དེ་འདྲས་མཐོང་གི་མེད། ང་ནི་མེད་སྤྱི་འཐུས་ཀྱི་ཞབས་བཀྱག་དེ་ཧ་ལས་པའི་གི་རྩ་ཆེན་པོ་བརྩི་གི་ཡོད། ཁོ་སློབ་སྦྱོང་ཡོད་མཁན་ཅིག་སླེབས་ན་ལས། སློབ་སྦྱོང་མེད་མཁན་ཅིག་སླེབས་ན་ལས། འཛིན་གྲྭ་ལྔ་པ་ཕེལ་ལེན་རྒྱུ་སླེབས་ན་ལས། འཛིན་གྲྭ་ལྔ་པ་པཱས་སླེབས་རྒྱུ་སླེབས་ན་ལས། སྤྱི་འཐུས་ཀྱི་ཞབས་བཀྱག་ལབ་ན་མཐོང་ཡོད་པའི་གི་ས་ཆ་ཅིག་རེད། སོ་སོ་གི་མི་གིས་སོ་སོ་གི་མི་ལ་རིན་ཐང་སྤྲད་ཀྱི་མི་འདུག་སོ་སོ་གི་སྡིངས་ཆ་ལ་རིན་ཐང་སྤྲད་ཀྱི་མི་འདུག་ལབ་དེ་དེ་རེད། དེ་འདྲའི་བྱས་ནས་སུ་ཐད་ཐད་རེད། དེ་ཚོ་ད་ང་ཚོ་མི་བརྩི་གི་མེད། དེ་ཚོ་ད་སློབ་སྦྱོང་ཡོད་མཁན་བརྩི་གི་མེད་ལབ་དུས་གང་ལ་ཨ་ནི་གང་བྱུང་མང་བྱུང་སླེབས་བཞག་ཡོད་རེད། གང་བྱུང་མང་བྱུང་ཁྱོད་རང་ཚོ་གིས་བཏང་སོང་ཨ་ནི། དངོས་གནས་ང་སློབ་སྦྱོང་ཡོད་མཁན་ཡིན། ང་དངོས་གནས་སྤྱི་ཚོགས་གཅིག་བྱེད་ཀྱི་ཡིན་བསམ་མཁན་དེ་ཚོ་སླེབས་བཅུག་ན་ད། ཨ་ནི་གཞི་ནས་ང་ཚོ་ལ་ཕན་ཐོགས་ཀྱི་རེད་བ། འཛུལ་མཁན་དེ་ཚོ་ཡང་འདྲ་པོ་འདྲ་པོ། འཛུལ་བཅུག་མཁན་དེ་ཚོ་ཡང་འདྲ་པོ་འདྲ་པོ། འོས་བླུག་མཁན་ཡང་འདྲ་པོ་འདྲ་པོ། ཨ་ནི་མི་གཅིག་ལ་ཁ་བཙུམ་འགྲིག་མི་འདུག་ཨ། སྤྱི་འཐུས་ཀྱི་རྐུབ་བཀྱག་45་རོ་45་ལབ་ནས་འགྲིག་མི་འདུག་ཨ། རོ་བླངས་མཁན་45་རོ་45་བླངས་མཁན་དེ་ཁྱོད་རང་ཚོ་ཆགས་ཀྱི་འདུག་ཨ། ཧང་སང་ཡ་རེད་ད། སུ་གང་ཅིག་གིས་ང་ཚོ་བོད་མི་མང་ལ་བསམ་བློ་བཏང་གི་མི་འདུག་དཔལ་འབྱོར་གཡུག་མཁན་དེ་ཚོ་ཞེ་པོ་ག་དཔལ་འབྱོར་གཡུག་ཡིན་ལབ་ནས་ངོམ་སོ་ཆེ་ཞིག་འདུག་རེད་བ། ཕན་ཆད་ཐོགས་ཀྱི་མ་རེད། དེ་དཔལ་འབྱོར་དེ་ཁྱོད་རང་ཚོ་སོ་སོ་ཉར། ངས་ལབ་པ་ནང་བཞིན་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ལ་རེད་བ། དཔལ་འབྱོར་གཡུག་མཁན་མེད་ན་དངོས་གནས་ཆབ་སྲིད་རང་ལ་ལངས་མཁན་ཁོ་རང་ཚོ་གིས་རང་བྱེད་ཀྱི་རེད། ད་ལྟ་བར་དུ་བྱས་ནས་སླེབས་ཡོད་རེད། ད་རིང་ནས་བྱེད་ཀྱི་རེད། མ་འོངས་པ་ལ་བྱེད་མཁན་སླེབས་ཀྱི་རེད་ལབ་ནས། ཧ་གོ་སོང་ཨ། ཁྱེད་རང་ཚོ་གི་དཔལ་འབྱོར་དེ་ཚོ་ཁྱེད་རང་ཚོ་སྦ་གི་ནང་བདག་པོ་རྒྱབ། ཧ་གོ་སོང་ཨ། ཁྱེད་རང་ཚོ་སོ་སོར་ཕན་ཐོགས་ན་ཞེ་པོ་རེད་ལབ་ཡ་ཅོ། ད་ག་སེ་མིང་སྐམ་པོ་ཅིག་དང་ཁ་བཏགས་ཅིག་རག་ཡ་དོན་དག་ལ་དོན་མ་ཡོང་ལབ་ཡ་ཅོ། དཔལ་འབྱོར་བླུག་མཁན་ཡིན་ན་རེད། དཔལ་འབྱོར་ཟ་མཁན་ཡིན་ན་རེད། ཧ་གོ་སོང་ཨ། དེ་འདྲའི་བྱས་ནས་ང་ཚོ་ཆབ་སྲིད་དེ་འབོད་ལོག་ཡོང་གི་འདུག་གཞན་ང་ཚོ་གི་ཆབ་སྲིད་དེ་དེ་འདྲའི་གི་དངོས་གནས་རྒྱལ་བ་རིན་པོ་ཆེ་གིས་འགོ་བཙུགས་གནང་བ་རེད། དབུ་བཙུགས་གནང་བ་རེད། དེ་འདྲའི་ལ་ང་ཚོ་གི་ཞུགས་འཇུག་ཡ་ལ་ལྷག་བསམ་རྣམ་དག་དང་ལྷད་མེད་པ་གཙང་མ་གཙང་རྐྱང་ངང་ནས་མཐུད་རྒྱབ་ནས་སླེབས་དགོས་ཀྱི་ཡོད་རེད་མ་གཏོགས། དེ་འདྲའི་ཁྱོད་རང་ཚོ་འདྲ་བོ་གྲྭ་ལ་པ་ལ་སླེབས་ཡིན་ཙང་། ད་ལྟ་བར་དུ་བསྡད་པའི་རིང་ལ་ང་ཆུང་ཆུང་ནས་ཕྱིན་ད་ལྟ་བར་དུ་རྙོག་དྲ་ག་ཚོད་སླེབས་འདི་ག་ག་དེ་ནས་སླེབས་ཡོད་ར། མི་ཁྲ་ཁྲ་པ་ར་འདི་ཚོ་ཁེ་ཕན་རྐྱང་རྐྱང་ཟ་མཁན་འདི་ཚོ། དེ་འདྲའི་རྒྱུན་སླེབས་པ་རེད་བ། དངོས་གནས་ཀྱི་བཀའ་གསུང་ཅི་གསུང་སྒྲུབ་ཀྱི་ཡིན་ལབ་མཁན་དེ་འདྲ་སླེབས་མི་འདུག་བ། དེ་ནང་ཁྲ་ཁྲ་པ་ཁྲ་སླེབས་ཡིན་ཙང་ཡིན་འདྲ་ཆགས་འདུག་བ། ད་ད་རེས་ནས་བྱས་ནས། སྤྱི་ཚོགས་ནང་ལོགས་ལ། ཞལ་འདེབས་བསྡུ་ནས་ལས་འགུལ་སྤེལ་གྱི་ཡིན་ལབ་ཡ་དེ་ཚོ་ལ། རོགས་པ་རག་མ་སོང་ལབ་ན་གཞི་རིམ་མི་མང་རེད་ད། འགན་འཁྱེར་དགོས་རེད་ད་གཞི་རིམ་མི་མང་། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་གཞི་རིམ་མི་མང་དེ་མིང་བརྗེ་པོ་བརྒྱབ། ངས་སྔོན་མ་ནས་ལབ་ཡིན། ག་ལབ་ན་དེ་གཞི་རིམ་མི་མང་ལབ་ན་ང་ཚོ་མི་མང་ཚང་མ་སྲན་མ་ནང་བཞིན་འཐོར་སྐྱོག་གང་ག་ལ་གོ་གི་འདུག་ཁྱེད་རང་ཚོ་མི་300་ཅིག་གིས་ང་ཚོ་གཞི་རིམ་མི་མང་གི་མིང་ཆེན་པོ་དེ་འཁྱེར་ཆོག་གི་མེད། ཡང་མེད་ན་ད་ག་ནང་བཞིན་ལས་ཀ་ལས་དགོས་ཀྱི་ཡོད་ངས་ལབ་ཡོད། དེ་ངས་ཁྱེད་རང་ཚོར་གོ་བ་བླུག་ཡོད་ད། འགན་གང་ག་ཁྱེད་རང་ཚོ་འཁྱེར་དགོས་རེད་ད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཁ་གཙང་ནས་གཅིག་པུ་འགྲིག་གི་མ་རེད། ངས་དེ་ལ་ཧ་ཡང་འདེབས་སྐྱོར་ལབ་ན་ལབ། ཉ་ལི་ཇོ་ཁ་ལ་ལབ་ན་ལབ། གཏོར་མ་གཏམ་ཚེ་ལུང་རྟོགས་ལབ་ན་ལབ། ལབ་པ་ནང་བཞིན་གྱི་ངས་ཁོང་ཚོ་ལ་ཁྲིམས་གཏུག་རྐྱང་གཏུག་རྐྱང་། ངས་ལབ་སོང་བ་དེ་ཕའིལ་སྒང་ལ་ཕའིལ། ཕའིལ་སྒང་ལ་ཕའིལ་ཡོད་ལབ་ནས། ང་ཚོ་འདི་འདྲ་གཏུག་གི་ཡོད་རེད། ཁྱེད་རང་ཚོ་དེ་བས་ཡུ་ཊུབ་ལ་ཡོང་ནས་ཁ་གཅིག་པུ་འདར་གི་འདུག་བ། བསོད་ནམས་རྡོ་རྗེ་ཧོ་ཕློར་ཁ་ཚིག་ལབ་གི་འདུག་བ། ང་ལ་ཁྲིམས་ཐོག་གཏུག་གི་ཡིན་ལབ་གི་འདུག་ལབ་ནས་ལམ་སང་ཕོན་ནམ་བར་བཞག་ནས་པེ་ཤ་འདུ་རྩིས་རེད་འདུག་བ། ཧང་སང་ཡ་རོ། ཁྱོད་ཚོ་གང་ག་ཁྲོམ་བཀྲམ་གི་ཡོད་རེད་ད། ཚོང་ཁང་ཕྱེ་གི་ཡོད་རེད། ཧ་གོ་སོང་ཨ། ང་ཚོ་ཡིན་འདྲི་མ་རེད་ད། ད་ཡིག་ཐོག་ལ་ཕབ་ཀྱི་ཡོད་ད། ངས་བྱེད་ཀྱི་ཡོད་ད་ལབ་ནས་ངས་པེ་རིས་སྡེ་བ་ལ་འགྲོ་ནས་བྱས་པ་རེད། ཕ་གི་ཡོ་རོབ་ཁག་སྡེ་བ་ལ་ངས་སྐོར་ར་རྒྱག་ནས་སླེབས་པ་རེད། ད་གཞི་རིམ་མི་མང་གིས་ད་ག་ནང་བཞིན་གྱི་ཤུགས་སྐྱེད་དགོས་རེད་བ། རྒྱབ་སྐྱོར་ལ་སླེབས་དགོས་རེད་བ། ཡང་མིན་ན་སོ་སོ་གི་གང་ལ་དོན་ནས་ལས་ཀ་ཁ་གཙང་ཅིག་ཟིན་ནས་དེ་ལས་འགུལ་སྤེལ་དགོས་རེད་བ། ཁྱེད་རང་ཚོ་སེམས་པ་ལ་ཤུ་གུ་སྤྱང་པོ་ཡིན་བསམ་ན། མི་མང་ཚང་མ་ཨ་འདྲས་བྱས་ནས་ཨམ་ཅོག་དཀྲུག་ནས་ཉན་བསྡད་ཡོད་རེད། མི་མང་ཚང་མ་གིས་ལྟ་གི་ཡོད་རེད། མཐོང་གི་ཡོད་རེད་ད། སྐྱག་རྫུན་བཤད་མ་བཤད་ཡོད་མ་རེད། ཁྱེད་རང་ཚོ་གིས་འདི་སྐྱིད་རོང་དང་སྐྱིད་རོང་ལབ་མཁན་དེ་རེད། སྐྱེ་དམན་ཡག་ཡུགས་ས་མ་ཁ་ཤས་ཅིག་ཡར་ཁྲིད་མར་ཁྲིད། འཇུན་ལ་ཡར་ཡར་འགྲོ་མར་མར་འགྲོ་བྱས་ནས་འདི་འདྲས་ཀྱི་ཆབ་སྲིད་ནག་པོ་འདྲ་བོ་ཅིག་ལ་མགོ་སྐོར་ཐེབས་ཀྱི་རེད་བསམ་ན་ཐེབས་ཀྱི་མ་རེད། གནས་སྐབས་རིང་ང་ལ་དེ་ཚོ་གང་ག་མགོ་ལ་འཁྱེར་མཁན་རག་གི་ཡོད་མ་རེད། ང་ཚོ་ལ་འགན་འཁྱེར་མཁན་རག་གི་ཡོད་མ་རེད། ཁྱོད་ཚོ་ཞེ་པོ་ཅིག་འཇོན་གྱི་ཡོད་མདོག་མདོག་བྱས་ནས། མི་རག་སོང་མདོག་མདོག་བྱས་ནས་འགྲོ་དུས་སྒང་ལ། གཉའ་ལ་སྤུངས་བཞག་ཁྱོད་ཚོ་གི་སྤུངས་ས་དེ་སྤུངས་ག་བ་སྤུངས་ན་སྤུངས་ཡ་མེད་ཡིན་ལབ་འོར་ཁྱོད་རང་ཚོ་ལབ་ཀྱི་འདུག་ཨ། ཁམས་པ་དེ་ཚོ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཛུལ་ཞུགས་བྱེད་ཀྱི་མི་འདུག་ཡག་པོ་རེད་བ། ད་ལྟ་བར་དུ་རྙོག་དྲ་ཡོད་རྒྱུ་དེ་ནང་ལོགས་ལ་ང་ཚོ་གི་འཛུལ་ཞུགས་ཡོད་མ་རེད། Know that. ཁྱོད་རང་ཚོ་ལབ་ཀྱི་འདུག་ཨ། ད་རིང་འོས་བསྡུ་ལ་ག་རེ་ཚེ་སྟོད་ཕུན་ཚོགས་སྐད་ཆ་ཡག་རག་གི་རེད་ལབ་ཀྱི་འདུག་ཨ། ཁ་འཛིང་འདྲ་བོ་རག་གི་རེད་ལབ་ཀྱི་འདུག་ཨ། རག་གི་མ་རེད། ང་out. I'm out. ངེད་ཀྱི་ནང་མི་out. ཧ་གོ་སོང་ཨ། ད་ག་ནང་བཞིན་གྱི་ངས་ལབ་ཡོད། སྤྱི་ཚོགས་ནང་ལོགས་ད་རིང་འོས་མི་གི་འོས་བསྡུ་གི་སྒང་ལ་ཁྱོད་རང་ཚོ་རོ་འོས་བླུག་ག་འགྲོ་བ་ལས་ལྷག་ག་མི་འདུག་ཁྱོད་རང་ཚོ་གི་དབུས་འོས་བསྡུ་ལྷན་ཁང་ལ་ལན་ག་རེ་བཏང་ཐུབ་ཀྱི་རེད་ལབ་ན། སྒྲིག་གཞི་དེའི་སྒང་ལ་འགྲོ་དགོས་ཀྱི་ཡོད་ལབ་ནས། དང་པོ་སྒྲིག་གཞི་སྒང་ལ་འགྲོ་དགོས་ཀྱི་ཡོད། དེ་ད་རིང་གི་འོས་བསྡུ་ཡ་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་མེད་ལབ་ནས། དེ་ཁྱེད་རང་ཚོ་གི་མཆན་ཐུང་ཐུང་འདྲ་བོ་ཅིག་བརྒྱབ་ནས་དེ་བཏང་བཞག་ན་དེ་ཡག་གི་རེད། ཁྱེད་རང་ཚོ་མིག་གི་གདོང་པ་ལ་སི་ཊེམ་སྒར་དགོས་མ་རེད། ཁྱེད་རང་ཚོ་ཡི་པེན་འཁྱེར་ནས་རྒྱུགས། པེན་གྱིས་ཕར་བྲིས་ཤག་ང་ཚོ་ད་རིང་དེ་འོས་བསྡུ་དེ་འགྲིག་གི་མེད། སྒྲིག་གཞི་དང་པོ་བརྟན་པོ་ཡག་པོ་བཟོས། སྒྲིག་གཞི་སྒང་ལ་གནས་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་གནང་བཞག་རྒྱུ་གི་སྒྲིག་གཞི་འདི་ལ་ཁྱོད་རང་ཚོ་གི་གོམ་ཆུང་ལོག་གི་འདུག་བསམ། དེ་འདྲའི་བྱས་ནས་ཡི་གེ་བྲིས་ནས་བཏང་བཞག་པ་རེད། བརྡ་ལན་འདི་ཡག་ག་སླེབས་ཀྱི་རེད། ད་འོས་རང་བླུག་ག་འགྲོ་གི་ཡིན་ལབ་ན་འོས་བླུག་ག་འགྲོ་ཡ་གི་ཚབ་ལ་ཁྱོད་རང་ཚོ་གི་ཡི་གེ་དེ་འདྲ་ཞིག་བྲིས་ནས་ཕར་བཏང་བཞག་པ་རེད། ཚར་རེད། ང་འདྲ་བོ་ཅིག་ཡིན་ན། ཨ་ཧ། I'm not participating at all. བ། ང་ནི་པར་ཊི་སི་པེཊ་རྩ་བ་ཉིད་བྱེད་ཀྱི་མེད། ད་རིང་གི་འོས་བསྡུ་སྒང་ལ། ད་རིང་གལ་སྲིད་སྤྱི་ཁང་ལ་འགྲོ་ནས་འོས་བསྡུ་གི་ཉིན་མོ་དེ་ལ་འགྲོ་བ་ཡིན་ནའི་ངས་ཕ་གི་ལ་ཡི་གེ་ག་རེ་བྲིས་ཡོད་ལབ་ན། སྒྲིག་གཞི་སྒང་ལ་འགྲོ་མ་སོང་ཟེར་ལབ་ནས་འདི་ཡི་གེ་བྲིས། སླེབས་ཀྱི་རེད། ད་ག་ཡིན་སྐད་ཆ། ཐུགས་རྗེ་ཆེ་གནང་།